འོ་ལགས་སོ། ད་དེ་རིང་གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་པའི་སུམ་ཅུ་པའི་འགྲེལ་པ་རྣམ་བཤད་ཀུན་བཟང་དགོངས་རྒྱན་གྱི་ད་འཆད་ཁྲིད་ཨ་ནི་ཉི་མ་བརྒྱད་པ་དེ་རེད་རོ། ཉི་མ་བརྒྱད་པ་དེ་རེད། ཉི་མ་བརྒྱད་པ་དེ་རེད། ད་ཉི་མ་བརྒྱད་པ་དེ་དབུ་འཛུགས་ཞུས་པ་ལ་ཐོག་མ་ད་སྔ་འགྱུར་གཞིར་བཞག་བྱས་ནས། ཨ་ནི་སུམ་ཅུ་པའི་གཞུང་ཁ་སང་བར་དུ་འགྲོ་ཚར་རྒྱུ་དེ་ངས་མདོར་བསྡུས་ཀྱིས་མར་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་ང་ཚོ་གཞུང་ལུགས་ག་འདྲས་ཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་ན་ཡང་དེ་གལ་ཆེན་པོ་འདྲ་ཅིག་རེད་དེ་ཤག་ཨོ་ཡ། ཨོ། འདི་ན། འདི་ན་ས། ཕྱི་གསལ་ལྟ་ས་སྤྲོ་ཡག་ད་དེ། ཨོ་ལགས་སོ། ཨ་ནི། གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་པའི་སུམ་ཅུ་པའི་འགྲེལ་པ་ཀུན་བཟང་དགོངས་རྒྱན་མར་བཤད་པ་ལ། ང་ཚོ་གཞུང་ལུགས་ག་འདྲས་ཅིག་ལ་སློབ་སྦྱོང་བྱེད་མཁན་ཡིན་ན་ཡང་རེད་བ། ཨ་ནི་ད་སློབ་ཚན་ཁྲིད་མཁན་གྱི་ད་འདི་ནང་ལ་ཁྱེད་རྣམ་པ་ཚོ་སློབ་ཚན་ཁྲིད་མཁན་དེ་འདྲ་ཡོད་པ་ཡིན་ན་ཡང་མར་ཁྲིད་ཡོང་དུས་ཙམ་པ་ལ། དེ་སྔོན་ལ་སྦྱངས་བཞག་པ་གི་དེ་མཚམས་སྦྱོར་འདྲ་པོ་དེ་གཅིག་བྱེད་མ་ཐུབ་ན་ཏོག་ཙམ་དཀའ་ལས་འདུག་ཨ། དེ་འདྲ་ཡིན་ཙང་། རྒན་དེ་ཚོ་གི་དཔེ་ཁྲིད་ཁྲིད་པའི་སྐབས་དེ་ལ་ཡིན་ན་ཡང་སྔ་མའི་གི་མཚམས་སྦྱོར་དེ་དཔེ་གལ་ཆེན་པོ་བརྩི་ནས་དེ་རེད་ཤག་དེ་ཡིན་ཙང་། དེ་ཤི་དེ་ངས་བཟོ་ཤག་ཨ་ཡ། ཙི་ཙི། ཕལ་ཆེར་ང་གཉིས་གཅིག་པ་ཡིན་གྱི་རེད། དེ་འདུག་དེ་ཕྱི་གསལ་ལྟ་ས་དེ་ཡག་པོ་འདུག་ཅོ། ཨོ་ཡ། ཨོ་ཡ། དེ་འདྲ་ཡིན་དུས་ཨ་ནི། ངས་མདོར་བསྡུས་ཀྱིས་མར་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་པོ། ཨ་ནི་སུམ་ཅུ་པའི་རྣམ་བཤད་ཀུན་བཟང་དགོངས་རྒྱན་ཞེས་བྱ་བའི་གཞུང་དེ་མར་བཤད་པ་བྱེད་པ་ལ་མཚན་གྱི་དོན་དང་འགྱུར་གྱི་ཆ་དང་། ཨ་ནི་བསྟན་བཅོས་རྩོམ་པ་ལ་འཇུག་པ་ཞེས་ནས་དེ་འདྲ་ཡོད་རེད། དེའི་ནང་ལོགས་ནས་མཚན་གྱི་དོན་རྒྱ་གར་སྐད་དུ་སྨོས་པ། བོད་སྐད་དུ་ལ་སྨོས་པ། འགྱུར་གྱི་ཆ་གཅིག་ཨ་ནི་དེའི་གཞུག་གུ་དེ་ལ་བསྟན་བཅོས་ལ་འཇུག་པའི་སྒོ་ཟེར་ཡ་གཅིག་དང་། སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་བཤད་པ་ཟེར་གཉིས། བསྟན་བཅོས་དེ་ལ་འཇུག་པའི་སྒོ་ཟེར་ཡ་དེ་ལ་སླེབས་ཡོང་དུས་ཙམ་པ་ལ་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བའི་གཞུང་དེ་རེད། མཆོད་པར་བརྗོད་པའི་གཞུང་དེ་ལ་ནི་བཞིའམ་ལྔ་ཡོད་རེད། དཀོན་མཆོག་དང་འཇམ་པའི་དབྱངས་དང་བཀྲ་ཤིས་པ་དང་བླ་མ་ཟེར་ནས་བཞི་བྱས། ཨ་ནི་བརྩམ་པར་དམ་བཅའ་བའི་གཞུང་དེ་ལ་ནི་ཤོ་ལོ་ཀ་གཅིག་རེད། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་པོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་སྒོ་དེ་དང་ལྡན་པའི་བསྟན་བཅོས་དངོས་བཤད་པ་ཟེར་ཡ་དེ་ལ་ས་བཅད་གཙོ་བོ་གཉིས་ཡོད་རེད། གཙོ་བོ་གཉིས་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་དང་། ཨ་ནི་ཚིགས་བཅད་གྲོལ་བའི་མན་ངག་བཤད་པ་ཟེར་ནས་ས་བཅད་གཉིས་རེད། ད་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་དེ་ག་སོགས་རེད། སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་དེའི་ནང་ལོགས་ལ་ཨ་ནི་ས་བཅད་མི་འདྲ་བ་གཉིས་རེད། ཡི་གེ་གི་རྣམ་གཞག་སྤྱིར་བཤད་པ་དེ་དང་ཨ་ནི་མིང་ཚིག་གི་འཇུག་པ་བསྟན་པ་ཟེར་ནས་གཉིས་རེད། ད་ཡི་གེ་གི་རྣམ་གཞག་བཤད་ཡ་ཚེ་དེའི་ནང་ལོགས་ལ་དབྱངས་དང་གསལ་བྱེད་གཉིས་པོ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། དབྱངས་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད། དེ་ངོས་འཛིན་བྱེད་ཀྱི་རེད། སྔོན་འཇུག་དང་རྗེས་འཇུག་དེ་གས་དེ་ངོས་འཛིན་བྱས་པ་རེད། དེའི་གི་ས་བཅད་དེའི་གི་དོན་དག་དེ་གྲུབ་པ་རེད། དེ་ནི་དེའི་གཞུག་གུ་དེ་ལ་ཨ་ནི་མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་དེ་རེད། མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་གི་ས་བཅད་དེའི་ནང་ལོགས་ལ་ཨ་ནི་ད་ནང་གསེས་ཟེར་དགོས་རེད་པས། དེ་ལ་དབྱེ་བ་འདྲ་བོ་མི་འདྲ་བ་གལ་ཆེན་པོ་གཉིས་ཡོད་རེད། ད་དེ་གལ་ཆེ་ཤོས་གཉིས་དེ་རེད། ཨ་ནི་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་། ཨ་ནི་ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་གཉིས་རེད། དེ་ལ་སི་ཏུ་པཎ་ཆེན་གྱི་ས་བཅད་བྱེད་དགོས་ཡིན་ན། ཕྲད་ཨ་ནི་ཁ་སོ་རེད། ཕྲད་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་། ཨ་ནི་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ནས་ས་བཅད་གཉིས་བཞག་རེད། དེ་ལ་གྲྭ་སྡེ་གི་ས་བཅད་ཀྱི་མིང་ག་རེ་བཏགས་ཀྱི་རེད་ཟེར་ན། ཨ་ནི་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་གཉིས་ཀྱི་མིང་བཏགས་པ་རེད། དེ་རེད། དེ་ནས་ད་དེའི་ནང་ལོགས་ནས་ཨ་ནི་ག་ཟེར་དགོས་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་དེའི་ནང་ལོགས་ནས་དང་པོ་ག་རེ་བཤད་སོང་ཟེར་དུས་ང་ཚོ་སླར་བསྡུ་གི་རྣམ་གཞག་དེ་བཤད་པ་རེད་བ། ཡང་སླར་བསྡུ་གི་རྣམ་གཞག་དེ་བཤད་ནས་ཤུགས་ལ་རྣམ་དབྱེ་དང་པོ་དེ་བཤད་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ལ་དོན་གྱི་རྣམ་གཞག་དེ་བཤད་པ་རེད་བ། ཡང་ལ་དོན་གྱི་རྣམ་གཞག་དེ་བཤད་ནས་ལ་དོན་གྱི་རྣམ་གཞག་དེའི་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་འདུས་བསྡད་ཡོད་རེད། གཉིས་བཞི་བདུན་པ་དེ་ཉིད་ཚིག་ཁ་ཆ་ཚང་ཅིག་འདུས་ནས་འདུས་པ་ཙམ་དུ་མ་ཟད་ན་ལ་གཉིས་ཀྱི་འཇུག་པ་བྱེ་བྲག་ཏུ་བཤད་པ་དེ་གས་དེ་ཆ་ཚང་ཅིག་འདུས་པ་རེད། དེ་ནས་དེའི་གཞུག་གུ་དེ་ལ་དབྱིག་ལྡན་གྱི་རྣམ་དབྱེ་དེ་བཤད་པ་རེད། དབྱིག་ལྡན་གྱི་རྣམ་དབྱེ་བཤད་པ་དེའི་སྐབས་ལ་ཡིན་ན་ཨ་ནི་གཙོ་བོ་དེ་ལ་ཨ་ནི་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀྱི་རྣམ་གཞག་དེ་བཤད་བྱས་ནས་ཁ་སང་ང་ཚོ་དེ་ཞུས་ཚར་བ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་ག་རེ་བཤད་པ་རེད་ཟེར་དུས་ཙམ་པ་ལ་རྒྱན་སྡུད་ཀྱི་རྣམ་གཞག་དེ་བཤད་པ་རེད། རེད་བ། རྒྱན་སྡུད་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ཟེར་ཡག་གི་རྒྱན་སྡུད་ཀྱི་རྣམ་གཞག་དེ་བཤད་པ་རེད། ཁ་སང་ང་ཚོ་ཕྱིན་ཟིན་པ་དེ་དེ་གའི་བར་དུ་ཕྱིན་ཟིན་པ་རེད། ད་ང་ཚོ་ལྷག་བཅས་དེ་རིང་ང་ཚོ་ལྷག་བཅས་དང་འབྱེད་སྡུད་དང་ཨ་ནི་འབྱུང་ཁུངས་དང་འབོད་སྒྲ་བྱས་ནས་དེ་རིང་ང་ཚོ་ཨ་ནི་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དེ་ཆ་ཚང་ཅིག་མཇུག་གྲུབ་པའི་རེ་བ་བྱེད་ཀྱི་ཡོད། ད་དེའི་ནང་ལོགས་ནས་ཁ་སང་ང་ཚོ་ཨ་ནི་བྱེད་སྒྲ་དང་འབྲེལ་སྒྲ་ཨ་ནི་རྒྱན་སྡུད་ཀྱི་རྣམ་གཞག་དེ་ཚོ་བཤད་པ་རེད། ཨ་ནི་ལྷག་བཅས་ཀྱི་མགོ་དེ་སྒང་ལ་ལྷག་ཡོད་རེད་བ། དེའི་སྒང་ལ་ངས་གནས་ཚུལ་འདྲ་པོ་གཅིག་ངོ་སྤྲོད་དང་ཨ་ནི་ཡང་དེ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ལ་ཞུ་ཡ་གཅིག་ལ་ཡ། ད་བྱེད་སྒྲ་དང་འབྲེལ་སྒྲ་ཟེར་ཡ་གི་རྣམ་གཞག་དེ་མར་སླེབས་ཡོང་དུས་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ལ་སླེབས་པ་ཡིན་ན། ད་བོད་ཀྱི་བེད་སྤྱོད་བཏང་ཡོང་དུས་འབྲེལ་སྒྲ་ག་པར་འབྲི་དགོས་འདུག་བྱེད་སྒྲ་ག་པར་འབྲི་དགོས་འདུག་ཟེར་ཡ་དེ་རེད། ཡིན་ནའི་དེ་འདི་ནི་མར་ལ་མང་པོ་ཅིག་བཤད་བསྡད་ཀྱི་ཡིན་ན་དེ་གཙོ་བོ་སྦྱོང་བརྡར་གྱི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་འདི་རེད་འདི་རེད་ཟེར་ནས་ལབ་ཡ་གང་ཡང་ཡོད་མ་རེད། རེད་བ། ད་ག་འདྲ་ཡིན་ན་ཡང་ཐུགས་ལ་བཅང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། བྱ་བ་ག་འདྲས་ཅིག་ཐོན་སོང་ན་ཡང་། དེ་གི་བྱ་བ་དེ་གི་ཡར་འཚོལ་ག་འགྲོ་དགོས་རེད། བྱ་བ་དེ་གི་བྱེད་པ་པོ་དེ་སུ་རེད་ཤག་འཚོལ་ག་འགྲོ། བྱེད་པ་པོ་དེ་དེ་ཡིན་ན་བྱ་བ་དེ་གི་བྱེད་པ་པོ་དེ་དེ་ནང་ལ་གསལ་ཡོད་ན་དེ་འདྲ་བའི་བྱེད་པ་པོ་དེ་ལ་བྱེད་སྒྲ་སྦྱར་དགོས་རེད། ད་དེ་འཚོལ་ག་འགྲོ་དགོས་རེད་བ། མ་གཏོགས་ཚིག་གྲུབ་མང་པོ་ཅིག་གི་ནང་ལོགས་ལ་བྱ་བ་མང་པོ་བྱེད་པ་པོ་མང་པོ་སླེབས་ཡོང་དུས་ཙམ་པ་ལ། ད་དེ་འདྲ་བའི་གི་བྱེད་པ་པོ་དེ་བྱ་བ་འདི་གི་བྱེད་པ་པོ་དེ་ག་རེ་རེད། བྱ་བ་འདི་གི་བྱེད་པ་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཧ་མ་གོ་ཡ་ཆགས་འགྲོ་གི་རེད་བ། དེ་འདྲའི་དཔེ་འདྲ་བོ་ཆ་བཞག་ན་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དཔེ་ད་ཆོས་ཐམས་ཅད་ཨ་ནི་བདེན་པར་མ་གྲུབ་པ་གསུངས་པ་དེ། ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་གསུངས་པ་དེ། ཨ་ནི་དཔེ་ད་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་གཏན་ལ་འབེབས་པ་རེད་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། དེའི་ནང་ལོགས་ལ་བྱ་བ་མང་པོ་ཞིག་མཉམ་དུ་སླེབས་བསྡད་ཡོད་རེད་དེ། གཏན་ལ་འབེབས་ཟེར་ཡ་གི་བྱེད་པ་པོ་དེ་སུ་རེད། མགོན་པོ་ཀླུ་སྒྲུབ་རེད། ཨ་ནི་གསུངས་ཟེར་ཡ་དེ་གི་བྱེད་པ་པོ་དེ་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། བྱས་སོང་ནས་བྱེད་པ་པོ་སུ་དང་སུ་དང་བྱ་བ་གཉིས་ཏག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 ་ལ་མཐུད་ཁ་རྒྱག་ཞིང་། མཚམས་མཚམས་བྱེད་པ་པོ་དེ་སྒང་དུ་བ་ཡོད། བྱ་བ་དེ་དཔེ་ད་ཡིག་ཕྲེང་10་15་གི་གཞུག་གུ་ལ་ཡོད་བསྡད་པ་དེ་འདྲ་ཆགས་ཀྱི་རེད་དེ། ཡིན་ན་ཡང་དེ་འདྲ་བའི་བྱ་བ་དེ་བྱེད་པ་པོ་དེ་ག་འདྲ་རེད་ཤག་ཟེར་ན་ཕ་གི་ཏག་ཏག་མཐུད་ཁ་རྒྱག་ཐུབ་ཡ་ཅིག་བཟོ་ཡ་གལ་ཆེན་པོ་རེད་ཤག་ང་ཚོ་ལས་འདྲ་བོ་ཅིག་བཤད་པ་ཡིན་ན་ལས་ཅིག་བསགས་ནས་དཔེ་ད་བསྐལ་པ་སྟོང་ཕྲག་མང་པོ་ཅིག་འགྲོ་ཚར་བ་ཡིན་ན་ཡང་། དེ་གི་ལས་དེ་གི་འབྲས་བུ་དེ་ཏག་ཏག་ཁོ་རང་གཉིས་མཐུད་ཁ་རྒྱག་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་འོག་གི་བྱ་བ་དེ་དང་ཡི་གེ་གི་བྱེད་པ་པོ་གཉིས་ཏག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 ་མཐུད་ཁ་རྒྱག་ཐུབ་ཡ་ཅིག་བཟོ་ཡ་གལ་ཆེན་པོ་རེད། ད་དེ་ལ་འཁྲུག་གཞི་ཏོག་ཙམ་ཏོག་ཙམ་ཡོད་རེད་དེ། དེ་གས་དེ་སྦྱོང་བརྡར་གྱི་ཐོག་ནས་ཤེས་དགོས་ཡ་ཅིག་རེད་མ་གཏོགས་སྐབས་སུ་བབ་པ་ཚིག་རེ་རེ་གཉིས་རེ་ཅིག་གིས་ཨོ་འདི་རེད་ཟེར་བྱས་ནས་གསལ་པོ་བཟོ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དེ་ཐུགས་ལ་བཅངས་ཡ་གལ་ཆེན་པོ་གཅིག་རེད། དེ་ནས་ངས་བྱེད་སྒྲ་གི་སྐབས་དེ་ལ་ཁ་སང་ང་ཚོ་ཞུ་དགོས་ཡ་གཅིག་ལ་ཡ། ཨ་ནི་བྱེད་སྒྲའི་གི་རྣམ་གཞག་འདི། ཨ་ནི། བྱེད་སྒྲ་ཐོབ་དང་མ་ཐོབ་ཀྱི་རྣམ་གཞག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི། བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་སོ་ལབ་པ་ཡིན་ན། བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་སོ་ལབ་པ་དུས་ཙམ་པ་ལ་འདི་ལ་བྱེད་སྒྲ་བྲི་གི་མི་འདུག་བ། བདག་ཅག་གི་སྟོན་པས་མངོན་པར་རྫོགས་པར་སངས་རྒྱས་སོ་ལབ་གི་མི་འདུག་བ། བདག་ཅག་གི་སྟོན་པས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལབ་འོང་དུས་སྟོན་པས་ཟེར་ནས་བྱེད་སྒྲ་བྲི་གི་འདུག་བ། འདི་ག་རེ་བྱས་ནས་བྲིས་པ་རེད་ཟེར་བ། དྲི་བ་མགོ་ཚོས་སོང་། བདག་ཅག་གི་སྟོན་པས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལབ་དུས་སྟོན་པས་ཟེར་ནས་བྱེད་སྒྲ་བྲི་གི་བ་རེད། བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་རེད། བདག་ཅག་གི་སྟོན་པ་སྐུ་འཁྲུངས་པ་རེད། བདག་ཅག་གི་སྟོན་པ་མྱ་ངན་ལས་འདས་པ་རེད་ཟེར་ནས། ད་ས་ག་ཟླ་བ་འགྲོ་བཞིན་བདག་ཅག་གི་སྟོན་པ་སྐུ་འཁྲུངས་པ་རེད། བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་རེད། བདག་ཅག་གི་སྟོན་པ་མྱ་ངན་ལས་འདས་པ་རེད་ཟེར་ལབ་ན། བདག་ཅག་གི་སྟོན་པས་མྱ་ངན་ལས་འདས་པ་རེད། བདག་ཅག་གི་སྟོན་པས་སངས་རྒྱས་པ་རེད། བདག་ཅག་གི་སྟོན་པས་འཁྲུངས་པ་རེད་ལབ་གི་མི་འདུག་བ། བདག་ཅག་གི་སྟོན་པས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད། བདག་ཅག་གི་སྟོན་པས་ཨ་ནི་གྲངས་མེད་གསུམ་དུ་ཚོགས་བསགས་པ་རེད་ཟེར་ནས་བྱེད་སྒྲ་བྲི་གི་འདུག་བ། དེ་ག་ཅི་ནས་བྲི་གི་ཡོད་རེད་ལབ་པ་ཡིན་ན། སྐད་ཆ་གསལ་པོ་བྱས་ནས་རྡོག་རྡོག་བྱས་ནས་ལབ་བཞག་པ་ཡིན་ན། མངོན་པར་རྫོགས་པར་སངས་རྒྱས་པ་དང་སྐུ་འཁྲུངས་པ་དང་སྐུ་མྱ་ངན་ལས་འདས་པ་ལ་སོགས་པ་དེ་གས་དེ་ཡོངས་སུ་རྫོགས་པ་དེ་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་ཡིན་པ་ཡིན་ཙང་ཨ་ནི་དེ་གི་བྱེད་པ་པོ་དེ་ལ་བྱེད་སྒྲ་བྲི་གི་ཡོད་མ་རེད། ཐུགས་བསྐྱེད་པ་དང་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དང་འོ་དེ་གི་ཆོས་གསུངས་པ་དང་གསུངས་པ་དང་བསགས་པ་དང་བྱེད་པ་དང་བསྐྱེད་པ་འོ་དེ་ཚོ་ཡོངས་སུ་རྫོགས་པ་དེ་བྱེད་འབྲེལ་ལས་ཚིག་རེད། བྱེད་འབྲེལ་ལས་ཚིག་ཡིན་པ་ཡིན་ཙང་ཁོ་ལ་བྱེད་སྒྲ་བྲི་གི་ཡོད་རེད། བདག་ཅག་གི་སྟོན་པས་ཆོས་གསུངས། བདག་ཅག་གི་སྟོན་པས་ཐུགས་བསྐྱེད། བདག་ཅག་གི་སྟོན་པས་ཚོགས་བསགས་ཟེར་ནས་ཡིན་གཅིག་མིན་གཅིག་བྱེད་སྒྲ་བྲི་དགོས་པ་རེད། དེ་བྱེད་སྒྲ་བྲི་དང་མ་བྲི་གི་མཚམས་དེ་བྱེད་འབྲེལ་ལས་ཚིག་ཡིན་ན་བྱེད་སྒྲ་བྲི་དགོས། བྱེད་མེད་ལས་ཚིག་ཡིན་ན་བྱེད་སྒྲ་བྲི་མི་དགོས་ཟེར་ཡ་དེ་ད་ཡོངས་གྲགས་ཀྱི་སྐད་ཆ་བཤད་སྟངས་དེ་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དགོས་རེད། ད་དཔྱད་པ་བྱེད་ཡ་དེ་འདྲ་ཡོད་རེད་དེ། དཔྱད་པ་དེ་ཚོ་སོ་སོ་ཞིབ་ཚགས་པོ་གི་དཔྱད་པ་རེད། ཞེ་དྲག་ཞེ་དྲག་ཨ་ནི་ཁ་ཡོད་ལག་ཡོད་ལ་བེད་སྤྱོད་ག་ཚོད་ཙམ་ཡོད་མེད་ལྟ་ཡ་ལྟ་གི་ལྟ་གི་ལྟ་གི་བྱེད་ཡ་རེད། ཐུགས་ལ་བཅངས་ཡ་དེ་གལ་ཆེ་ཤོས་འོ་འདི་རེད་མ་གཏོགས་མཚམས་མཚམས་ལྷ་ས་བ་དེ་འདྲས་ཀྱི་སྐད་ཆ་བཤད་སྟངས་ནང་ལོགས་ལ་ཡིན་ན་ང་འགྲོ་གི་ཡིན་ཟེར་ཡ་ལ་ཚབ་དེ་ལ་ངས་འགྲོ་དགོས་ཟེར་ཡ་འདྲ་བོ་དེ་འདྲས་ལབ་བྱས་ནས། ད་ལྷ་ས་གི་སྐད་ཆ་གི་ནང་ལོགས་ལ་སྐྱོ་ཞན་ཆ་ཆེ་ཤོས་འོ་འདི་ཡོད་རེད། བྱེད་མེད་ལས་ཚིག་ལ་ཡང་བྱེད་སྒྲ་སྦྱར་བསྡད་ཡ། ངས་ཕྱིན་དགོས་ཡིན་ན་ཅི་ཟེར་ནས། ངས་ཕྱིན་དགོས་ཟེར་ཡ་དེ་འདྲ་ཡོད་མ་རེད། བརྡ་སྤྲོད་ཀྱི་གཞུང་ལུགས་དང་མཐུན་མ་རེད། རེད་པ། ང་ཕྱིན་པ་ཡིན། ང་འགྲོ་གི་ཡིན་ཟེར་ཡ་ཅིག་མ་གཏོགས་ངས་འགྲོ་གི་ཡིན་ཟེར་ཡ་དེ་འདྲ་ཡོད་མ་རེད། མི་འགྲོ་ལབ་ཡ་མེད་དེ། ང་ཞེས་པ་དེ་ནི་འགྲོ་ཞེས་པ་དེ་བྱེད་མེད་ལས་ཚིག་རེད་པ། བྱེད་མེད་ལས་ཚིག་ཡིན་པ་ཡིན་ཙང་ཁོ་ལ་བྱེད་སྒྲ་ཐོབ་གི་མ་རེད། དེ་ཡང་ཁ་ཡོད་ལག་ཡོད་ལ་བེད་སྤྱོད་ཆེན་པོ་ཡོད་རེད། འོ་དེ་རེད། ད་ཡིན་ན་ཡང་། ད་དེ་འདྲ་བཤད་བསྡད་ན་ཡང་མང་པོ་ཞིག་ཆགས་འགྲོ་རེད། ངས་གཅིག་བཤད་ན་འགྲིག་འདུག་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀ་མཉམ་དུ་སླེབས་སོང་ན་ཨ་ནི་ག་རེ་བྱེད་དགོས་རེད། དེ་འདྲ་སླེབས་ཀྱི་རེད། དཔེ་འདྲ་བོ་ཆ་བཞག་ན་རེད་བ། བྱ་བ་གཉིས་སླེབས་ཆོག་རེད་བ། ཡར་ལངས་ཁ་ལག་ཟ་ཟེར་ཡ་ཅིག་གི་བྱ་བ་གཉིས་སླེབས་ཀྱི་རེད་བ། ཡར་ལངས་ཟེར་མཁན་དེ་བྱེད་མེད་ལས་ཚིག་རེད། ཁ་ལག་ཟ་ཟེར་མཁན་དེ་བྱེད་འབྲེལ་ལས་ཚིག་རེད། ད་ཡིན་ན་ག་རེ་བྲི་དགོས་རེད་ད། ང་ཡར་ལངས་ནས་ཁ་ལག་ཟ་ཟེར་དགོས་རེད་པས། ངས་ཡར་ལངས་ནས་ཁ་ལག་ཟ་ཟེར་དགོས་རེད་ཟེར་ནས་བྱེད་སྒྲ་ཐོབ་ཀྱི་རེད་པས་ཐོབ་ཀྱི་མ་རེད་ལབ་ནས་རེད་བ། དེ་འདྲ་བྱས་ནས་སླེབས་འོང་དུས་ད་དེ་ཡང་དཔྱད་པ་བྱེད་ཡ་འདྲ་པོ་ཡོད་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀ་བྱེད་པ་པོ་དེ་གཅིག་རེད་བ། ཡར་ལངས་མཁན་དེ་ཡང་ང་རེད། ཨ་ནི་ཁ་ལག་ཟ་མཁན་དེ་ཡང་ང་རེད་བ། དེ་འདྲ་ཡིན་ཙང་ངས་ཡར་ལངས་ནས་ཁ་ལག་ཟ་ལབ་དགོས་རེད་པས། ང་ཡར་ལངས་ནས་ཁ་ལག་ཟ་དགོས་རེད་ལ། དེ་འདྲ་རེད་པས་ཟེར་ནས་ལབ་འོང་ན། ད་ཕལ་ཆེར་དཔྱད་པ་བྱེད་ཡ་འདྲ་བོ་མང་པོ་ཡོད་རེད། ང་རང་གི་བསམ་ཚུལ་དེ་མར་ཞུས་བཞག་ན། བྱེད་མེད་ལས་ཚིག་དེ་སྔོན་ལ་སླེབས་ན་བྱེད་སྒྲ་འབྲི་དགོས་མ་རེད། བྱེད་འབྲེལ་ལས་ཚིག་དེ་སྔོན་ལ་སླེབས་ན་བྱེད་སྒྲ་འབྲི་དགོས་རེད་ཟེར་ལབ་བཞག་ན། དེ་ཏོག་ཙམ་སྟབས་བདེ་བ་འདྲ་བོ་ཅིག་ཡོད་རེད། ང་ཡར་ལངས་ནས་ཁ་ལག་ཟ་བ་ཡིན་ཟེར་ལབ་ན་འགྲིག་རེད། ངས་ཨ་ནི་ཁ་ལག་ཟ་ནས་ཨ་ནི་འགྲོ་ཨ་ནི་ཕྱིན་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་བྱེད་སྒྲ་འབྲི་དགོས་རེད། འབྲི་དགོས་ཏེ་བྱེད་འབྲེལ་ལས་ཚིག་དེ་སྔོན་ལ་སླེབས་པའི་ཕྱིར། ངས་འདི་བསམ་གྱི་ཡོད་རེད། ད་ང་རང་བསམ་ཚུལ་རེད། ད་རེད་བ། ཕལ་ཆེར་བསམ་ཚུལ་སྡུག་པ་རང་མ་རེད། ཏོག་ཙམ་རྒྱུན་རིང་པོ་གི་བསམ་བློ་བཏང་པའི་གི་ཡིན་ཙང་། ཏོག་ཙམ་གཞུང་ལུགས་དང་མཐུན་ཆེ་བ་འདྲ་པོ་འདུག་ཡིན་ནའི་ཏོག་ཙམ་མི་མཐུན་པ་དེ་འདྲའི་དཔེ་ཆ་ནང་ལོགས་ལ་མི་འདྲ་བ་ཏོག་ཙམ་གཅིག་གཉིས་སླེབས་ཀྱི་འདུག་ད་གཅིག་གཉིས་སླེབས་པ་ཡིན་ན་ཡང་བྱེད་ཡ་གང་ཡང་ཡོད་མ་རེད་བ། མང་ཆེ་བ་ནང་ལ་དེ་འདྲའི་བྲིས་ཀྱི་ཡོད་ན། དེ་ནས་མང་ཕྱོགས་ལ་ཕར་འགྲོ་བཞག་ན་ཡག་རེད་བསམ་རེད། འོ་དེ་ཡིན། དེ་གཅིག་འདྲི་བ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་བྱེད་སྒྲ་གི་ཕྲད་དེ་ལ་ཨ་ནི་གི་གུ་གཅིག་པོ་ཡི་ང་པོ་གཅིག་པོ་གི་མ་ཚད་ནས་གཞན་པ་གི་ཕྲད་དེ་འདྲ་ཡོད་རེད་པས་ལབ་པ་ཡིན་ན། ད་དེ་ལ་དོགས་པ་མི་འདྲ་བ་གཅིག་ཡོད་རེད། ད་ན་ས་ཆ་ནས་དེ་བྱེད་སྒྲ་ལ་ཐོགས་དང་མ་ཐོགས་ཟེར་ཡ་ཅིག་ཨ་ནི་ང་ཚོ་ཁྱེད་རྣམ་པ་ཚོ་ཚང་མའི་དགོངས་སེལ་ལྟར་རེད། ཨ་ནི་དཔེར་ན་ཆ་བཞག་ན་ན་ས་ཆ་ནས་དེ་ཡང་བྱེད་སྒྲ་ལ་འཇུག་ཡ་ཡོད་རེད་བ། དཔེར་ན་ཨ་ནི་སུས་བསྐུར་སོང་ལབ་ན་བློ་བཟང་ནས་བསྐུར་སོང་། བཀྲ་ཤིས་ནས་བསྐུར་སོང་ལབ་འོང་དུས། ན་ས་ཆ་ནས་དེ་ཡང་བྱེད་སྒྲ་ལ་འགྲོ་གི་འདུག་ང་ཚོ་སྐད་ཆ་ནང་ལ་འདུག་བ། དཔེར་ན་ཕུན་ཚོགས་ནས་བསྐུར། བློ་བཟང་ནས་བྲིས། ཨོ་བཀྲ་ཤིས་ནས་གཞས་ཡག་པོ་ཞིག་བཏང་སོང་། བཀྲ་ཤིས་ནས་ཞལ་འདེབས་ཡག་པོ་བརྒྱབ་ཤག་ཟེར་ལབ་འོང་དུས། བཀྲ་ཤིས་ནས་ཟེར་ཡ་དེ་དང་བཀྲ་ཤིས་ཀྱིས་ཟེར་ཡ་གཉིས་དོན་དག་གཅིག་པ་ལ་འགྲོ་ཡ་དེ་འདྲ་ཡོད་པ་ཡིན་ཙང་། ནས་སྒྲ་དེ་ཡང་བྱེད་སྒྲ་ལ་འཇུག་པའི་སྐབས་ཡོད་ས་རེད་ཟེར་ནས། འོ་དེ་འདྲས་ཀྱི་བསམ་བློ་བཏང་མཁན་ཡོད་པ་འདྲ། དེ་འདྲ་ཡོད་པ་རེད་དེ། མཁས་པ་ཁག་ཅིག་གིས་ནས་སྒྲ་དེ་བྱེད་སྒྲ་ལ་འཇུག་གི་མ་རེད། དེང་སང་དཔེ་དེ་ནས་སྒྲ་ལ་ཡིན། ནས་སྒྲ་ལ་དཔེ་དེ་གོ་ས་གསར་པ་ཞིག་དང་སླེབས་བྱས་ནས། སྔས་མ་ཡིན་ན་འབྱུང་ཁུངས་དང་འགལ་འདུས་ཀྱི་རྣམ་གཞག་དེ་མ་གཏོགས་ཡོད་མ་རེད་དེ། དེང་སང་ནས་སྒྲ་ལ་ཡང་གོ་གནས་གསར་པ་ཞིག་དང་སླེབས་བྱས་ནས། བྱེད་སྒྲ་གི་རྣམ་གཞག་དེ་ཚོ་ཡང་ནས་སྒྲ་གིས་སྟོན་གྱི་འདུག་ཟེར་ནས་ཟུར་ཟ་གནང་བཞག་པ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད་པས་ནི། ནས་སྒྲ་བྱེད་སྒྲ་ལ་འཇུག་པ་དེ་ད། སྐད་ཆ་གི་ནང་ལོགས་ལ་གསལ་པོ་ཆགས་ཚར་དུས་ཙམ་པ་ལ་ད་དུང་ཨུ་ཚུགས་རྒྱག་བསྡད་ཡ་གང་ཡང་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ལ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་སུམ་ཅུ་པའི་འགྲེལ་པ་ག་རེ་རེད། སུམ་ཅུ་པའི་འགྲེལ་པ་དེའི་ནང་ལོགས་ལ་ཡ། ཨ་ནི་ནས་སྒྲ་ཞེས་པ་དེ་བྱེད་སྒྲ་ལ་འཇུག་གི་རེད་པས་མ་རེད་ཟེར་ལབ་འོང་དུས་ཙམ་པ་ལ། ཨ་ནི་འཇུག་གི་རེད། ཨ་ནི་རྣམ་པ་ཐམས་ཅད་དུ་འཇུག་གི་མ་རེད་ཟེར་བྱས་ནས་ལབ་པ་རེད། ད་ག་རེ་ལ་འཇུག་གི་རེད་ལབ་པ་ཡིན་ན། བྱེད་སྒྲ་དེ་བྱེད་པ་པོ་དེ་གང་ཟག་དང་མི་ཡིན་པ་ཡིན་ན། དེ་ལ་ནས་སྒྲ་དེ་བྱེད་སྒྲ་ལ་འཇུག་གི་རེད་ཟེར་ལབ་རེད། དཔེར་ན་ཆ་བཞག་པ་ཡིན་ན། བློ་བཟང་ནས་བྲིས། བཀྲ་ཤིས་ནས་བཏང་ཟེར་ཡ་འདྲ་པོ་དེ་འདྲ་ཡིན་པ་ཡིན་ན། བློ་བཟང་དང་བཀྲ་ཤིས་ལ་སོགས་པ་དེ་ཡོངས་སུ་རྫོགས་པ་དེ་མི་ཡིན་པ་ཡིན་ཙང་། འགྲོ་བ་མི་ཡིན་པ་ཡིན་ཙང་། ཁོ་ལ་ནས་སྒྲ་དེ་བྱེད་སྒྲ་གི་གོ་ཆོད་ཀྱི་རེད་ཟེར་ལབ་རེད། ད་ཡིན་ན་ཡང་དེའི་གོ་བ་དེ་ཚུར་འཁྱེར་ཡོང་ནས། རིགས་འགྲེ་དེ་འདྲ་པོ་དེ་ཚུར་འཁྱེར་ཡོང་ནས། གཡག་ནས་རྩྭ་ཟ་ཟེར་ཡ་འདྲ་པོ་དེ། ཁྱི་ནས་སོ་རྒྱབ་ཟེར་ཡ་འདྲ་པོ་དང་། ཁྱི་ནས་རྨུགས་ཟེར་ཡ་འདྲ་པོ་དེ་འདྲ་ལབ་པ་ཡིན་ན། ར་ནས་རྩྭ་ཟ་ཟེར་ཡ་འདྲ་པོ་དེ་འདྲ་ལབ་པ་ཡིན་ན་དེ་འགྲིག་མ་རེད། ར་ཡིས་རྩྭ་ཟ་དང་ཁྱི་ཡིས་རྨུགས་ཟེར་ཡ་འདྲ་པོ་ཅིག་ལབ་ཀྱི་རེད་མ་གཏོགས། ར་ནས་དང་ཁྱི་ནས་དང་གཡག་ནས་དང་ལུག་ནས་དང་དེ་འདྲ་ལབ་ས་ཡོད་མ་རེད། མེད་དེ། དེ་གས་དེ་ཡོངས་སུ་རྫོགས་པ་དེ་མི་མ་རེད་བ། མི་ལ་ནས་སྒྲ་དེ་བྱེད་སྒྲ་ལ་འཇུག་གི་རེད་མ་གཏོགས། མི་མ་ཡིན་པ་དེ་ལ་ནས་སྒྲ་བྱེད་སྒྲ་ལ་འཇུག་གི་མ་རེད་ལབ་ཡོད། ད་དེ་དངོས་གནས་དྲང་གནས་ཁ་ལ་ཡོད་བསྡད་པའི་གི་རྣམ་གཞག་ཡིན་པ་ཡིན་ཙང་། ང་ཚོ་ཁས་མ་ལེན་ཀ་མེད་རེད་བ། འོ་དེ་རེད། ད་ག་ནང་བཞིན་གྱི་མི་ད་མི་མ་ཡིན་པ་གི་ད་སེམས་ཅན་ད་མ་ཡིན་ན། ད་གཞན་པ་ཅ་ལག་དེ་ཚོ་ད་ཨ་ཅང་ཅང་། དཔེར་ན་རླུང་གིས་ཤེལ་སྒོ་བཅག་ཤག་ལབ་གི་རེད་མ་གཏོགས། རླུང་ནས་ཤེལ་སྒོ་བཅག་ཤག་ལབ་གི་མ་རེད། རེད་བ། ཡང་ད་ག་ནང་བཞིན་གྱི་ཆར་པས་གི་ཨ་ནི་ལོ་ཏོག་བཅོམ་ཤག་ཟེར་གི་རེད། ད་སད་ཀྱིས་མེ་ཏོག་བཅོམ་ཤག་ལབ་གི་རེད་མ་གཏོགས། སད་ནས་མེ་ཏོག་བཅོམ་ཤག་ལབ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། ནས་སྒྲ་དེ་བྱེད་སྒྲ་ལ་ཐོགས་པ་ཡིན་ནམ་ཞེ་ན་ཡིན། ཨ་ནི་ག་བ་ལ་ཐོགས་ཀྱི་རེད་ཟེར་ན། བྱེད་པ་པོ་དེ་གང་ཟག་དང་མི་ཡིན་པ་ཡིན་ན། ནས་སྒྲ་དེ་བྱེད་སྒྲ་ལ་ཐོགས་ཀྱི་རེད། མི་མ་ཡིན་པ་གང་ཟག་ཡིན་ན་ཡང་ར་དང་ལུག་ལ་སོགས་པ་ཨ་ནི་དུད་འགྲོ་རྣམས་དང་། ཨ་ནི་དཔེ་དེ་བེམ་པོ་གི་དངོས་པོ་དེ་ནི་དཔེར་ན་རླུང་དང་ཨ་ནི་རྡོ་ལ་སོགས་པ་དེ་གས་དེ་ལ་ནས་སྒྲ་དེ་བྱེད་སྒྲ་རྩ་བ་ཉིད་ནས་ཐོགས་ཀྱི་མ་རེད་ཟེར། མདོག་མདོག་དེ་རེད་ད། འོ་ཡ། དེ་ཡིན་པ་བྱེད་ཤེས་བ། ལགས་སོ། དེ་ཡས་འཐུས་པ་བྱེད་ཀྱི་ཡིན། དེ་ནས་ང་ཚོ་ཁ་སང་འགལ་འདུས་ཀྱི་རྣམ་གཞག་སྐོར་ལ་ཞིབ་འཇུག་ཅིག་ཕྲན་བུ་ཅིག་བྱས་པ་རེད། ཨ་ནི་འགལ་འདུས་ཀྱི་སྐབས་ལ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཡིན་ན། མཐུན་པའི་ཚིག་རྒྱན་དེ་དང་གོང་འོག་གཉིས་ཀ་འདུས་པའི་གི་རྣམ་གཞག་དེ་གཉིས་དེ་མི་མཐུན་པའི་གི་ཁྱད་པར་དེ་ཡག་པོ་ཅིག་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ཡང་སྒྲ་དེའི་རྗེས་འབྲང་གི་ཨ་ནི་བརྡ་སྤྲོད་སྨྲ་བ་ཅིག་ཡིན་པ་ཡིན་ན། ད་འདི་གི་ཁྱད་པར་དེ་ཡག་པོ་ཅིག་ཕྱེ་མ་ཤེས་ན། ཧ་ལམ་ཅིག་གི་སུ་དུས་ཀྱི་ཐལ་བ་བཏང་བཞག་པ་དེ་ད་དཔེ་ཟུག་དེ་ངན་སོང་འདྲ་བོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། འདི་ཨ་ནི་ག་རེ་ཟེར་དགོས་རེད། ཁོང་བྱང་ཆུབ་སེམས་དཔའ་ཡིན་ལ་དགེ་སློང་ཡང་ཡིན་ནོ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་འདི་མཐུན་པའི་ཚིག་རྒྱན་རེད་པས། ཨ་ནི་གོང་འོག་གཉིས་ཀ་འདུས་པ་རེད་ཟེར་ལབ་པ་ཡིན་ན། འདི་གོང་འོག་གཉིས་ཀ་འདུས་པ་རེད། མཐུན་པའི་ཚིག་རྒྱན་མ་རེད། མཐུན་པའི་ཚིག་རྒྱན་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་ན། ཁྱད་ཆོས་རྒྱག་ཡ་ཅིག་དགོས་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སི་ཏུ་པཎ་ཆེན་གྱིས་དགག་པ་རྒྱག་བཞག་པ་དེ་ཏག་ཏག་འཇུག་འགྲོ་གི་ཡོད་རེད། ཨ་ནི་དགེ་སློང་ཁོང་ནི། དགེ་སློང་ཁོང་ནི་རྦད་དེ་ཧ་ཅང་བཙུན་པའང་ཡིན་ལ་ཧ་ཅང་མཁས་པའང་ཡིན་ནོ་ཟེར་ལབ་པ་ཡིན་ན་མཐུན་པའི་ཚིག་རྒྱན་རེད། འདི་འདུས་པ་མ་རེད། འདུས་པ་མ་ཡིན་ཏེ། འདུས་པ་ཞེས་བྱ་བ་དེ་ཁྱད་གཞི་འདུས་རྡོག་རྡོག་ཅིག་འདུས་པ་དགོས་ཀྱི་ཡོད་རེད། དགེ་སློང་བ་ཡང་ཡིན་ལ་བྱང་ཆུབ་སེམས་དཔའ་ཡང་ཡིན་ནོ། བདག་གི་དགེ་རྒན་ཡང་ཡིན་ལ་བདག་གི་ཕ་ཡང་ཡིན་ནོ་ཟེར་ལབ་དུས་ཨ་ནི། གོང་འོག་གཉིས་ཀ་བསྡུས་པ་རེད། གོང་འོག་གཉིས་ཀ་བསྡུས་པ་དང་མཐུན་པའི་ཚུལ་ཅན་གཉིས་ཀྱི་ཁྱད་པར་དེ་མ་ཤེས་ནས། ད་དྲང་པོ་བཤད་ན་སི་ཏུ་པཎ་ཆེན་གྱིས་འདིའི་དབྱེ་བ་དེ་ཕྱེ་མ་ཤེས་པ་ལ་བརྟེན་ནས་སི་ཏུ་པཎ་ཆེན་གྱིས་མཐུན་པའི་ཚིག་རྒྱན་གྱི་དཔེར་བརྗོད་ག་རེ་བཞག་དགོས་པ་རེད་ཟེར་དུས་མཐུན་པའི་ཚིག་རྒྱན་ཡིན་ན་སྒྲ་མཐུན་པ་ཡིན་དགོས་རེད་ལབ་རེད། དེ་འདྲ་ཡིན་པ་ཡིན་ཙང་མཐུན་པའི་ཚིག་རྒྱན་གྱི་དཔེར་བརྗོད་ཞོག་ལབ་ན་སི་ཏུ་པཎ་ཆེན་གྱིས་ག་རེ་བཞག་ཡོད་རེད་ཟེར་ན། དཀར་ཡང་དཀར། མཛེས་ཀྱང་མཛེས། ཡག་ཀྱང་ཡག་ལེགས་ཀྱང་ལེགས། སྒྲ་འདྲ་བོ་འདྲ་བོ་རྐྱང་རྐྱང་སྒྲིག་རྒྱུ་རེད་མ་གཏོགས་མཐུན་པའི་ཚིག་རྒྱན་ཆགས་ཀྱི་མ་རེད། ནི་ནི་དེ་ཚོ་ཚང་མ་ལ་གོང་འོག་གཉིས་ཀ་བསྡུས་པ་ཆགས་འགྲོ་གི་འདུག་བསམ་ཡས་ཀྱི་ཚོར་བ་ཅིག་ཁོ་ལ་ཡོད་རེད་བ། འོ་ཡ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དེ་ཐུགས་ལ་ངེས་པར་དུ་བཅང་དགོས་རེད། དེ་འདྲའི་གི་སི་ཏུ་པཎ་ཆེན་ལྟ་བུའི་གི་པཎྜི་ཏ་མཁས་པ་ཆེན་པོ་དེ་ཚོ་གི་ཡ་དེ་འདྲའི་གི་ཐད་ལ་ཏོག་ཙམ་ཏོག་ཙམ་ཅིག་བུ་བུ་གཟུགས་མཐོ་པོ་དེ་འདྲའི་ཆགས་འདུག་ཨ། དེ་ཚོ་ཡིན་ཙང་། རྒན་འཆི་མེད་དབང་རྒྱལ་གྱིས་སྨྲ་སྒོ་མཚོན་ཆ་གི་འགྲེལ་པའི་གི་ནང་ལ་ཧ་ཅང་གུ་དོག་དོག་དྲགས་པ་རེད་ལབ་ནས་བྲིས་འདུག་ཨ། འོ་དེ་འདྲས་རེད། མཚམས་མཚམས་ཧ་ཅང་གུ་དོག་པ་འདྲ་བོ་ཅིག་ཡོད་རེད། མཚམས་མཚམས་བློ་ཁོག་ཆེ་བའི་བཟོ་འདྲ་ཅིག་ཡོད་རེད་པ། འོ་ཡ་དེ་འདྲས་གི་གནས་ཚུལ་འདི་ཧ་ཅང་གལ་ཆེན་པོ་རེད་ཤག་བསམ་རེད། དེ་གི་ཁ་སང་ཞུས་ཚར་བ་དེ་དེ་ཡིན། ད་དེ་རིང་ང་ཚོ་ལྷག་བཅས་ཀྱི་སྐོར་ལ་འགྲོ་དགོས་པ་ཡིན་དུས་ལྷག་བཅས་ཀྱི་ཕྲད་དེ་ནི་ཏེ་དེ་དེ་གསུམ་དེ་རེད་བ། དེ་ཡང་ཁྱེད་རྣམ་པ་ཚོ་ཚང་མས་དགོངས་གསལ་ལྟར་རེད། ཏེ་དེ་དེ་གསུམ་ཟེར་དུས་ཙམ་པ་ལ་ང་ཚོ་ལེ་ཚན་ལྗོན་དབང་གི་ནང་ལོགས་ནས་ཚུར་འཁྱེར་ཡོང་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ཨ་ནི་ཏེ་དེ་དེ་གསུམ་ལྷག་བཅས་དེ་ན་ར་ལ་ས་ད་མཐའ་ཏེ་རེད་བ། ད་དེ་ག་ང་བ་མ་མཐའ་མའི་ནང་ལ་ས་མཐའ་ཐོབ་ཡིན་པ་ཡིན་ཙང་། ན་ར་ལ་ས་ད་མཐའ་གི་གཞུག་གུ་དེ་ལ་ཏ་འགྲེང་བུ་ཏེ་ཐོབ་དགོས་པ་ཡིན་ཏེ། དེ་དག་གི་རྗེས་སུ་ཡང་འཇུག་ས་མི་ཐོབ་པ་ཡིན་པའི་ཕྱིར། གཅིག་བྱས། ཨ་ནི་ད་དེ་ག་ག་ང་བ་མ་མཐའ་མའི་ནང་ལ་ས་མཐའ་ཐོབ་དགོས་པ་ཡིན་ཏེ། ཨ་ནི་འ་ལས་འ་ལས་གཞན་པའི་གི་མིང་རྗེས་འཇུག་ཐམས་ཅད་ཀྱི་གཞུག་གུ་དེ་ལ་ཡང་འཇུག་ས་ཐོབ་པ་ཡིན་པའི་ཕྱིར། ཡང་འཇུག་ས་ཐོབ་མཁན་ཚང་མ་ལོག་ལ། རྗེས་འཇུག་དེ་གི་གཞུག་གུ་དེ་ལ་ས་ད་བཏགས་སྡ་འགྲེང་བུ་སྡེ་བཞག་ཡོད་རེད། ཡང་འཇུག་ས་མི་ཐོབ་མཁན་གྱི་ཚང་མ་ལོག་གི་མཐའ་དེ་ལ་ཏ་འགྲེང་བུ་ཏེ་ཏེ་རྐྱང་དེ་བཞག་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་དྲག་རེད། རེད་པ། འོ་དེ་རེད། དེའི་གི་མཚོན་ནས་ང་ཚོ་དེ་སྔོན་ལ་ཡིན་ན་ང་ཚོ་ཨ་ནི་ད་ད་བ་ས་ཅི་ག་ང་གི་ཟེར་མཁན་དེ་ཚོ་ལ་ལས་དཔྱད་པ་དེ་བྱས་པ་རེད། ག་ད་བ་ས་ད་མཐའ་ཀྱང་ཟེར་མཁན་དེ་ཚོ་ལ་ལས་དཔྱད་པ་གཅིག་རྐྱང་རེད། རྗེས་འཇུག་ཕོ་ཡི་མིང་གཞི་ཕོ་དྲངས་པ་དང་རྗེས་འཇུག་མོ་ཡི་མིང་གཞི་མོ་དྲངས་པ། ད་ག་ནང་བཞིན་གྱི་ང་ཚོ་ཡི་གེ་ལ་དོན་གྱི་ཕྲད་ཀྱི་ནང་ལོགས་ལ་ཡིན་ན་ག་ད་བ་ས་ད་མཐའ་ཀྱང་ཟེར་ལ་ནི་ཀྱང་མ་རེད། སུ་སུ་ར་རུ་ཏུ་ན་ལ་ཏུ། སུ་ར་སུ་ར་རུ་ཏུ་ན་ལ་ཏུ་རེད་པ། ན་ལ་ཏུ། སུ་ར། སུ། ར་རུ་ཏུ་ན་ལ་དུ། ན་ལ་དུ་རེད་པ་ཁོང་དང་། སུ་ར་རུ་ཏུ་ན་ལ་དུ། ག་རེ་བ། ས་སུ་ག་པ་ས་སུ་ག་པ་ད་མཐའ་ཏུ། ས་སུ་ག་པ་ད་མཐར་ཏུ། ཏུ་སྦྱར་དགོས་པའི་རྒྱུ་མཚན་དེ་ག་དང་བ་དང་ད་དྲག་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་འདི་ཆགས་བསྡད་ཡོད་རེད་པ། ག་རེ་ཟེར་དགོས་རེད་པས་ནི། རྗེས་འཇུག་གི་ཕོ་ཆགས་བསྡད་ཡོད་པ་ཡིན་ཙང་མིང་གཞི་གི་ཕོ་ད་དེ་ཡར་འདྲེན་པ་རེད། ད་ཡིན་ན་ཡང་དོགས་པ་གཅིག་ག་རེ་ཡོད་རེད་ཟེར་ན་ད་ལ་དུ་སྦྱར་ཡོད་རེད་པ། ད་ལ་དུ་སྦྱར་ཡ་དེ་ཁྱད་མཚར་ཞེ་པོ་རེད། དེ་འདྲ་ཡིན་ཙང་སྔོན་གྱི་མཁས་པ་དེ་ཚོ་ལ་ད་ལ་དུ་སྦྱར་བ་དེ་ཁྱད་མཚར་རེད་ཤག་ཟེར་ནས་དཔྱད་པ་གནང་བསྡད་དེ་ཚོ་ཚང་མ་ལ་རྒྱུ་མཚན་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན། ད་ལ་དུ་འགྲིག་གི་མི་འདུག་ད་ལ་ཏུ་འགྲིག་དགོས་འདུག་རྒྱུ་མཚན་ཅི་རེད་ཟེར་ན། འདི་ལ་སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་ནང་ལ་དཔྱད་པ་མང་པོ་གནང་ཡོད་རེད། ད་ཞབས་ཀྱུ་དུ་ལ་བོད་ལ་བོད་བ་ན་རོ་བོ་ད་ཞབས་བོད་ཟེར་བ། དེའི་གཞུག་གུ་དེ་ལ་ཏ་ཞབས་ཀྱུ་ཏུ་བྲི་དགོས་རེད་མ་གཏོགས་ད་ཞབས་ཀྱུ་དུ་བྲི་ཡ་དེ་ཁྱད་མཚར་མ་རེད་པས། གང་ཡིན་ཟེར་ན་ཁོ་ད་དྲག་གི་དབང་དུ་བྱས་ནས་སླེབས་ཡོང་དུས་ཕ་རོལ་ཏུ་ཟེར་ནས་ཏ་ཞབས་ཀྱུ་ཏུ་བྲི་གི་འདུག་བ། ཁོ་ད་དྲག་ཡོད་རེད་བ། ཕ་ར་ན་རོ་རོ་ལ་ད་ཞབས་རོལ་ཟེར་ནས་ད་དྲག་ལ་ཡོད་པའི་ཡོང་དུས་ཏ་ཞབས་ཀྱུ་ཏུ་བྲི་གི་འདུག་བ། རྗེས་འཇུག་ད་སླེབས་ཡོང་དུས་ཙམ་པ་ལ་ད་ཞབས་ཀྱུ་དུ་བྲི་གི་འདུག་བ། ཏ་ཞབས་ཀྱུ་ཏུ་ག་ཅི་ནས་བྲིས་པ་མ་རེད། ཁོ་སྒྲ་གདངས་གཅིག་པ་སླེབས་ཀྱི་རེད་བ་ཟེར་ནས་དཔྱད་པ་གནང་ཡོད་རེད་བ། དེ་ཚོ་གྲས་དཔྱད་པ་གནང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཐུག་བསྡད་ཡོད་རེད་ཟེར་ན། ད་གི་གཞུག་གུ་དེ་ལ་ཏུ་སླེབས་དགོས་ཀྱི་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་དེ་རྗེས་འཇུག་ནང་གི་ཕོ་ཡིན་པའི་ཕྱིར་ཟེར་ནས་བསམ་བློ་དེ་བཏང་སྟེ་དགོས་པ་ཡིན་ཏེ། ག་ད་བ་ས་ད་མཐའ་ཀྱང་ལབ་ཀྱི་འདུག་བ། ད་བ་ས་ཅིས་ལབ་ཀྱི་འདུག་བ། འོ་བསམ་བློ་བཏང་ས་འདྲ་པོ་དེ་འདྲ་རེད། ད་ག་ནང་བཞིན་གྱི་ང་ཚོ་གི་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་སྒང་ལ་སླེབས་ཡོང་དུས་ཚིག་ཕྲད་ཞིང་སོགས་ང་ན་མ་ང་ག་ར་ལ་མཐའ་མེད་དང་ཞི་ཞེས་ཞེའོ་ཞེ་ན་ཞེས་རེད་བ། ཁོ་ལ་ཞི་ཞེས་ཞེའོ་ཞེ་ན་ཞེས་ཐོབ་དགོས་པ་ཡིན་ཏེ་དེ་ཚོ་ཡོངས་སུ་རྫོགས་པ་དེ་རྗེས་འཇུག་མོ་རེད་དེ་རེད་བ། ག་ད་བ་དང་ད་དྲག་དང་ཅི་ཅེ་ཅེའོ་ཅེ་ན་ཅེས་ཟེར་ཅ་ཐོབ་དགོས་རེད་བ། ཅ་དེ་རྗེས་མིང་གཞི་གི་མོ་ཕོ་རེད་བ། ཅ་ཐོབ་དགོས་པ་ཡིན་ཏེ། ཨ་ནི་ག་ད་བ་དང་ད་དྲག་ཡོངས་སུ་རྫོགས་པ་དེ་རྗེས་འཇུག་གི་ཕོ་ཡིན་པའི་ཕྱིར། འོ་དེ་བསམ་བློ་བཏང་ས་འདྲ་བོ་དེ་དེ་འདྲའི་བྱས་ནས་ཕོ་ཡིས་ཕོ་ཡི་མིང་མཐའ་འདྲེན་པ་དང་མོ་ཡིས་མོ་ཡི་མིང་མཐའ་འདྲེན་ཡ་སྒང་ལ་བསམ་བློ་དེ་བཏང་ནས་འགྲོ་གི་ཡོད་རེད་ད། དེ་ཚོ་དེ་ཡང་དཔྱད་པ། གཞུང་ལུགས་ཀྱི་དཔྱད་པ་ཏོག་ཙམ་ཞིབ་ཚགས་པོ་འདྲ་པོ་ཅིག་རེད་རེད་བ། འོ་ཡ་དེ་འདྲའི་ཅིག་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད། ད་དེ་རིང་ང་ཚོ་ལྷག་བཅས་ཀྱི་རྣམ་གཞག་དེ་བཤད་པ་བྱས་པ་ལ། ད་དཔྱད་པ་མང་པོ་ཞེ་པོ་བྱས་འདུག་རྡོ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 ག་ཡིན། ཨ་ནི། མགོ་ཚོས་མ་སོང་ན་ཡང་བསྐྱར་ཅིག་པོ་སི་བྱས་ནས་ཡང་བསྐྱར་ཡང་བསྐྱར་ཉན་ཆོག་རེད་བ། འོ་ཡ་དེ་འདྲས་རེད། འོ་ཨ་ནི་དེའི་གཞུག་གུ་དེ་ལ་ད་ལྷག་བཅས་ཀྱི་རྣམ་གཞག་དེ་རེད། ལྷག་བཅས་ཞེས་པའི་གི་ཚིག་དེ་གི་དོན་དག་དེ་ཤེས་དགོས་རེད་དང་པོ། ལྷག་བཅས་ཀྱི་གོ་དོན་དེ་ག་འདྲས་ཅིག་རེད་ཟེར་ན། རང་གི་བསྟན་བྱ་ལྷག་མ་ཡོད་པར་བསྟན་པའི་ཕྲད་ཅིག་ལ་ཡ་ལྷག་བཅས་ཟེར། རང་གི་བསྟན་བྱ་ལྷག་མ་ཡོད་པར་བསྟན་པའི་ཕྲད་ཅིག་ལ་ལྷག་བཅས་ཟེར། ལྷག་བཅས་དང་སླར་བསྡུ་གཉིས་རྦད་དེ་འགལ་བ་འདྲ་པོ་རེད། དངོས་ད་དངོས་འགལ་ཟེར་ན་ད་གཞི་གྲུབ་ན་ཁོ་གཉིས་གང་རུང་ཡིན་པས་ཁྱབ་དགོས་ཡ་དེ་འདྲའི་འགལ་བ་དེ་ཟེར་གི་ཡོད་མ་རེད། ད་རྦད་དེ་དངོས་སུ་ཁ་གཏད་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། རང་གི་བསྟན་བྱ་རྦད་དེ་རྫོགས་འགྲོ་བའི་སྟོན་པ་ཅིག་ལ་ཡ། རྫོགས་ཚིག་རེད་སླར་བསྡུ་རེད། རང་གི་བསྟན་བྱ་ལྷག་ཡོད་པ་བསྟན་ཡ་ཅིག་ལ་ལྷག་བཅས་རེད། ལྷག་ལྷག་ཟེར་ན་ལྷག་མ་ཟེར་བ་རེད། བའོ་ཆ་ས་ཞབས་ཀྱུ་ཅེས་ཟེར་ན་ཡོད་པ་ལ་ཟེར་རེད། བྱས་ཙང་རང་གི་བསྟན་བྱ་ལྷག་མ་ཡོད་པ་བསྟན་པའི་ཨ་ནི་ཕྲད་ཅིག་ལ་ཡ་ལྷག་བཅས་ཟེར་རེད། འོ་ཡ་དེ་ཡིན་པ་བྱས་རེད་བ། ད་ལྷག་བཅས་ཞེས་པའི་གི་ཚིག་དེ་ལ་ཡ་ཨ་ནི་རྩ་བ་ནང་ལོགས་ལ་ག་འདྲ་བྱས་ཡོད་རེད་ཟེར་ན། ལ་དོན་སུ་ལ་དབུ་བྱས་ནས། དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨཱ་ལི་གསུམ་པ་སྦྱར། དེ་ནས་ལྷག་མ་དང་བཅས་པའོ་ཟེར་ལ། དེ་ཚིག་ཕྲེང་ལས་སླ་པོ་རེད། གཞུང་ལུགས་ནང་ལོགས་ལ་ཡོད་དེ་རེད་བ། དེ་གོང་དུ་བཤད་བཞག་པའི་ལ་དོན་ས་ཞབས་ཀྱུ་སུ་བཤད་བཞག་པ་དེ་གི་ས་དེ་ལ་ཨ་ཞབས་ཀྱུ་ཨུ་དེ་མར་ཕྱིས་ཤོག་ཟེར། ཕྱིས་ན་ག་རེ་ལྷག་སོང་། ས་ལྷག་པ་རེད། དེ་འདྲ་བའི་གི་ས་དེ་ལ་གསུམ་པའི་དང་པོ་སྦྱར་ཞེས་པའི་གསུམ་པ་དེ་ག་རེ་ལབ་དགོས་རེད་ཟེར་ན། རྗེས་འཇུག་ཨ་ནི་ག་རེ་ཟེར་དགོས་རེད་མ་རེད། མིང་གཞི་དེ་གས་དེ་མར་སྡེ་ཚན་ལ་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་ཀ་སྡེ་ཅ་སྡེ་ཏ་སྡེ་ཟེར་ནས་ཡོད་རེད་བ། དེའི་ནང་ལོགས་ནས་གསུམ་པ་ག་རེ་ཆགས་ཀྱི་འདུག་ཏ་སྡེ་ཆགས་ཀྱི་འདུག་བ། དེའི་ནང་ལོགས་ནས་གསུམ་པའི་དང་པོ་སྦྱར་ཟེར་ན་ཏ་སྡེ་གི་ནང་ལོགས་ནས་ཡི་གེ་དང་པོ་དེ་སྦྱར་ཤོག་ཟེར། ཏ་སྡེ་གི་ཡི་གེ་དང་པོ་དེ་ཏ་རེད་བ། ཏ་ཡིན་པ་ཡིན་ཙང་ཏ་དེ་འོག་ལ་སྦྱར་བ་རེད། དེ་འདྲ་ཡིན་ཙང་ས་ཏ་བཏགས་སྟ་ཆགས་སོང་ཨ། དེ་ལ་ཨཱ་ལི་གསུམ་པ་སྦྱར་ཟེར་དུས་ཨཱ་ལི་གསུམ་པ་དེ་འགྲེང་བུ་རེད། འགྲེང་བུ་དེ་སྦྱར་ཡོང་དུས་ས་ཏ་བཏགས་སྟ་འགྲེང་བུ་སྟེ་ཟེར་མཁན་དེ་ཆགས་སོང་ཨ། འོ་དེ་འདྲ་བ་དེ་ག་རེ་རེད་ཟེར་ན། དེ་ནི་ལྷག་མ་དང་བཅས་པའོ་ཟེར་ནས་ལྷག་བཅས་ཀྱི་ཕྲད་དེ་སྟོན་པ་རེད། ལྷག་བཅས་ཀྱི་ཕྲད་སྟོན་བཞག་པ་ཅིག་མ་གཏོགས་ལྷག་བཅས་ཀྱི་སྒྲ་ཡི་སྦྱོར་ཚུལ་དེ་སྟོན་ཡོད་མ་རེད། ལེགས་བཤད་མ་རེད། ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཕྲད་གཞན་དབང་ཅན་ཚང་མ་ལོགས་ལ་སྒྲ་ཡི་སྦྱོར་ཚུལ་དེ་སྟོན་ཡོད་རེད་བ། སུམ་ཅུ་པའི་རྩ་བའི་ནང་ལོགས་ལ་ལ་དོན་གྱི་རྣམ་གཞག་དེ་དང་གཅིག་དབྱེ་ལྡན་གྱི་རྣམ་དབྱེ་དེ་གཉིས་མ་གཏོགས་བྱས་པའི་གཞན་ཐམས་ཅད་ལོགས་ལ་ཡ་ཨ་ནི་སྒྲ་ཡི་སྦྱོར་ཚུལ་དེ་སྟོན་ཡོད་མ་རེད། རེད་བ། སྒྲ་ཡི་སྦྱོར་ཚུལ་སྟོན་མེད་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཕྲད་གཅིག་གཅིག་མ་གཏོགས་ངོས་འཛིན་བྱས་ཡོད་མ་རེད་བ། ཨ་རེད། དཔེར་ན་ཆ་བཞག་གི་ན་ལྷག་བཅས་ལ་ཕྲད་གཅིག་མ་གཏོགས་ངོས་འཛིན་བྱས་མི་འདུག་བ། རྒྱན་སྡུད་ལ་ཡིན་ན་ཕྲད་གཅིག་མ་གཏོགས་ངོས་འཛིན་བྱས་མི་འདུག་ཨཱ་ལི་བྱས་ནས་གཉིས་པ་སྦྱར། ཚིག་རྒྱན་ཉིད་དང་སྡུད་པར་འགྱུར་ཟེར་དེ་ལ་ཚིག་ཙམ་པ་ལ་ཕྲད་མང་པོ་ཞེ་པོ་ཅིག་ངོས་འཛིན་བྱས་མེད། ད་ཡང་དང་ཡང་མ་གཏོགས་ངོས་འཛིན་བྱས་ར་བྱས་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་དེ་གས་ཀྱི་ག་རེ་ཟེར་དགོས་རེད། ཨ་ནི་སྒྲ་ཡི་སྦྱོར་ཚུལ་དེ་དམིགས་བསལ་གྱི་གསལ་པོ་མ་སྟོན་པ་རེད། རེད་བ། ད་དཔེར་ན་དེ་འདྲ་ཡིན་པ་ཡིན་ཙང་སྔོན་གྱི་མཁས་པ་ཕལ་ཆེ་བ་གིས་སོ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 འི་སྒྲ་ཡི་སྦྱོར་ཚུལ་ཅིག་སྡོམ་སྡོམ་ཟེར་ནས་ལས་ཀ་ཅིག་བཞག་གི་འདུག་བ། ད་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན་དབྱེ་ལྡན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ག་རེ་ཟེར་དགོས་རེད་པས། ཨཱ་ལི་བྱས་ནས་གཉིས་པ་སྦྱར། ཨ་ནི་ཚིག་རྒྱན་ཉིད་དང་སྡུད་པར་འགྱུར། སྡུད་པར་འགྱུར་ཟེར་ལབ་འོང་དུས་ཙམ་པ་ལ་ཕྲད་ག་འདི་བཏོན་ཡོད་པ་དེ་གསལ་པོ་ཅིག་ལབ་ཡོད་མ་རེད་བ། ཕྲད་འདི་བཏོན་ཡོད་རེད་ཟེར་ཡ་དེ་ལབ་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་མར་ངོས་འཛིན་བྱེད་འོང་དུས་ཀྱང་དང་ཡང་དང་དེ་གས་དེ་མར་བཟོ་བཞག་རེད། ཨ་ནི་ག་ཡ་བཏགས་གྱ་དེ་ལེན་ས་ཡོད་རེད་པས་ལབ་ན་ལེན་ས་ཡོད་མ་རེད་བ། ཨ་ནི་ག་ཡ་བཏགས་གྱ་དེ་མ་ལེན་པ་རེད། དངོས་གནས་བྱེད་ཀྱི་ན་འབྲེལ་སྒྲ་ནས་མར་བྱེད་འབྲེལ་སྒྲ་བྱེད་སྒྲ་གི་དབྱེ་ལྡན་གྱི་ཕྲད་དེ་ནས་མར་བཏོན་ཡོང་དུས་ཙམ་པ་ལ་ཨཱ་ལི་བྱས་ནས་གཉིས་པ་སྦྱར་ཟེར་ལབ་འོང་དུས་སྦྱར་ན་ག་ཡ་བཏགས་གྱ་ང་གྱང་ཀ་ཡ་བཏགས་ཀྱ་ང་ཀྱང་ཡ་ང་ཡང་གཉིས་གསུམ་ཀ་ལ་ཕར་སྦྱར་དགོས་པའི་བཟོ་འདྲ་ཅིག་ཡོད་རེད་དེ། འདི་ནང་ལོགས་ལ་སུམ་ཅུ་པའི་རྩ་བ་ནང་ལོགས་ལ་གསལ་པོ་ཡོད་མ་རེད། ཨཱ་ལི་བྱས་ནས་གཉིས་པ་སྦྱར་ཟེར་མ་གཏོགས་ཡོད་མ་རེད་བ། དེ་ཡིན་ན་ཡང་ད་ང་ཚོས་ཡིན་ན་ཀྱང་དང་ཡང་དང་འང་གསུམ་ཀ་ཅིག་ཕར་སྦྱར་བཞག་པ་རེད། རེད་བ། འོ་དེ་འདྲ་ཅིག་རེད། ད་ལྷག་བཅས་རེད། ལྷག་བཅས་ཟེར་མཁན་དེ་ལ་ད་འདི་ནི་མ་ལ་ངས་ཞེ་དྲག་ཀློག་མི་དགོས་པ་བྱེད་ཀྱི་ཡིན། ལྷག་བཅས་དེ་དོན་དག་མདོར་བསྡུས་པ་ཡིན་ན་དབྱེ་བ་མི་འདྲ་བ་གསུམ་ཡོད་རེད། དབྱེ་བ་མི་འདྲ་བ་གསུམ་དེ་ག་རེ་རེད་ཟེར་དུས་མཚམས་སྦྱོར་ལྷག་བཅས་ཟེར་ཡ་གཅིག་དེ་མ་ཕལ་ཆེར་ཀློག་བཞག་ན་ཡང་ཕལ་ཆེར་འགྲིག་མེད་འགྲོ། ལྷག་མ་དང་བཅས་པའོ། འདིར་དངོས་སུ་མ་བསྟན་ཀྱང་རྗེས་འཇུག་དབང་གིས་ལྷག་བཅས་ལ་དེ་ལ་སྦྱར་བ་ཡོད་དོ། དེ་ལ་མཚམས་སྦྱོར་བ་དང་འོ་འདི་ལ་འདུག་བ། དེ་དབྱེ་བ་དེ་འདི་ལ་བཀོད་འདུག་བ། དེ་ལ་དེ་ཡང་མཚམས་སྦྱོར་བའི་ལྷག་བཅས་དང་དམ་བཅའ་བའི་ལྷག་བཅས་དང་གཞན་འདྲེན་པའི་ལྷག་བཅས་དང་གསུམ་མོ་ཟེར་ནས་ལྷག་བཅས་དེ་ལ་དབྱེ་བ་རྩ་བའི་ས་བཅད་ཀྱི་དབྱེ་བ་འདྲ་བོ་གསུམ་ཡོད་རེད། དེ་ཚོ་གསུམ་གལ་ཆེན་པོ་འདྲ་བོ་རེད། ད་དེ་ངས་ངོ་སྤྲོད་འབི་ཚིག་ཅིག་མར་བྱས་པ་ཡིན་ན་དེ་འདྲ་བའི་ལྷག་བཅས་དེ་ལ་དབྱེ་བ་གསུམ་དེ་ག་འདྲ་རེད་ཟེར་ན་མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར་ནས་གསུམ་རེད། མཚམས་སྦྱོར་ལྷག་བཅས་ཟེར་ན་ག་འདྲ་ཅིག་ཡིན་དགོས་རེད་ཟེར་ན། མཚམས་སྦྱོར་བ་ཙམ་གཅིག་གིས་མཚམས་སྦྱོར་ལྷག་བཅས་ཡིན་པས་ཁྱབ་མ་རེད། མཚམས་སྦྱོར་ལྷག་བཅས་ཡིན་ན་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་བ་ཡིན་པས་ཁྱབ་རེད། འོ་དེ་རེད་དགོས་རེད། མཚམས་སྦྱོར་ཞེས་པ་འདི་འདི་ཏིག་པའི་འདི་ཚིག་སོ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 ་ལ་གོ་བ་ལོགས་ཀ་ལོགས་ཀ་རེད། ད་སྔོན་མ་ང་ཚོ་ལ་དོན་གྱི་སྐབས་ལ་མཚམས་སྦྱོར་ཟེར་མཁན་དེ་དེ་འདྲ་རང་རེད་ཡོད་མ་རེད་བ། འདིའི་སྐབས་ལ་ཨ་ནི་ལྷག་བཅས་ཀྱི་སྐབས་ལ་ལྷག་བཅས་མཚམས་སྦྱོར་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ཡིན་པ་ཡིན་ན། ད་ཡིན་ན་ངས་ད་སྔོན་མ་དེ་འདྲ་བསམ་མྱོང་། ཆ་ཚང་ལ་མཚམས་སྦྱོར་བསྡད་ཀྱི་འདུག་བ། མཚམས་སྦྱོར་མཁན་རྐྱང་རྐྱང་རེད་དེ། ཡིན་ནའི་མཚམས་སྦྱོར་ལྷག་བཅས་མ་རེད། མཚམས་སྦྱོར་ལྷག་བཅས་ཡིན་ན་བྱ་བ་གཉིས་མཚམས་སྦྱོར་བ་ཡིན་པས་ཁྱབ་རེད། འོ་དེ་ཐུགས་ལ་བཅངས་དགོས་ཡ་དེ་གལ་ཆེན་པོ་རེད། འོ་ཡ་དེ་འདྲ་ཡོད་ཀྱི་མཚམས་སྦྱོར་ལྷག་བཅས་ཀྱི་ད་འདི་དེ་འདྲ་ཡིན་པའི་གི་དེ་ལ་ཁུངས་ཚང་མ་ལོ་མ་གོ་རྐྱང་རྐྱང་དྲངས་ཡོད་རེད། ད་ང་ཚོ་གཟིགས་པ་ཡིན་ན་པྲ་ཏི་དགེ་བཤེས་རེད། དེ་གོང་ལ་རྣམ་གླིང་པཎ་ཆེན་རེད། ཞྭ་ལུ་ལོ་ཙཱ་བ་རེད། སི་ཏུ་པཎ་ཆེན་རེད། མཁས་པ་ཕལ་མོ་ཆེ་གི་ཁུངས་ཅིག་ཡར་དྲངས་འོང་དུས་སྨྲ་སྒོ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 ་རྐྱང་རྐྱང་རེད། སྨྲ་སྒོ་ལས་ག་རེ་དྲངས་ཡོད་རེད་ཟེར་དུས་སྨྲ་སྒོ་ལས་ཟེར་བ། སྨྲ་སྒོ་ནང་ལོགས་ལ་བརྟེན་ནས་ལྷག་མ་ཡོད་པ་སྟེ། ཨ་ནི་མཚམས་སྦྱོར་བ་དང་དམ་བཅའ་དང་གཞན་འདྲེན་པ་དང་གསུམ་དུ་འདོད་ཟེར་ནས། དབྱེ་བ་གསུམ་པོ་དེ་ཨ་ནི་སྨྲ་སྒོ་ནང་ལ་གསུངས་པ་རེད་མ་གཏོགས་ང་ཚོ་རྩ་བ་གི་སུམ་ཅུ་པ་གི་ནང་ལོགས་ལ་འདི་གི་དབྱེ་བ་དེ་ཡོད་མ་རེད། འོ་དེ་རེད། ད་མཚམས་སྦྱོར་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། ད་པྲ་ཏི་ཁོ་རང་གི་དཔེ་བརྗོད་ཀྱི་ནང་ལ་མར་འགྲོ་བཞག་ན་ཡག་ས་རེད། མདའ་འཕངས་ཏེ་ཕོག་ལག་པ་བརྐྱངས་ཏེ་བཟུང་། ལྷ་མཆོད་དེ་ལས་བྱ། དེ་ཚོ་ཡོངས་སུ་པ་དེ་རིམ་སྦྱར་ལྷག་བཅས་རེད། འཛུམ་དམུལ་ཏེ་མདངས་ཕྱུང་། སོ་བསྟན་ཏེ་བགད་ལྟ་བུ་ཅིག་ཅར་ལྷག་བཅས་རེད། འོ་ཡ། མཚམས་སྦྱོར་ལྷག་བཅས་དེ་ལ་གཉིས་ཡོད་རེད། མཚམས་སྦྱོར་ཅིག་ཅར་ལྷག་བཅས་དང་མཚམས་སྦྱོར་རིམ་ཅན་ལྷག་བཅས་ཟེར་རེད། མཚམས་སྦྱོར་རིམ་ཅན་ལྷག་བཅས་ཟེར་མཁན་དེ་ག་རེ་རེད་ཟེར་ན། བྱ་བ་གཉིས་ཡོད་པ་གང་ཞིག་ལ་བྱ་བ་གཉིས་པོ་དེ་ལ་སྔ་ཕྱི་ཡོད་པ་ཡིན་ན་ཨ་ནི་མཚམས་སྦྱོར་རིམ་ཅན་ལྷག་བཅས་རེད། བྱ་བ་གཉིས་ཡོད་པ་གང་ཞིག་ལ་བྱ་བ་གཉིས་པོ་དེ་དུས་མཉམ་ཡིན་པ་ཡིན་ན་ཨ་ནི་ཅིག་ཅར་ལྷག་བཅས་རེད། ད་ང་ཚོ་དཔེ་ལས་སླ་པོ་བྱས་ནས་བཞག་བཞག་པ་ཡིན་ན་ལས་སླ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད་པས་ཟེར་ན། ཨ་ནི་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་མཐར་མངོན་པར་རྫོགས་པར་སངས་རྒྱས་ལབ་པ་ཡིན་ན་རིམ་ཅན་ལྷག་བཅས་རེད། ཨ་ནི་ཤེས་སྒྲིབ་སྤངས་ཏེ་སངས་རྒྱས་ལབ་པ་ཡིན་ན་ཅིག་ཅར་ལྷག་བཅས་རེད། རེད་བ། ཡང་བདེན་པ་མངོན་སུམ་དུ་རྟོགས་ཏེ་མཐོང་ལམ་ཐོབ་ལབ་པ་ཡིན་ན་ཅིག་ཅར་ལྷག་བཅས་རེད། རེད་བ། འོ་ཡ། ཚོགས་ལམ་དུ་ཞུགས་ཏེ་མཐར་ཨ་ནི་མཐོང་ལམ་ཐོབ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་རིམ་ཅན་ལྷག་བཅས་རེད། རིམ་ཅན་ལྷག་བཅས་དང་ཅིག་ཅར་ལྷག་བཅས་གཉིས་པོ་དེ་བྱ་བ་གཉིས་ཡོད་པ་གང་ཞིག་ལ་བྱ་བ་གཉིས་པོ་དེ་ལ་སྔ་ཕྱི་ཡོད་ན་རིམ་ཅན་རེད། བྱ་བ་གཉིས་པོ་དེ་ལ་ཨ་ནི་ཅིག་ཅར་ཆགས་སོང་ན་ཅིག་ཅར་ལྷག་བཅས་ཆགས་འགྲོ་རེད། འོ་དེ་འདྲ་རེད། ད་ཡིན་ན་ཡང་སྐད་ཆ་ད་དེ་ཚོ་ཡང་ཅིག་གཞུང་དཔེ་ཆ་དེ་ཚོ་གི་ནང་ལོགས་ལ་མཚམས་མཚམས་ཅིག་གི་ཏེ་དང་ནས་ཟེར་མཁན་དེ་ཚོ་སླེབས་འོང་དུས་ང་ཚོ་མཚམས་མཚམས་ཨོ་དེ་རྟོགས་ནས་དེ་ལྟར་རྟོགས་པ་ཡིན་ནོ་ཟེར་ཡ་འདྲ་པོ་ཅིག་ལབ་འོང་དུས། ཨོ་ད་ལྟ་ད་རིམ་པ་ཡོད་ས་རེད་བསམ་བསམ་གི་ཚོར་བ་དེ་སླེབས་ཡོང་རེད་བ། འདི་དེ་རྟོགས་ནས་ཞེས་པའི་ནས་སྒྲ་སྦྱར་ཡོད་ནས་ཁོ་ལ་རིམ་ཅན་ཡིན་པའི་ཆ་མ་རེད། གང་ཡིན་ཟེར་ན་མཚམས་སྦྱོར་ལྷག་བཅས་ཀྱི་ནང་ལོགས་ལ་རིམ་ཅན་ལྷག་བཅས་དང་ཅིག་ཅར་ལྷག་བཅས་གཉིས་ཀ་ཡོད་དེ་རེད་བ། ཨོ་ཁ་ད་ངས་ད་ལྟ་གཞུང་དེ་ཚོ་ཚིག་དེ་ཚོ་ཁ་ཐུག་ཁ་ཐུག་དྲན་གི་མི་འདུག་མ་གཏོགས། ང་ཚོ་པའི་འདི་ག་ཟེར་དགོས་རེད་གོ། སེམས་ཙམ་པའི་གི་ཅིག་གི་གཞུང་ལུགས་སྐབས་ལ་དེ་རྟོགས་ནས་ཨ་ནི་དེ་རྟོགས་པ་རེད་འདྲ་བོ་ཅིག་ལབ་འོང་དུས་ཙམ་པ་ལ་ཧ་ལམ་ཅིག་གི་དེ་ལ་སྔ་ཕྱི་ཡོད་པའི་བཟོ་འདྲ་བོ་ཅིག་གི་སྣང་བ་སླེབས་བསྡད་ཡ་རེད། དེ་ཡིན་ན་ཡང་དེ་ལ་སྔ་ཕྱི་ཡོད་དགོས་ཡ་ཁེ་ཀུ་ཅི་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་སོ་བསྟེན་ཏེ་གད་མོ་བགད་ཟེར་ལབ་ཆོག་གི་ཡོད་རེད་ལ། དཔེར་ན་ཨ་ནི་ཤེས་སྒྲིབ་སྤངས་ཏེ་སངས་རྒྱས་ཟེར་ན། ཤེས་སྒྲིབ་སྤངས་ནས་སངས་རྒྱས་ཟེར་ལབ་འོང་དུས། ཨོ་ཤེས་སྒྲིབ་སྤངས་ནས་སངས་རྒྱས་མ་རེད་བ། ཤེས་སྒྲིབ་སྤངས་པ་དང་སངས་རྒྱས་པ་དུས་མཉམ་རེད་བ་ལབ་ན། དེ་འདྲའི་ཤེས་སྒྲིབ་སྤངས་པ་དང་སངས་རྒྱས་པ་དུས་མཉམ་རེད། དེ་འདྲ་ཡིན་ཙང་ཤེས་སྒྲིབ་སྤངས་ནས་སངས་རྒྱས་ལབ་ཀྱི་ཡོད་རེད། ཤེས་སྒྲིབ་སྤངས་ནས་སངས་རྒྱས་པ་ཞིག་ག་རེ་རེད་ཟེར་ན། ཅིག་ཅར་མཚམས་སྦྱོར་ལྷག་བཅས་ཟེར་མཁན་དེ་ཆགས་ཀྱི་ཡོད་པ་ཡིན་ཙང་འགལ་བ་གང་ཡང་ཡོད་མ་རེད་ཟེར། འོ་དེས་ང་ཚོ་མཚམས་སྦྱོར་ལྷག་བཅས་དེ་འགྲིག་པ་བྱས། ད་ང་ཚོ་གཞན་པ་དེ་འདྲའི་དཔེ་བརྗོད་མང་པོ་བཞག་རྒྱུ་ཡོད་རེད་དེ། དཔེ་བརྗོད་དེ་ཚོ་ང་ཚོ་དཔེ་ཆ་གི་དཔེ་བརྗོད་དེ་འདྲ་བཞག་ཐུབ་པ་ཡིན་ན་ལས་སླ་བ་ཡོད་རེད་བ། ཨ་ནི་ག་ཟེར་དགོས་རེད། ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་ཡིན་ན་རིམ་ཅན་ལྷག་བཅས་ཡིན་པ་ད་གསལ་པོ་ཞེ་པོ་རེད་བ། ཞེ་པོ་དུས་ཚོད་ཡོད་རེད་བ། འོ་ཡ། ཤེས་སྒྲིབ་སྤངས་ཏེ་སངས་རྒྱས་ཟེར་ཡ་འདྲ་བ་ཅིག་ཡིན་པ་ཡིན་ན་ད་ཅིག་ཅར་ལྷག་བཅས་རེད། འོ་ཡ། དེ་འགྲིག་པ་བྱས། དེ་འདྲས་ཡིན་པ་དེ་སྨྲ་སྒོ་མཚོན་བྱ་ནང་ལ་ཡོད་རེད། ད་དེ་ཚོ་ཁུངས་ཚང་མ་སྨྲ་སྒོ་རེད་ད། སྨྲ་སྒོར། ཚིག་གཉིས་རིམ་དང་ཅིག་ཅར་དུ་སྦྱོར་བར་བྱེད་པ་མཚམས་སྦྱོར་ཡིན། འོ་དེ་སྨྲ་སྒོ་མཚོན་བྱ་གི་ཁུངས་དེ་རེད། དེ་གི་འགྲིག་པ་བྱས། དེའི་གཞུག་གུ་དེ་ལ་ད་འགྲིག་གི་མདོར་བསྡུས་མདོར་བསྡུས་རེད་ད་རེད་པ། ང་ཚོ་དཔེ་བརྗོད་ཡག་པོ་ཞིག་བྲིས་ཤེས་ཀྱི་ཡོད་ཤག་ཤག་ཨ་ནི་དཔྱད་པ་སྒང་འགྲོ་དགོས་རེད། ད་དམ་བཅའ་ལྷག་བཅས་ཟེར་མཁན་དེ་རེད། གཉིས་པ། དམ་བཅའ་ལྷག་བཅས་ཟེར་མཁན་དེ་ལ་དབྱེ་བ་མི་འདྲ་བ་བཞི་ཡོད་རེད། དམ་བཅའ་ཨ་ནི་ག་ཟེར་དགོས་རེད། རྒྱུ་མཚན་འདྲེན་པའི་ལྷག་བཅས། ངེས་ཚིག་འདྲེན་པའི་ལྷག་བཅས། དབྱེ་བ་འདྲེན་པའི་ལྷག་བཅས། ད་རྒྱས་བཤད་འདྲེན་པའི་ལྷག་བཅས་ཟེར་ནས་དབྱེ་བ་བཞི་བཤད་ཀྱི་ཡོད་རེད། དེ་ནང་ག་ཚོད་བཤད་ཀྱི་ཡོད་ན་དེ་ཡག་ད། དང་པོ་དམ་བཅའ་བ་དེ་ནི་རྒྱུ་མཚན་ལ་སོགས་པ་འདྲེན་པའི་སྒོ་ནས་དམ་བཅའ་བ་སྟོན་པ་སྟེ། དེ་ཡང་རྒྱུ་མཚན་འདྲེན་པ་ནི་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ། འོ་དེ་རྒྱུ་མཚན་འདྲེན་པའི་ལྷག་བཅས་བྱས། ད་རྒྱུ་མཚན་འདྲེན་པའི་ལྷག་བཅས་ནི་ང་ཚོ་དཔེ་དེ་དཔེ་བརྗོད་དཔེ་དེ་ཁ་ལ་གོང་གོང་པ་རོ། དེ་ཅིག་གི་རྟགས་ག་རེ་བཀོད་པ་ཡིན་ནའི་ཆ་ཚང་རྒྱུ་མཚན་འདྲེན་པའི་ལྷག་བཅས་རེད། ད་འདིའི་སྐབས་ལ་ཡང་དཔྱད་པ་བྱེད་དགོས་ཡ་འདྲ་བ་ཅིག་ལ་ཡ། ད་དཔྱད་པ་ཞེ་པོ་ཚ་བོ་ཞེ་པོ་ཞེ་པོ་དེ་གས་མ་རེད། ང་འདི་ཚོ་ཨ་འདྲས་མཐོང་གི་དང་། སུམ་རྟགས་ཀྱི་དཔེ་བརྗོད་བཞག་འོང་དུས་འདི་གི་རྟགས་དེ་རྟགས་ཡང་དག་ཡིན་དང་རྟགས་ལྟར་སྣང་ཡིན་དཔྱད་པ་བྱེད་ཡ་འབྲེལ་བ་ཁོ་རང་ཡོད་མ་རེད། ཁོ་འདི་ཕྲད་དེ་ག་རེ་ཐོབ་མ་ཐོབ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་རྟགས་ཡང་དག་ཡིན་དང་ལྟར་སྣང་ཡིན་དང་། རྟགས་ཡང་དག་ཡིན་ན་ལོ་ལ་འབྲས་རྟགས་ཡིན། རང་བཞིན་གྱི་རྟགས་ཡང་དག་མ་དམིགས་རྟགས་ཡང་དག་ཡིན་ཟེར་ཡ་འབྲེལ་བ་ཡོད་མ་རེད། འདི་ལ་རྒྱུ་མཚན་འདྲེན་པ་རེད། རྒྱུ་མཚན་ལྟར་སྣང་ཡིན་ཆོག་རེད། རྒྱུ་མཚན་ཡང་དག་ཡིན་ཆོག་རེད། ག་རེ་ཡིན་ན་ཡིན་ཆོག་རེད། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་དཔེ་བརྗོད་བཀོད་ཡོང་དུས་ཙམ་པ་ལ། བུམ་པ་ཆོས་ཅན། བདེན་པར་གྲུབ་སྟེ། འདུས་བྱས་ཡིན་པའི་ཕྱིར་ཡིན་ན། རྟེན་འབྲེལ་ཡིན་པའི་ཕྱིར་ཡིན་ན་ཅིག་བཀོད་ཡོད་རེད། དེ་འདྲས་ཅིག་བཀོད་ཡོང་དུས་ཙམ་པ་ལ་ཨ་ལ་ག་ཟེར་རེད། ཚེ་བརྟན་ཞབས་དྲུང་རིན་པོ་ཆེ་གིས་ཨ་ནི་ག་ཟེར་དགོས་རེད། ཚེ་བརྟན་ཞབས་དྲུང་གིས་ཐོན་མིའི་ཞལ་ལུང་ནང་ལ་དགག་པ་རྒྱག་འོང་དུས། བུམ་པ་ཆོས་ཅན། བདེན་པར་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་བཀོད་པ་མི་འཐད་དེ། རྟེན་འབྲེལ་ཡིན་ན་བདེན་པར་གྲུབ་པས་མ་ཁྱབ་པའི་ཕྱིར་ཏེ། ད་རྟེན་འབྲེལ་ཡིན་ན་བདེན་མེད་ཡིན་པས་ཁྱབ་པའི་ཕྱིར་ཏེ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་བཞིན་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་ལུང་དེ་འདྲའི་དྲངས་བྱས་བཀོད་ཡོད་རེད། དེ་ཚོ་འབྲེལ་བ་ཁྱད་ཡོད་མ་རེད། ཁོ་དཔེ་བརྗོད་བཞག་གི་ཡོད་རེད་མ་གཏོགས། བུམ་པ་ཆོས་ཅན། བདེན་པར་ཨ་ནི་གྲུབ་སྟེ་ཟེར་བའི་གི་སྟེ་སྒྲ་དེ་རྒྱུ་མཚན་ལ་འཇུག་པའི་གི་དཔེ་བརྗོད་བཀོད་ཀྱི་ཡོད་རེད་མ་གཏོགས། ཁོ་དེ་རྒྱུ་མཚན་དེ་ལྟར་སྣང་ཡིན་དང་ཡང་དག་ཡིན་ཟེར་ཡ་དཔྱད་པ་དེ་འབྲེལ་བ་ཁོ་རང་ཡོད་མ་རེད་བསམ་དར་ངས། འོ་དེ་འདྲས་རེད། ད་ཡིན་ན་ཡང་དཔྱད་པ་དེ་འདྲས་བྱས་ཤག་མཚམས་མཚམས་དགག་པ་རྒྱག་དགོས་དུས་ཙམ་པ་ལ་དགག་པ་རྒྱག་ས་འདྲ་ཅིག་མ་རག་ནས་ཕར་འཚོལ་དགོས་པ་རོ། ང་ཚོ་ཡིན་ནའི་མཚམས་མཚམས་ཚང་མ་ཡོངས་གྲགས་རེད་དེ། ཡིན་ནའི་རྟགས་གསལ་འདྲ་ཞིག་འཚོལ་དགོས་པ་ཡིན་དུས་དེ་ནང་བཞིན་མཁས་པ་དེ་ཚོ་གིས་དེ་འདྲས་འཚོལ་དེ་ཡིན་ས་རེད། འོ་ཡ། དེ་ང་ཚོ་སུམ་རྟགས་ཀྱི་དཔེ་བརྗོད་ཙམ་ཅིག་རེད་མ་གཏོགས་རྟགས་ཡང་དག་ཡིན་དང་ལྟར་སྣང་ཡིན་སྐད་ཆ་དེ་ཡོད་མ་རེད། འོ་ཡ་དེ་རེད། གལ་སྲིད་དེ་འདྲས་བསམ་བློ་བཏང་མཁན་ཡིན་ན་དེ་སེམས་ཙམ་པའི་ལུགས་ལ་བྱས་ནས་དཔེ་བརྗོད་བཀོད་པ་ཡིན་ལབ་ན་ཡང་ད་ག་རེད་བ། ཁོ་ཅན་དེ་འདྲས་ཀྱི་བསམ་བློ་དེ་ཏོག་ཙམ་ཁྱབ་ཆུང་དྲགས་རེད་བསམ་དེ་རེད། འོ་ཡ། བྱས་པ་ཡིན་པའི་ཕྱིར་ཟེར་ན་རྒྱུ་མཚན་འདྲེན་པ་རེད། ད་གཉིས་པ་དེ་ངེས་ཚིག་འདྲེན་པ་རེད། ངེས་ཚིག་ཞེས་པ་དེ་ནི་སྒྲ་བཤད་ལ་གོ་རེད་བ། ང་ཚོ་ འདི་ནི་དགྲ་བཅོམ་ཞེས་བྱ་སྟེ། ཉོན་མོངས་པའི་དགྲ་བཅོམ་པའི་ཆོས་དང་ལྡན་པས་སོ་ཟེར་ནས། རེ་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 གི་ངེས་ཚིག་འདྲེན་པའམ་སྒྲ་བཤད་འདྲེན་པ་ཟེར་གྱི་ཡོད་རེད་བ། རེད། ཆུ་ལས་སྐྱེས་པ་ཡིན་ཏེ། པདྨ་ཆོས་ཅན། ཆུ་སྐྱེས་ཡིན་ཏེ། ཨ་ནི་ཆུ་དང་འདམ་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་ཡ་འདྲ་པོ་དེ་ཚོ་ལབ་པ་ཡིན་ན་ངེས་ཚིག་འདྲེན་པ་རེད། རྒྱུ་མཚན་འདྲེན་པ་གི་ནང་ལོགས་ལ་བཏང་ཆོག་རེད། བཏང་ཆོག་རེད། ངེས་ཚིག་འདྲེན་པ་ཡིན་ན་རྒྱུ་མཚན་འདྲེན་པ་མ་ཡིན་དགོས་ཡ་གང་ཡོད་མ་རེད་དེ། གཙོ་བོ་དེ་ཚིག་རེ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 ་གི་སྒྲ་གི་ཐོག་ནས་བཤད་པ་དེ་འདྲེན་དགོས་ཡོད་པ་ཡིན་ཙང་ངེས་ཚིག་འདྲེན་པ་ཟེར་རེད། གཉིས་བྱས། གསུམ་པ་དེ་རྣམ་གྲངས་འདྲེན་པ་རེད། རྣམ་གྲངས་འདྲེན་པ་ཡང་ལབ་ཀྱི་རེད་ལ། དབྱེ་བ་འདྲེན་པ་ཡང་ལབ་ཀྱི་རེད། རྣམ་གྲངས་ཀྱི་དབྱེ་བ་འདྲེན་པ་ཟེར་རེད། རྣམ་གྲངས་ཀྱི་དབྱེ་བ་འདྲེན་པ་དེ་ནི་ལས་སླ་པོ་རེད། ད་ང་ཚོ་ཡོངས་གྲགས་དེ་རེད་བ། ཕུང་པོ་ནི་ལྔ་སྟེ། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའོ་ཟེར་རེད། འོ་དེ་འདྲ་བོ་ཅིག་ལ་ཡིན་ན་ཨ་ནི་ག་རེ་ཟེར་གྱི་རེད་ཟེར་ན། ཨ་ནི་དབྱེ་བ་འདྲེན་པ་རེད། ད་དེ་ཚོ་ནི་ང་ཚོ་ཡོད་པ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་དཀའ་ངལ་ཅིག་མེད་པ་བྱས། དེ་ཡང་ཁོང་དྲག་ས་མ་གོ་རེད། ད་དེ་ལྟར་ཡང་མ་གོ་རེད། གང་ཞིག་གིས་ནི་སྔ་མ་ལ་གསལ་བར་བྱེད་པ་དམ་བཅའ་བ། ཁོ་ལ་དམ་བཅའ་ལྷག་བཅས་ལབ་དགོས་པའི་རྒྱུ་མཚན་དེ་བཀོད་དགོས་རེད་དོ། འདི་ག་རེ་ཨ་ནི་ག་རེ་བྱས་ནས་དམ་བཅའ་ལྷག་བཅས་རེད་ཟེར་ལབ་པ་ཡིན་ན། ཨ་ནི་གང་དེ་གོང་དེ་མཚམས་སྦྱོར་ལྷག་བཅས་ཡིན་པ་ང་ཚོ་ལས་སླ་པོ་ཤེས་ཐུབ་འདུག་ད་འདི་དམ་བཅའ་ལྷག་བཅས་ཡིན་པའི་རྒྱུ་མཚན་དེ་ག་རེ་བཀོད་ཡོད་རེད་ཟེར་ན། སྒྲ་ཆོས་ཅན། མི་རྟག་སྟེ་ལབ་འོང་དུས་མི་རྟག་པ་ཡིན་པ་དམ་བཅའ་བ་རེད། ཨ་ནི་དམ་བཅའ་བའི་གི་རྒྱུ་མཚན་ལྷག་མ་དེ་ཟེར་དགོས་རེད་བ། དམ་བཅའ་བའི་རྒྱུ་མཚན་ལྷག་མ་དེ་ཡང་འདྲེན་གྱི་ཡོད་པ་ཡིན་ཙང་དམ་བཅའ་གི་རྒྱུ་མཚན་ལྷག་བཅས། རྒྱུ་མཚན་འདྲེན་པའི་ལྷག་བཅས། ཨ་ནི་ག་ཟེར་དགོས་རེད། འདི་ནི་འདི་གང་ཟག་འདི་ཆོས་ཅན། དགྲ་བཅོམ་པ་ཡིན་ཏེ་ཟེར་ནས་དགྲ་བཅོམ་པ་ཡིན་པ་དམ་བཅའ། དགྲ་བཅོམ་པ་ཡིན་པའི་གི་དམ་བཅའ་དེ་གི་རྒྱུ་མཚན་དེ་ག་རེ་ག་རེ་གི་འདྲེན་གྱི་ཡོད་རེད། ལྷག་མ་ག་རེ་འདྲེན་གྱི་ཡོད་རེད་ཟེར་ན་ངེས་ཚིག་འདྲེན་གྱི་ཡོད་རེད། དེ་འདྲ་ཡིན་ཙང་དམ་བཅའ། རྒྱུ་མཚན་འདྲེན་པའི་ལྷག་བཅས་དང་དབྱེ་བ་འདྲེན་པའི་ལྷག་བཅས་དང་ངེས་ཚིག་འདྲེན་པའི་ལྷག་བཅས་རྣམས་ཆོས་ཅན། དམ་བཅའ་འདྲེན་པའི་ལྷག་བཅས་ཡིན་ཏེ། དམ་བཅའ་ལྷག་བཅས་ཡིན་ཏེ། ཨ་ནི་དེ་ཡི་གོང་མ་དེ་གི་གང་ཞིག་དམ་བཅའ་བ་དེ་གི་རྒྱུ་མཚན་དང་ངེས་ཚིག་དང་དབྱེ་བ་རྣམས་འདྲེན་པ་ཡིན་པའི་ཕྱིར་ཟེར་ནས། འོ་དེ་མ་གོ་མཚོན་བྱ་གི་ཚིག་ནི་འདི་རེད། གང་ཞིག་གིས་ནི་སྔ་མ་ལ་གསལ་བར་བྱེད་པ་དམ་བཅའ་བ་དེ་རེད། སྔ་མའི་གི་དོན་དག་དེ་གསལ་བར་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ལ་དམ་བཅའ་ལྷག་བཅས་ཟེར་ལབ་པ་རེད། ཞེས་སོ། གཞན་ཡང་། དེ་ལ་དཔེ་འདྲེན་པ་དང་རྒྱས་བཤད་འདྲེན་པའི་དམ་བཅའ་སོགས་འགྲེལ་པ་ལས་བཤད་དོ་ཟེར། ད་དེ་ལ་དཔེ་འདྲེན་པ་དེ་དང་རྒྱས་བཤད་འདྲེན་པ། ནམ་རྒྱུན་ཡོངས་གྲགས་བྱས་ན་རྒྱས་བཤད་འདྲེན་པ་དེ་ཡོད་རེད་པ། རྒྱས་བཤད་འདྲེན་པ་དེ་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཧ་ཅང་མང་པོ་ཡོད་བསྡད་པ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ག་ནས་ག་འདྲས་འདྲ་ཞིག་ལབ་དགོས་འདུག་ག་འོ་ཡ། དཔེར་ན་ཆ་བཞག་དགོས་ན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཏེ། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཅེས་པ་སྟེ། ད་འདི་ནི་མ་ལ་རེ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 ་བྱས་ནས་ཅེས་པ་སྟེ། ཨ་ནི་ཅེས་པ་སྟེ་ལབ་འོང་དུས་དེ་གི་སྟེ་སྒྲ་དེ་ག་རེ་རེད་ཟེར་ན། རྒྱས་བཤད་འདྲེན་པའི་ལྷག་བཅས་ཟེར། རྒྱས་བཤད་འདྲེན་པའི་ལྷག་བཅས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། དེ་འདྲ་བའི་གི་སྟེ་དེ་གི་རྒྱུ་མཚན་འདྲེན་གྱི་ཡོད་མ་རེད། ངེས་ཚིག་འདྲེན་གྱི་ཡོད་མ་རེད། དབྱེ་བ་འདྲེན་གྱི་ཡོད་མ་རེད། དེ་ག་རེ་འདྲེན་གྱི་ཡོད་རེད་ཟེར་ན། ད་དེ་གི་དོན་དག་དེ་རྒྱས་བཤད་འདྲེན་གྱི་ཡོད་རེད། ད་འགྲེལ་བཤད་དེ་རྒྱས་པ་ཅིག་རྒྱག་ཡ་དེ་ལ་འདྲེན་གྱི་ཡོད་པ་ཡིན་ཙང་དེ་ལ་རྒྱས་བཤད་འདྲེན་པ་རེད། རྒྱས་བཤད་འདྲེན་པའི་གི་དཔེ་བརྗོད་དེ་ཚོ་རྩ་བ་ཅིག་བཞག་དེའི་གཞུག་གུ་དེ་ལ་སྟེ་སྦྱར་བཞིན་ད་ག་རེད། འོ་ཡ། རྒྱུ་མཚན་འདྲེན་པ་རེད། ད་དཔེ་འདྲེན་པའི་གི་ཨ་ནི་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ཡོད་མ་རེད་དེ། ཨ་ནི་དཔེ་འདྲེན་ཡ་དེ་ང་ཚོ་ཡོད་ཆོག་རེད་བ། ཨ་ནི་དཔེར་ན་ཆ་བཞག་གི་ཡིན་ན། དཔེ་འདྲ་བོ་དེ་འདྲ་བཀོད་བྱས། ཨ་ནི་དཔེར་ན་མྱུ་གུ་ལྟ་བུ་དེ་གང་དུ་སྣང་བའི་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་ཏེ། དཔེར་ན་ཨ་ནི་དཔེ་དེ་གཟུགས་བརྙན་དེ་གས་དེ་ཨ་ནི་གང་དུ་སྣང་བའི་རང་བཞིན་གྱིས་སྟོང་པ་དེ་བཞིན་ནོ་ཟེར་ཡ་འདྲ་བོ། དེ་ཚོ་གྲས་དེ་ག་རེ་རེད་ཟེར་ན། གཙོ་བོ་དེ་རྒྱུ་མཚན་འདྲ་བོ་རེད་དེ། རྒྱུ་མཚན་དེ་ག་རེ་གི་ཐོག་ནས་རྒྱུ་མཚན་འདྲེན་པ་རེད་ཟེར་ན། དཔེ་གི་རྣམ་པའི་གི་ཐོག་ནས་རྒྱུ་མཚན་འདྲེན་པ་ཡིན་ཙང་དེ་ལ་དཔེ་འདྲེན་པ་ཟེར་བྱས་ནས། འོ་དེ་འདྲའི་དེ་ཡང་ང་ཚོ་དཔེ་ཆ་གི་ནང་ལོགས་མང་པོ་ཡོད་བསྡད་པ་ཅིག་རེད་བ། མཚམས་མཚམས་ཅིག་དམ་བཅའ་དེ་ཡར་བཀོད་ཡག་གི་ཆེད་དུ་ཐལ་བ་འདྲ་བོ། མཚམས་མཚམས་རྒྱུ་མཚན་འདྲ་བོ། མཚམས་མཚམས་ཤེས་བྱེད་འདྲ་བོ། མཚམས་མཚམས་དཔེ་འདྲ་བོ་མང་པོ་དྲང་གི་རེད་ཨ་རེད། ང་ཚོ་གཅིག་གི་གཞུང་གཅིག་མར་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེ་སྒྲུབ་ཡག་གི་ཐབས་ལམ་འདྲ་བོ་ཅིག་ལ་མཚམས་མཚམས་ཤེས་བྱེད་འདྲེན་པ་དེ་འདྲ་ཡོད་རེད་བ། དེ་གས་དེ་ལ་ཡང་འདི་ནང་ལ་དཔེ་མཚོན་གྱི་ནང་ལོགས་ལ་རྒྱུ་མཚན་འདྲེན་པ་ནང་ལ་བཏང་ཆོག་རེད། སྤྱིར་བཏང་ཤེས་བྱེད་ཟེར་མཁན་དེ་རྒྱུ་མཚན་རེད་བ། ཡིན་ན་ཡང་ལོགས་ཀ་དབྱེ་བ་དྲངས་པ་ཡིན་ན་ཤེས་བྱེད་འདྲེན་པ་དེ་དང་རྒྱུ་མཚན་འདྲེན་པ་དེའང་དཔེ་འདྲེན་པ་ཟེར་ནས་ལོགས་ཀ་ལོགས་ཀ་བཞག་ཆོག་རེད་བསམ། དཔེར་ན་མྱུ་གུ་ཆོས་ཅན། བདེན་པར་མ་གྲུབ་སྟེ། ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་རྒྱུ་མཚན་འདྲེན་པ་འདྲ་པོ། མྱུ་གུ་ཆོས་ཅན། བདེན་པར་མེད་དེ། ཨ་ནི་གཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་ལུང་འདྲ་པོ་ཅིག་དྲངས་ནས། ག་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུང་འདྲ་པོ་ཅིག་མེད་དེ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དེ་ལྟར་གསུངས་པའི་ཕྱིར་ཟེར་ཡ་འདྲ་པོ་ཅིག་ཡིན་ན་ཤེས་བྱེད་འདྲེན་པ་རེད། ཡང་མྱུ་གུ་ཆོས་ཅན། བདེན་པར་མ་གྲུབ་སྟེ། དཔེར་ན་གཟུགས་བརྙན་ལ་སོགས་པ་བཞིན་ནོ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་དཔེ་འདྲེན་པ་རེད། རེད་བ། འོ་དེ་འདྲ་ཡིན་ཙང་དཔེ་འདྲེན་པ། རྒྱུ་མཚན་འདྲེན་པ། ཤེས་བྱེད་འདྲེན་པ། དེ་གས་དེ་གས་དབྱེ་བ་དེ་གས་མར་དྲངས་ཆོག་གི་འདུག་བསམ་རེད། འོ་དེ་འདྲ་རེད། འདི་ཡིན་ཙང་འདིའི་ནང་ལོགས་ལ་འདི་ལབ་འདུག་གཞན་ཡང་། དེ་ལ་དཔེ་འདྲེན་པ་དང་རྒྱས་བཤད་འདྲེན་པའི་དམ་བཅའ་སོགས་འགྲེལ་པ་ལས་བཤད་དོ་ཞེས་པའི་ད་སོགས་སྒྲ་གི་ནང་ལོགས་ལ་ངས་བྱས་ན་ཤེས་བྱེད་ཟེར་ཡ་དེ་ང་ཚོ་གལ་ཆེ་འདུག་བསམ། འོ་ཡ། དེའི་གི་ཐོག་ནས་ང་ཚོ་གཞན་འདྲེན་ག་ཟེར་དགོས་རེད། དམ་བཅའ་ལྷག་བཅས་དེ་ཚར་བ་བྱས། དེའི་གཞུག་གུ་དེ་ལ་གཞན་འདྲེན་ལྷག་བཅས་དེ་རེད། གཞན་འདྲེན་ལྷག་བཅས་ཟེར་མཁན་དེ་ལ་དམིགས་བསལ་གལ་ཡོད་མ་རེད། ཁོ་གཉིས་ལོགས་ཀ་སྟོན་ཡ་དེ་རེད། ལོགས་ཀ་སྟོན་ཡ་དེ་རེད། གཞན་འདྲེན་པ་ནི་འདི་ནི་མི་སྟེ་འདི་ནི་ལྷའོ་ཟེར་ཡ་ལྟ་བུ་དེ་ཚོ་གཞན་ལྷག་མ་ཡོད་པ་སྟོན་ཡ་ཅིག་རེད། འདི་ནི་བུམ་པ་སྟེ་འདི་ནི་ཀ་བའོ་ཟེར་ཡ་འདྲ་བོ། འོ་དེ་རེད། ད་ང་ཚོ་དཔེ་ཆ་གི་ནང་ལོགས་ལ་གཞུང་ལུགས་ཁག་གི་ཚིག་འགྲེལ་མར་རྒྱག་འོང་དུས་ཙམ་པ་ལ་འདི་ཞེ་པོ་མང་པོ་མི་འདུག་ཡ། འོ་ལགས་སོ། ངེས་ཚིག་འདྲེན་པ་དེ་བར་བར་ལ་ཞེ་པོ་ཡོང་གི་རེད། དཔེར་ན་ཆ་བཞག་གི་ཡིན་ན་ གཞུང་ལུགས་དེ་འདྲའི་དཔེར་ན་ཆ་བཞག་ཡིན་ན་རྗེ་རིན་པོ་ཆེ་གི་གཞུང་ལུགས་མར་སྦྱར་འོང་དུས་ཙམ་པ་ལ་ཨ་ནི་དཔེར་ན། ཉན་ཐོས་སངས་རྒྱས་འབྲིང་ལ་ཐུབ་དབང་སྐྱེས་ཟེར་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་སངས་རྒྱས་འབྲིང་སྟེ་རང་རྒྱལ་ཟེར་ཡ་འདྲ་བོ་ཅིག་ལབ་སོང་ན། ད་དེ་གས་དེ་ག་རེ་འདྲེན་བསྡད་ཀྱི་ཡོད་རེད་ཟེར་ན། ངེས་ཚིག་རང་རེད་ཟེར་ན་ཡང་ངེས་ཚིག་རང་མ་ཡིན་མཁན། རྒྱུ་མཚན་རེད་ཟེར་ན་ཡང་རྒྱུ་མཚན་རང་མ་ཡིན་མཁན་དེ་འདྲའི་ང་ཚོ་གཞུང་ལུགས་ནང་ལ་འདྲེན་དེ་ནས་ཡོང་གི་འདུག་དཔེར་ན་ཆ་བཞག་ཡིན་ན་ཉན་ཐོས་སངས་རྒྱས་འབྲིང་ལ་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་ལབ་འོང་དུས། སངས་རྒྱས་འབྲིང་ཟེར་ན་ད་ག་རེ་ལབ་ཀྱི་ཡོད་ན་ཟེར་ནས་དོགས་པ་སླེབས་ཀྱི་ཡོད་པ་ཡིན་ཙང་ཉན་ཐོས་དང་། ཨ་ནི་སངས་རྒྱས་འབྲིང་སྟེ་རང་རྒྱལ་ལབ་དུས་ཙམ་པ་ལ། དེ་གི་སྟེ་དེ་གི་སངས་རྒྱས་འབྲིང་དེ་གི་གོ་དོན་འགྲེལ་བཤད་རྒྱག་གི་ཡོད་པ་ཡིན་ཙང་། ཕྱོགས་གཅིག་ནས་ངེས་ཚིག་འདྲེན་པའི་ཡོད་པའི་བཟོ་འདྲ་ཅིག་ད་ཕྱོགས་གཅིག་ནས་གོ་དོན་འདྲེན་གྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཡོང་གི་རེད་བ། དཔེར་ན་ཆ་བཞག་གི་ཡིན་ན། འོ་དེ་ད་དཔེ་འདྲི་བ་བྱས། འོ་དེ་འདྲའི་གི་བཟོ་འདྲ་བོ་མང་པོ་ཡོང་བསྡད་པ་རེད། དེ་གའི་ནང་ལོགས་ལ་ཡང་འདི་གའི་ནང་ལོགས་ལ་མི་འདུག་འོ་འདྲ་བསམ་དུས་རྒྱུ་མཚན་འདྲེན་པ་ཨ་རེད་ཟེར་ན་མ་རེད། ངེས་ཚིག་འདྲེན་པ་རེད་ཟེར་ན་མ་རེད། ཨ་ནི་དབྱེ་བ་འདྲེན་པ་དང་ད་རྒྱས་བཤད་འདྲེན་པ་དེ་ཚོ་ད་དེ་བས་ཀྱང་ག་ན་ཡིན། ད་དེ་གས་དེ་ལ་ཡང་མིང་ག་རེ་འདྲ་བཏགས་དགོས་ཀྱི་ཡོད་ན། ཕྱོགས་གཅིག་ནས་ངེས་ཚིག་འདྲེན་པ་གི་འདྲ་བོ་འདྲ་བོ་ཅིག་རེད་བ། ད་སངས་རྒྱས་འབྲིང་ཟེར་མཁན་དེ་ག་འདྲ་རེད་ལབ་ན་རང་རྒྱལ་དེ་ལ་གོ་གི་ཡོད་རེད་ད་ཟེར་ནས། སངས་རྒྱས་འབྲིང་སྟེ་རང་རྒྱལ་ཟེར་ཡ་འདྲ་བོ། འོ་དེ་འདྲའི་ལབ་འོང་དུས། འོ། དབྱེ་བ་དེ་གས་ཀྱི་ནང་ལོགས་ལ་མ་འདུས་མཁན་དེ་འདྲ་ཡང་ཏན་ཏན་གཅིག་བྱས་ན་ཡོད་ཆོག་པ་འདྲ་བོ་ཅིག་འོ་དེ་འདྲའི་འདྲ་ཅིག་ཚོར་སོང་བ། འོ་དེ་གི་ཚ་བ་བྱས། དེ་གི་ཐོག་ནས་ལྷག་བཅས་དེ་ཚ་བ་བྱེད་ཀྱི་འདུག་རེད་བ། ལྷག་བཅས་ཟེར་ཡ་དེ་ནི་བསྟེན་བྱ་ལྷག་མ་ཡོད་པ་སྟོན་པ་ཅིག་ལ་ཟེར་གྱི་རེད། དེ་ལ་དབྱེ་བ་མི་འདྲ་བ་རྩ་བའི་ཟེར་ནས་གསུམ་ཡོད་རེད། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར་ནས་གསུམ་ཡོད་རེད། མཚམས་སྦྱོར་ལྷག་བཅས་ཟེར་མཁན་དེ་ལ་གཉིས་ཡོད་རེད། མཚམས་སྦྱོར་རིམ་ཅན་ལྷག་བཅས་ཟེར་ཡ་གཅིག་དང་མཚམས་སྦྱོར་ཅིག་ཅར་ལྷག་བཅས་ཟེར་ཡ་གཅིག་ཡོད་རེད། མཚམས་སྦྱོར་རིམ་ཅན་ལྷག་བཅས་ཟེར་བ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ཡ་འདྲ་པོ་རེད། ཅིག་ཅར་ལྷག་བཅས་ཟེར་ཡས་དེ་ནི་ཤེས་སྒྲིབ་སྤངས་ཏེ་སངས་རྒྱས་ཟེར་ཡ་འདྲ་པོ་རེད། དེ་གཉིས་དེ་ལ་མཚམས་སྦྱོར་ལྷག་བཅས་ཟེར་རེད། མཚམས་སྦྱོར་ལྷག་བཅས་ཡིན་ཏེ་བྱ་བ་སྔ་ཕྱི་བྱ་བ་གཉིས་མཚམས་སྦྱོར་བ་ཡིན་པའི་ཕྱིར་ཟེར་རེད། དམ་བཅའ་ལྷག་བཅས་དེ་ལ་ཡིན་ན་གཙོ་བོ་བྱས་ནས་བཞི་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་རྒྱུ་མཚན་འདྲེན་པའི་ལྷག་བཅས། ངེས་ཚིག་འདྲེན་པའི་ལྷག་བཅས། དབྱེ་བ་འདྲེན་པའི་ལྷག་བཅས། རྒྱས་བཤད་འདྲེན་པའི་ལྷག་བཅས་ཟེར་བྱས། དེའི་སྒང་ལ་དབྱེ་བ་སྣོན་པ་བརྒྱབ་པ་ཡིན་ན་དཔེ་འདྲེན་པའི་ལྷག་བཅས་ཟེར་ནས་ཡོད་རེད་ཟེར་བྱས། གཞན་འདྲེན་པའི་ལྷག་བཅས་ཟེར་མཁན་དེ་ནི་ལོགས་ཀ་ལོགས་ཀ་སྟོན་བཞག་པ། འདི་ནི་མི་དེ་འདི་ནི་ལྷག་གོ་ཟེར་ཡ་འདྲ་པོ། འོ་དེ་གཉིས་ཕར་ལོགས་ཀ་ལོགས་ཀ་སྟོན་བཞག་པ། འོ་དེ་འདྲས་ཅིག་ལ་ཡ་གཞན་འདྲེན་ལྷག་བཅས་ཟེར་གྱི་རེད་ཟེར། གཞན་འདྲེན་ལྷག་བཅས་ཟེར་དེ་ལ་ལབ་དགོས་ཏེ་སྔ་མ་དང་ཕྱི་མ་གཉིས་འབྲེལ་བ་མེད་པའི་འབྲེལ་མེད་དོན་གཞན་ཡིན་པའི་ཆ་ནས་ཁོ་ལ་གཞན་འདྲེན་ལྷག་བཅས་ཟེར་བྱས་ནས་ལབ་པ་རེད་ཟེར། དེའི་གི་ཐོག་ནས་ང་ཚོ་ལྷག་བཅས་དེ་མདོར་བསྡུས་ཀྱི་ཚ་བ་བྱེད། ད་དཔེ་འདི་མགྱོགས་པོ་མགྱོགས་པོ་རེད་བ། འོ་དེ་འདྲས་རེད། ད་དཔེ་བརྗོད་དེ་གས་དེ་སོ་སོ་སོ་གི་བྲིས་ཡ་རེད་ད། མ་གཏོགས་ང་ཚོ་མགྱོགས་པོ་མགྱོགས་པོ་བྱེད་དེ་ཡོང་གི་མི་འདུག་འོ་ལགས་སོ། ད་དེའི་གི་ཚ་བ་བྱེད། ད་དེའི་གཞུག་གུ་དེ་ལ། བྱས་པའོ་ཟེར། ཡང་དེ་ཡང་དེ་ཉིད་དེ་ལྟར་ཡང་དེ་ཉིད་ལས་ལྷག་མ་ཡོད་པ་སྟོན་བརྗོད་ཅིང་དེ་ལས་གཞན་འགྱུར་འདྲེན་པའོ་ཞེས་སོ། ད་འདི་གཞན་འདྲེན་ལྷག་བཅས་ཞེས་པའི་མིང་བཏགས་དགོས་པའི་རྒྱུ་མཚན་དེ་སྨྲ་སྒོ་མཚོན་ཆ་གི་ཁུངས་དྲངས་ཡོང་གི་རེད། དེ་ལས་གཞན་འགྱུར་འདྲེན་པའོ་ཟེར་ལབ་སྟེ་རང་དང་འབྲེལ་མེད་དོན་གཞན་གྱི་ཡང་འདྲེན་བྱ་བ་ཅིག་ལ་གཞན་འདྲེན་ལྷག་བཅས་ཟེར་ནས། འདི་དག་རྣམས་ཀྱིས་ཀྱང་རིགས་པའི་སྒོ་རིགས་པའི་འཇུག་པ་མང་དུ་འཕེལ་བའི་སྒོ་ཡིན་པས་འདིར་བཤད་དོ་ཟེར། ད་འདི་གས་དེ་རིགས་པའི་སྒོ་འཕེལ་ཡག་གི་ཡིན་ཙང་ད་འདི་གས་དེ་དཔེ་ཆ་ནང་ལོགས་ལ་བེད་སྤྱོད་མང་ཤོས་དེ་ལྷག་བཅས་རེད་བ། ང་ཚོ་ད་ག་རེ་མོ་གོ་ག་རེ་བྱས་ན་ཡང་ཏེ་ཟེར་ཡ་དེ་ཡོད་པ་རེད་བ། འོ་དེ་རེད། དེའི་གཞུག་གུ་དེ་ལ་ནི་སྡོམ་ཚིག་དེ་རེད། སྡོམ་ཚིག་དེ་ནི་འདི། དེང་སང་ང་ཚོ་བེད་སྤྱོད་ཞེ་དྲག་མེད་ངེས་རེད་ཚར་རེད། ཁ་ལ་ལེགས་བཤད་ལྗོན་དབང་དེ་གོམས་ཚར་བ། ན་ར་ལ་ས་དྲ་ད་དེ་ད་དེ་ག་ང་བ་མ་ཐ་མའི་ན་ལ་ས་དེ་ཐོ་ཟེར་ཡ་དེ་གོམས་ཚར་བ་ཡིན་ཙང་འདི་བརྗོད་ན་ཡག་རེད་མ་གཏོགས་མ་གོ་འདི་ག་རེ་ཟེར་རེད། དྲ་ཐིག་གི་དེ་སྡོམ་འཇུག་དགོས་ཡ་གལ་ཡོད་མ་རེད་བསམ་འདུག་ད་བ་དེའི་གཞུག་གུ་དེ་ལ་ད་འབྱེད་སྡུད་ཡིན། འབྱེད་སྡུད་ལས་སླ་པོ་ཞེ་པོ་རེད། འོ་ཡ། འབྱེད་སྡུད་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཞར་ལ་འབྱེད་སྡུད་ཀྱི་སྒྲ་བསྟན་པའི་ཕྱིར། ཨ་ནི་རྗེས་འཇུག་ཡི་གེ་10་པོ་ལ་གྲུབ་པ་སྦྱར་བ་གྲུབ་པ་སྦྱར་ན་འབྱེད་སྡུད་ཡིན་ས། རྗེས་འཇུག་ཡི་གེ་10་ཡོད་རེད་བ། ག་ང་ད་ན་བ་མ་ར་ལ་ས་ན་རྗེས་འཇུག་10་དེ་གས་དེ་གི་གཞུག་གུ་དེ་ལ་རྗེས་འཇུག་གི་གྲུབ་པ་དེ་ག་རེ་རེད་ཟེར་ན་མ་རེད་བ། མ་དེ་སྦྱར་བཞག་ན་ག་རེ་ཆགས་འགྲོ་རེད་ཟེར་ན་གམ་ངམ་དམ་ནམ་བམ་མམ་རམ་ལམ་སམ་ཏམ་ཟེར་མཁན་དེ་ཆགས་འགྲོ། རམ་ལམ་སམ་བྱས། ཨ་ནི་ད་དྲག་གི་དབང་དུ་བྱས་ནས་ཏམ་ཟེར་མཁན་དེ་སྦྱར་བྱས་ནས་དེ་གས་དེ་ག་རེ་ལ་འཇུག་འགྲོ་གི་རེད་ཟེར་ན་འབྱེད་སྡུད་ལ་འཇུག་འགྲོ་གི་རེད་ཟེར་ལབ་རེད། ད་འབྱེད་སྡུད་ལ་འཇུག་འགྲོ་གི་ཡོད་པ་ཡིན་ན་འཇུག་ས་མི་འདྲ་བ་གཉིས་རེད། འབྱེད་པ་ལ་འཇུག་ཡས་གཅིག་དང་སྡུད་པ་ལ་འཇུག་ཡས་གཅིག་རེད། འབྱེད་པ་ལ་འཇུག་ཡས་ཀྱི་དཔེ་བརྗོད་དེ་དྲ་ཐིག་གི་འདི་བཀོད་འདུག་ཨ་རེད། དེ་ཡང་འབྱེད་པ་ནི། ཚིག་དེ་རང་སོང་། དེ་ཡང་འབྱེད་པ་ནི། དབྱེ་བའི་གཞི་གཅིག་ལས་ཨ་ནི་རྣམ་གྲངས་མང་པོ་འབྱེད་པ་སྟེ། འབྱེད་པ་ཟེར་དུས་ཙམ་པ་ལ་དབྱེ་གཞི་གཅིག་ལས་དབྱེ་བ་མང་པོ་མར་ཕྱེ་བཞག་པ་ཅིག་ལ་འབྱེད་པ་ཟེར་གི་རེད། སྡུད་པ་ཟེར་མཁན་དེ་དབྱེ་བ་མང་པོ་དབྱེ་གཞི་གཅིག་གི་ནང་ལ་ཡར་རུག་རུག་བཟོ་བ་ལ་སྡུད་པ་ཟེར། དེ་ལས་སླ་པོ་ཞེ་པོ་རེད། ད་དེ་ཡིན་པ་ཡིན་ཏེ། དེ་ནི་ཕུང་པོ་ནི་ལྔ་སྟེ། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དང་རྣམ་པར་ཤེས་པའོ་ཟེར་དུས་ཙམ་པ་ལ་འབྱེད་པ་བྱས། ད་ག་ནང་བཞིན་གྱི་དེ་བཞིན་དུ་གཟུགས་རྟག་གམ་མི་རྟག་ལྟ་བུ་རྟག་པ་དང་བྲལ་བའི་སྒོ་ནས་ཨ་ནི་རྣམ་གྲངས་གཞན་འབྱེད་པ་དང་། གསེར་ལེན་ནམ་དངུལ་ལེན་ལྟ་བུ་གདམས་ངའི་སྒོ་ནས་འཇུག་པ་ཡོད་ལབ་དུས་ཙམ་པ་ལ། དེའི་གི་ཞོར་ལ་འབྱེད་པ་དེ་ལས་འཕྲོས་ནས་ཨ་ནི་ག་རེ་འཇུག་ས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། དྲི་བ་ལ་འཇུག་པ་ཟེར་ཡས་གཅིག་དང་། ཨ་ནི་ག་ཟེར་བ་རེད། གདམས་ངག་ལ་འཇུག་པ་ཟེར་ཡས་གཅིག་གཉིས་ཡོད་རེད། ད་དེ་གས་དེ་འབྱེད་པའི་གི་ཁོངས་གཏོགས་འདྲ་པོ་ཅིག་བཏང་ཡོང་གི་རེད། འབྱེད་པའི་ཁོངས་གཏོགས་མ་བཏང་པ་ཡིན་ན་ཡང་ལོགས་ཀ་བྱས་ནས་བཞག་པ་ཡིན་ན་ཡང་གནད་འགག་ད་གང་ཡང་ཡོད་མ་རེད། དྲི་བ་ལ་འཇུག་པ་ཡིན་ཏེ། གཟུགས་རྟག་གམ་མི་རྟག་ལབ་འོང་དུས་དྲི་བ་རེད་བ། རྟག་པ་རེད་བ། ཞིབ་འཇུག་རེད་བ། དེ་འདྲ་ཡིན་ཙང་དྲི་བ་ལ་འཇུག་པ་དེ་གའི་དེ་རེད། རྣམ་གྲངས་གཞན་བྱས་པ་དང་། གཟུགས་རྟག་གམ་མི་རྟག་ཅེ་ན། ཨ་ནི་གཟུགས་རྟག་ན་ཨ་ནི་རྦད་དེ་སྐད་ཅིག་གིས་འགྱུར་བ་མི་འཐད་པས་གཟུགས་མི་རྟག་པ་ཉིད་དོ་ཟེར་ཡ་འདྲ་བ་ཅིག་ལབ་པ་ཡིན་ན། གཟུགས་རྟག་གམ་མི་རྟག་ལབ་འོང་དུས་འདི་ག་རེ་རེད་ཟེར་ན། ཨ་ནི་འབྱེད་སྡུད་དྲི་བ་ལ་འཇུག་པ་ཟེར་དེ་རེད། ད་དྲི་བ་ལ་འཇུག་པ་དེ་འབྱེད་པའི་ནང་ལ་ཁུངས་བཏང་མ་བཏང་སོ་སོ་འདོད་པ་རེད་བ། དེའི་གཞུག་གུ་དེ་ལ་གདམ་ག་རེད། གདམ་ག་ཟེར་མཁན་དེ་ཤེས་དགོས་རྒྱུ་དེ་གལ་ཆེན་པོ་འདྲ་པོ་ཅིག་རེད་ཤག་གསེར་ལེན་ནམ་དངུལ་ལེན་ལྟ་བུ་དེ་ནི་ཡིན་ན་གདམ་ག་རེད། གསེར་ལེན་གྱི་ཡིན་པས་དངུལ་ལེན་གྱི་ཡིན་ཟེར་ལབ་འོང་དུས་ཙམ་པ་ལ་གདམ་ག་བྱེད་ཡོང་རེད། གདམ་ག་བྱེད་ཟེར་ཡ་དེ་ཡང་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དྲི་བ་དང་པོའམ་གཉིས་པ་ཞིག་ལ་ལན་རྒྱོབ་ཟེར་ཡ་འདྲ་པོ་ཅིག་ལབ་སོང་ན། དེ་གཉིས་ཀ་ལ་རྒྱག་དགོས་ཡ་ཅིག་གང་ཅིག་ཡོད་མ་རེད་བ། ཁོ་གདམ་ག་རྒྱག་འོང་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་ལུགས་སྔ་མའམ་ཕྱི་མ་ཨ་ནི་ཁས་ལེན་ན་འགྲིགས་སོ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་གཉིས་ཀ་ཁས་ལེན་དགོས་ཡ་སྐད་ཡོད་མ་རེད། ཁོ་ལོགས་ཀ་ལོགས་ཀ་བྱས་ནས་སླེབས། འོ་དེ་འདྲ་ཡིན་ཙང་དེ་ལ་གདམ་ང་ཟེར། དེ་འདྲ་ཡིན་ཙང་ང་ཚོ་ཁྱེད་རྣམ་པ་ང་ཚོ་དཔེ་ཆ་ནང་ལ་ཨ་འདྲ་བརྗོད་ར། བཅོས་མ་མ་ཡིན་པ་དེ་ལ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་གི་རེད་ཟེར་ཡ་ཡོད་ར། ངང་ངམ་ཤུགས་ཤུགས་ཀྱིས་སྐྱེ་གི་རེད་ཟེར་ཡ་དེ་གི་དག་ཆ་དེ་ལ་བྲིས་སྟངས་འདྲ་མི་འདྲ་ཡོད་ར། ཁ་ཤས་ཀྱིས་ངང་ངམ་ཤུགས་ཤུགས་ཟེར་ནས་བྲིས་ཀྱི་འདུག་ངང་ངམ་ཤུགས་ཤུགས་ཟེར་ནས་བྲིས་མཁན་གཅིག་ཡོད་རེད། དཔེ་ཆ་ཁ་ཅིག་གི་ནང་ལ་ངང་ངམ་ཤུགས་ཤུགས་མ་རེད། ངང་ངམ་ཤུགས་ཤུགས་རེད། དེ་ཚིག་དེ་ཤེས་ན་ཡག་པོ་རེད། དེ་གདམས་ངག་དེ་དང་འབྲེལ་བ་ཡོད་རེད། ང་ཚོ་དཔེ་དེ་བཅོས་མ་མ་ཡིན་པ་ད་དཔེ་ང་ཚོ་གོམ་པ་ཤུགས་ཆེན་པོ་འགྲོ་སོང་ན་དཔེ་གི་དེ་གི་བློ་དེ་ལ་བློ་དེ་ངང་ངམ་ཤུགས་ཀྱིས་ཡོང་གི་རེད་ཟེར་དུས་དེ་གདམ་ག་རེད། དངོས་གནས་བྱས་ན། ངང་ངམ་ཤུགས་ཤུགས་ཡིན་ས་མ་རེད། དངོས་གནས་བྱས་ན་ངང་ངམ་ཤུགས་ཤུགས་ཡིན་ས་རེད། ངང་ངམ་ཤུགས་ཀྱིས་སྐྱེ་གི་རེད་ཟེར་ལབ་དུས་ཙམ་པ་ལ་དང་པོ་དེ་ཡིན་ན། དེ་འདྲའི་གཅིག་གི་གོམས་ཚར་བ་ཡིན་ན་ངང་གིས་འམ་ཟེར་དགོས་རེད། ངང་ངང་ངང་ངམ། དང་པོ་ངང་ཟེར་མཁན་དེ་ངང་གིས་སྐྱེ་བ། དེ་ལ་ངང་གི་གཞུག་གུ་དེ་ལ་འབྱེད་སྡུད་ཀྱི་སྒྲ་སྦྱར་ནས་ངང་ངམ་ཤུགས་ཀྱིས་སྐྱེ་གི་རེད་ཟེར་དུས་ངང་ངམ་ཤུགས་ཀྱིས་སྐྱེ་བ་དེ་ལ་ང་ཚོ་ཁ་ནས་མར་ལབ་ངང་ངམ་ཤུགས་ཤུགས་ངང་ངམ་ཤུགས་ཤུགས་འདྲ་ཞིག་ལབ་འོང་དུས་དེ་ལ་དག་ཆ་དེ་བྲི་སྟངས་དེ་ལ་གཉིས་སླེབས་འགྲོ་གི་འདུག་ཁ་ཤས་ཀྱིས་ངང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 ་། གཉིས་ཀ་ལ་ངང་ངང་ངང་བྲིས་འདུག་ཁ་ཤས་ཀྱིས་དེ་མ་རེད། དགོན་སྡེ་ལྷ་རམས་པ་གི་དེ་འདྲའི་ཚིག་མཛོད་དེ་ཚོ་གི་ནང་ལོགས་ལ་ངང་ངམ་ཤུགས་ཀྱིས་སྐྱེས་པ་རེད་ཟེར་ནས། དེ་ངང་དང་ངམ་གཉིས་ཀྱི་བར་གདམ་ག་བཞག་ནས་དཔེ་འབྱེད་ནས། འོ་ཡ་ངང་ངམ་ཤུགས་ཀྱིས་སྐྱེས་པ་རེད་ཟེར་ནས་དེ་འདྲའི་ལབ་ཡ་འདྲ་བོ་དང་། ཕལ་ཆེར་སྔོན་མ་ང་ཚོ་ཕྱི་རོལ་པའི་གི་འདོད་པ་བཤད་དུས་བློ་ཧམ་ཆེན་པོ་ཟེར་དེ་དེ་ཚོ་ཡང་ཕལ་ཆེར་བློ་ཧམ་ཆེན་པོ་དེ་ཚོ་གི་མིང་ཁོ་རང་བློ་ཧམ་ཆེན་པོ་ཨ་ཡིན་མ་ཡིན་འདྲ་ཞིག་ཚོར་ཡོང་གི་འདུག་ཁོ་ཡང་གདམ་ག་འདྲ་བོ་བཞག་དེ་མེད་འགྲོ་ན་བསམ། དེ་ང་རང་ད་ག་དོགས་པ་རེད། ད་ལྟ་ངང་ངམ་ཤུགས་ཤུགས་ཟེར་དེ་ང་གདེང་ཚོད་ཆེན་པོ་ཡོད། འོ་དེ་འདྲའི་འདྲ་པོ་དེ་ཚོ་བྲིས་ཏེ་གདམ་ག་ལ་འཇུག་པ་རེད་ཟེར་བྱས་ནས། འོ་དེ་གི་འདྲི་བ་བྱས་རེད་བ། ད་དེའི་གཞུག་གུ་དེ་ལ་སྡུད་པ་ལ་འཇུག་པ་དེ་རེད། སྡུད་པ་ལ་འཇུག་པ་ཟེར་ཡ་དེ་ཡི་སྒང་ལ། འོ་ཡ་ད་སྐར་མ་20་འདུག་སྡུད་པ་ལ་འཇུག་ཡ་དེ་ལས་སླ་པོ་ཡིན་ཙང་དཔེ་བརྗོད་གཅིག་གི་ཐོག་ནས་འགྲོ་གི་ཡིན། ད་གིན་སྒང་དེའི་སྤོ་ཅོ་ཀློག་བཞག་ན་ད་ག་རང་རེད། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དང་རྣམ་པར་ཤེས་པ་ནི་ཕུང་པོའོ་ལབ་པ་ཡིན་ན་ཕྱོགས་གཅིག་ཏུ་བསྡུས་པ་རེད། བུམ་པ་ནི་མི་རྟག་སྟེ་ཀ་བའམ་བུམ་པའང་ཀ་བའམ་བུམ་པ་ཡང་ངོ་ཞེས་པ་དེ་ཆོས་སྔ་མར་སྦྱར་བ་ཕྱི་མ་ཡང་སྦྱོར་བ་ལྟ་བུ་བསྡུས་པ་དང་། ཀ་བའམ་བུམ་པའམ་སྣམ་བུ་ཡང་བདག་མེད་དོ་ལྟ་བུ་ཕྱི་མའི་གི་ཆོས་བདག་མེད་པ་སྔ་མ་ལ་སྦྱོར་བའི་བསྡུས་པ་སོགས་ཡོད་དོ། བསྡུས་པ་སྦྱར་སྟངས་དེ་ལ་གསུམ་འདྲ་བ་ཅིག་འདུག་བྱས་ནས་བཤད་པ་རེད། ད་ཐེ་ཚོམ་གྱི་ནང་ནས་མཐའ་གཉིས་པོ་ཨ་ནི་ཆ་མཉམ་དུ་ཐོབ་པ་ལ་ཨ་ནི་མཐའ་གཉིས་ཀ་བཀོད་ནས་ཡིན་ནམ་མིན་ནམ་ཞེས་སྦྱོར་ལ། ཡིན་པ་ལ་མངོན་དུ་ཕྱོགས་པའམ་མིན་པ་ལ་མངོན་དུ་ཕྱོགས་པ་ལ་ནི་མཐའ་རེ་རེ་རྐྱང་པའམ་སོགས་སྦྱར་ཏེ། འོ་ཡ། འོ་ཧོ། ཡིན་ནམ་མིན་ལྟ་བུ་དང་། ཁ་ཤས་ལ་གཉིས་ཀ་ལ་ཡིན་ནམ་མིན་ནམ་ཟེར་ཡ་འདྲ་བོ། ཡིན་ནམ་ལྟ་བུ་དང་མིན་ནམ་ལྟ་བུ་བྱ་ཞིང་། དེ་དག་ཀྱང་མཐའ་གཉིས་པོ་དངོས་སུ་འབྱེད་པ་དང་དོན་གྱིས་འབྱེད་པ་ཅི་རིགས་ཡོད་དོ། འོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ད་སྒྲ་ལ་ཐོབ་མ་ཐོབ་ད་ང་ཚོ་ལ་དམིགས་བསལ་གལ་དགོས་ཡ་མེད་པ་བྱས། འོ་ཡ་འབྱེད་དུས་དེ་ལ་དམིགས་བསལ་དོགས་པ་སྐྱེ་ཡོད་མ་རེད། རྡོག་རྡོག་འབྱེད་པ་ཟེར་ཡ་ཅིག་དང་སྡུད་པ་ལ་འཇུག་ཡ་ཅིག་ཤེས་དགོས་རེད། ནི་དེ་སྒང་ལ་ལྷག་པོ་ཅིག་ག་རེ་ཤེས་དགོས་རེད་ལབ་ན་དྲི་བ་ལ་འཇུག་པ་དང་གདམ་ག་ལ་འཇུག་པ་དེ་གཉིས་ཤེས་དགོས་རེད། ད་ག་རེད། དེ་གི་འདྲི་བ་ཅིག་ཡིན་རེད་བ། དེ་ཚོ་ལས་སླ་པོ་ཡིན་ཙང་ཡང་བསྐྱར་ཡང་བསྐྱར་ཞུས་བསྡད་ན་ཆོ་མི་འདུག་ད་དེ་རིང་གནའ་སྔ་པ་དེ་སྒང་ལ་ཏོག་ཙམ་དཔྱད་པ་མང་པོ་བྱེད་དགོས་ཡ་འདྲ་བོ་ཅིག་ཡོད་རེད། ལྷག་པར་དུ་རྒྱུ་དང་འབྲས་བུའི་གི་དཔྱད་པ་མང་པོ་ཅིག་བྱས་ཡོད་རེད། ད་རྣམ་དབྱེ་ལྔ་པ་སོགས་འཆད་པ་དེ་ལ། རྗེས་འཇུག་ཡི་གེ་10་པོ་ཡི་བཞི་པ་དགུ་པ་ལ་སྦྱར་བ། བཞི་པ་དགུ་པ་ལ་10་པ་སྦྱར་བ་འབྱུང་ཁུངས་དངོས་ཡིན་ཏེ། དགག་དང་སྡུད་པའང་དེ་བཞིན་ནོ་ཟེར། ད་རྩ་བ་གི་ཚིག་འགྲེལ་ལས་སླ་པོ་ཡིན་ཙང་ངས་མདོར་བསྡུས་ཤིག་ལབ་ན། རྗེས་འཇུག་ཡི་གེ་10་པོ་ཡི་བཞི་པ་བརྗོད་རེད་པ། བཞི་པ་ན་དང་ཨ་ནི་དགུ་པ་ཨ་ནི་ག་ཟེར་དགོས་རེད་ལ་ལ། རྗེས་འཇུག་གི་ཡི་གེ་10་པ་ས་སྦྱར་དགོས་རེད། ས་སྦྱར་ན་ན་ལ་ལ་ས་སྦྱར་ནས་ཆགས། ཨ་ནི་ལ་ལ་ས་སྦྱར་ནས་ནི་ལས་ཆགས་རེད་པ། དེ་འདྲའི་ཆགས་བཞག་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འབྱུང་ཁུངས་གནས་ཡིན་ཏེ། འབྱུང་ཁུངས་གནས་ཡིན་ཏེ། འབྱུང་ཁུངས་ས་ཡིན་ཏེ་ཟེར་ནས་ང་ཚོ་སུམ་ཅུ་པའི་རྩ་བ་ནང་ལོགས་ལ་དེ་ཤུགས་ཆེན་པོ་ཐོན་གྱི་འདུག་ཨ། འབྱུང་ཁུངས་གནས་ཡིན་ཏེ་འབྱུང་ཁུངས་ས་ཡིན་ཏེ་ཟེར་ནས། འོ་ཡ། འབྱུང་ཁུངས་ས་ཡིན་ཏེ་འབྱུང་ཁུངས་གནས་ཡིན་ཏེ། ཨ་ནི་དེ་འབྱུང་ཁུངས་ཙམ་དུ་ལ་འཇུག་པ་ཙམ་དུ་མ་ཟད་དགར་བ་དང་སྡུད་པའང་དེ་བཞིན་ནོ། དེ་ཡང་སྒྲ་ཞིག་སྦྱར་ཡོད་རེད་དོ། ད་དེ་ཡང་བརྩེ་བ་ཆེན་པོ་ཆགས་ཚར་རེད། ཡང་སྒྲ་སྦྱར་ཡ་དེ་གི་དགར་དང་སྡུད་པའང་དེ་བཞིན་ནོ་ཟེར་དུས་ཙམ་པ་ལ་དེ་འདྲ་བའི་གི་ན་ས་ཞབས་ནས་དང་ལ་ས་ཞབས་ལས་དེ་འབྱུང་ཁུངས་ལ་འཇུག་པ་ཙམ་དུ་མ་ཟད་དགར་བ་དང་སྡུད་པ་ལ་ཡང་དེ་བཞིན་དུ་དེ་བཞིན་དུ་འཇུག་པ་རེད་ཟེར་ནས། འོ་ཡ། རྩ་བ་གི་ཚིག་འགྲེལ་དེ་རེད། ལས་སླ་པོ་རེད་དོ། འབྲི་བ་བྱེད། ད་དེ་གི་ཡིན་ཙང་རྣམ་དབྱེ་ལྔ་པ་གི་ད་མཚན་ཉིད་ག་རེ་བཞག་དགོས་རེད་ཟེར་དུས། ད་ཁ་སང་སྔས་མ་ང་ཚོ་རྣམ་དབྱེ་གི་མཚན་ཉིད་དེ་ཚོ་ནང་ལ་ཡོད། འབྱུང་ཁུངས་དང་འབྱུང་བ་གཉིས་མི་འདྲ་བ་མི་འདྲ་བ་ག་ཚོད་རེད། མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་འབྱུང་ཁུངས་ལ་ཉེ་བའི་རྣམ་དབྱེ། དེ་རྣམ་དབྱེ་ལྔ་པའི་གི་མཚན་ཉིད་རེད་བ། དེ་རེད། འབྱུང་ཁུངས་དང་འབྱུང་བ་གཉིས་མ་འདྲེས་པར་སོ་སོར་འབྱེད་ཅིང་གཙོ་བོ་འབྱུང་ཁུངས་ལ་ཉེ་བའི་རྣམ་དབྱེ། འོ་དེ་འདྲ་ཅིག་ལ་ཡ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་རེད། ད་ང་ཚོ་ཡོངས་གྲགས་ཀྱི་སྤུ་གུ་ཆུང་ཆུང་སྒང་ལ་ག་རེ་ལབ་ཀྱི་རེད་ཟེར་ན། གང་ཞིག་གང་ལས་བྱུང་བའམ་དང་བྱེད་པར་སྟོན་པའི་ཨ་ནི་ནས་ལས་ཀྱི་ཕྲད་དང་ལྡན་པའི་ནས་ལས་ཀྱི་ཕྲད་དང་ལྡན་པ་ཅིག་ལ་འབྱུང་ཁུངས་ཟེར་གྱི་རེད། དེ་གོ་རྒྱུ་ད་ཞུ་གི་ཡོད་ཚོད་ད། གང་ཞིག་གང་ལས་བྱུང་བའམ་བྱེད་པར་སྟོན་པའི་ཨ་ནི་ནས་ལས་ཀྱི་ཕྲད་དང་ལྡན་པ་ཅིག་ལ་ཡ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་གྱི་རེད་ལབ་འོང་དུས། འབྱུང་བའམ་བྱེད་པར་སྟོན་པ་ཟེར་ཡ་གི་གོ་རྒྱུ་ཞེ་དྲག་ཡོད་རེད། ད་ང་ཚོ་མ་ཐོན་གྱི་རེད་བ། ད་དེ་རེད། ད་འབྱུང་ཁུངས་ཀྱི་དཔེ་བརྗོད་དེ་པྲ་ཏི་དགེ་བཤེས་ཀྱི་དཔེ་བརྗོད་དེ་ཡིན་གཅིག་མིན་གཅིག་རྟགས་རྒྱག་དགོས་རེད། པྲ་ཏི་དགེ་བཤེས་ཀྱི་དཔེ་བརྗོད་ནང་ལ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་རི་ནས་ཆུ་འབྱུང་ཟེར་ལབ་ཡོད་རེད། གནམ་ལས་ཆར་པ་བབས་ལབ་ཡོད་རེད། ས་ལས་མྱུ་གུ་སྨིན་ལབ་ཡོད་རེད། རྟ་ལས་རླུང་ལབ་ཡོད་རེད། ཆུ་ནས་ཤེལ་ལྟ་བུ་ཨ་ནི་འབྱུང་ཁུངས་སྟོན་པ་རེད་ཟེར་ལབ། ད་དེ་རེད། ད་འདི་འདྲའི་ཅིག་སྒང་ལ་སླེབས་ཡོང་དུས་དོགས་པ་ཕྲན་བུ་ཅིག་ཡོད་རེད། དོགས་པ་ཕྲན་བུ་ཅིག་ད་དུ་སོ་ལྟ་མ་དགོས་པ་བྱས་ནས་ཁ་འདུག་སེ་བྱས་ནས་ལབ་བཞག་ན་འགྲིག་འདུག་དོགས་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ད་འདི་པྲ་ཏི་དགེ་བཤེས་ཀྱི་གསུང་ནང་ལོགས་ལ་འབྱུང་ཁུངས་དངོས་དང་ཆ་འདྲ་གི་རྣམ་གཞག་དེ་བཤད་ཡོད་མ་རེད། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་འབྱུང་ཁུངས་དངོས་དང་ཆ་འདྲ་གི་རྣམ་གཞག་དེ་བཤད་ཡོད་རེད། འབྱུང་ཁུངས་དངོས་དང་ཆ་འདྲ་གི་རྣམ་གཞག་དེ་བཤད་ཡོད་པ་ཡིན་དུས། སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་དེ་གི་ནང་ལོགས་ནས་འབྱུང་ཁུངས་ཀྱི་རྣམ་གཞག་དེ་ག་ལ་དངོས་གནས་དགའ་ཆེན་འདྲ་ཅིག་ཁོས་རིགས་པ་འདྲ་བོ་དགའ་ཆེན་ལྔ་ཡོད་རེད་ད། དེ་ཡང་ཧང་སང་ཡ་འདྲ་བོ་ཡོད་རེད། ད་འདི་འབྱུང་ཁུངས་དེ་ལ་ཡིན་ན་ཨ་ནི་དབྱེ་བ་མི་འདྲ་བ་གསུམ་བཏང་ཡོད་རེད། འབྱུང་ཁུངས་དངོས། འབྱུང་ཁུངས་ཆ་འདྲ། འབྱུང་ཁུངས་མེད་ན་ཡང་རྒྱུ་མཚན་གྱི་འབྱུང་ཁུངས་ལ་འཇུག་ཡ་དེ་འདྲ་བྱས་ནས་གསུམ་ཡོད་རེད། ད་དེ་འདྲའི་གི་ནང་ལོགས་ནས་དཔེར་ན་ཆ་བཞག་པ་ཡིན་ན་པྲ་ཏི་དགེ་བཤེས་ཀྱི་ལུགས་ལ་ཡ། གནམ་ལས་ཆར་པ་བབས་དང་ས་ལས་མྱུ་གུ་སྨིན་ལྟ་བུ་དེ་ཚོ་ཡིན་ཟེར་བ་འབྱུང་ཁུངས་ནང་ལ་བཞག་ཡོད་རེད། བཞག་ཡོད་རེད། རྟ་ལས་རླུང་ལྟ་བུ་དེ་ཡང་འབྱུང་ཁུངས་ནང་ལ་བཞག་ཡོད་རེད། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་ནང་ལ་རྟ་ལས་རླུང་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་འབྱུང་ཁུངས་དངོས་ནང་ལ་བཞག་ཡ་ཁག་པོ་ཡོད་རེད། འོ་དེ་གཅིག་རེད། དེ་ནས་དེའི་སྒང་ལ་ང་ཚོ་ཡོངས་གྲགས་ཀྱི་ཐོག་ནས་བསམ་བློ་བཏང་ནས་ས་བོན་ལས་མྱུ་གུ་སྐྱེས་ཟེར་ན་འབྱུང་ཁུངས་རེད་བ། ན་ས་ཞབས་ནས་དེ་རེད། ས་བོན་ལས་མྱུ་གུ་སྐྱེས་ཟེར་ལ། ཡིན་ན་ཡང་སི་ཏུ་པཎ་ཆེན་གྱིས་ས་བོན་ལས་མྱུ་གུ་སྐྱེས་ཞེས་པ་དེ་འབྱུང་ཁུངས་མིན་ལབ་ཡོད་རེད། འོ་ཡ། ད་དེ་ན་ད་འབྱུང་ཁུངས་ཟེར་མཁན་དེ་ག་འདྲས་ཅིག་ལ་བཞག་གི་རེད་ཟེར་ལབ་འོང་དུས་ཙམ་པ་ལ། ད་འདི་འདྲས་ཡིན་ད་རེད་བ། འབྱུང་ཁུངས་དངོས་ཡིན་ན་ག་འདྲས་ཅིག་དགོས་རེད་ཟེར་ལབ་པ་ཡིན་ན། ད་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ཧ་ལམ་ལྷན་ཅིག་བྱེད་རྐྱེན་བྱས་བསྡད་པ་ཅིག་ལ་མ་གཏོགས་འབྱུང་ཁུངས་བཞག་གི་མེད་པའི་བཟོ་འདྲ་ཅིག་ཡོད་རེད། པྲ་ཏི་དགེ་བཤེས་ཀྱི་གསུང་ནང་ལ་གསལ་པོ་བྱས་ཡོད་མ་རེད་ད། རེད་བ་ཡང་། ད་སི་ཏུ་པཎ་ཆེན་གྱི་གསུང་དང་ཕར་སྦྱར་འོང་ན་དེ་ཕལ་ཆེར་ཕལ་ཆེར་པྲ་ཏི་རྗེས་འབྲང་དེ་ཚོ་གིས་ཡང་ཁས་ལེན་བསྡད་པའི་བཟོ་འདྲ་ཅིག་ཡོད་རེད། འབྱུང་ཁུངས་དངོས་ཡིན་ན་ཧ་ལམ་ཉེར་ལེན་འགྲོ་ཡ་མེད་མཁན་ཅིག་དགོས་ཀྱི་རེད། དཔེར་ན་ས་བོན་ལས་མྱུ་གུ་སྐྱེ་ལྟ་བུ་དེ་འབྱུང་ཁུངས་དངོས་མ་ཡིན་གསུངས་རེད། མ་ཡིན་ཏེ་ས་བོན་དེ་ཉིད་མྱུ་གུ་ཡི་ངོ་བོར་འགྲོ་བའི་ཕྱིར་ཟེར་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ས་བོན་ལས་མྱུ་གུ་སྐྱེ་ལྟ་བུ་དེ་འབྱུང་ཁུངས་དངོས་མ་ཡིན་ལབ་ཡོད་རེད། ད་དེ་དངོས་གནས་དྲང་གནས་དེ་ཁྱད་མཚར་འདྲ་བོ་ཅིག་ཡོད་རེད། དེ་འབྱུང་ཁུངས་དངོས་གནས་དེ་ཉེར་ལེན་བཞག་ནས་ཕེ་དེ་ནས་ཁུངས་བྱུང་བ་རེད་དེ། དེ་འབྱུང་ཁུངས་དངོས་གནས་མ་ཡིན་ལབ་ཡོད་རེད། འབྱུང་ཁུངས་དངོས་གནས་ཟེར་མཁན་དེ་ག་འདྲས་བྱས་ནས་བཞག་དགོས་རེད་ཟེར་བ་དེ་ཙམ་པ་ལ། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་རྒྱ་མཚོ་ནས་ནོར་བུ་ལེན་ཟེར་ཡ་འདྲ་བོ། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་བ་ལས་འོ་མ་ལེན་ཟེར་ཏེ། དཔེ་བརྗོད་གཉིས་ཀྱི་ཐོག་ནས་ང་ཚོ་བསམ་བློ་བཏང་ན་འགྲིག་འདུག་བ་ལས་འོ་མ་ལེན་ལབ་པ་ཡིན་ན་འབྱུང་ཁུངས་དངོས་ཡིན་ལབ་ཡོད་རེད། འོ་མ་ནས་ཞོ་བཟོ་ཟེར་ལབ་པ་ཡིན་ན་འབྱུང་ཁུངས་མ་རེད་ལབ་ཡོད་རེད། ད་དེ་ཚོ་དེ་ག་རེ་རེད་ལབ་འོང་དུས་ཁོས་བསམ་བློ་བཏང་ས་འདི་རེད་ད། དེ་དུས་ཚེ་བརྟན་ཞབས་དྲུང་གིས་ད་ག་རང་ལབ་འདུག་བ། བ་ལས་འོ་མ་ཟེར་ལབ་དུས་འབྱུང་ཁུངས་ཡིན། རྒྱ་མཚོ་ནས་ནོར་བུ་ལེན་ཡིན། དགེ་རྒན་ནས་ལེགས་བཤད་ལེན་ཟེར་ནོར་བུ་ཡིན། མཁས་པ་ལས་རིག་པ་ལེན། རྒྱ་མཚོ་ནས་ནོར་བུ་ལེན། ཨ་ནི་དཔེ་དེ་ཨ་ནི་མཚོ་ནས་ཨ་ནི་ཉ་ཟིན་ཉ་ལེན་ལབ་པ་དེ་ཚོ་ཚང་མ་ལ་འབྱུང་ཁུངས་ལ་ཡིན་ལབ་ཡོད་རེད། དངོས་འབྲེལ་བྱས་ན་དེ་འབྱུང་ཁུངས་ཨ་ཡིན་ན་བསམ་འོང་དུས་དེ་འབྱུང་ཁུངས་ཡིན་ཟེར། དེ་འབྱུང་ཁུངས་ཡིན་ཟེར། ད་ཡིན་ན་ཡང་བ་ལས་འོ་མ་དེ་འབྱུང་ཁུངས་ཡིན་ལ། བ་ཨ་ནི་འོ་མ་ལས་ཞོ་ཟེར་ཡ་དེ་འབྱུང་ཁུངས་མ་ཡིན་ལ་རེད། མ་ཡིན་ཏེ་བ་ལས་འོ་མ་ལེན་ཟེར་བའི་དེ་འབྱུང་ཁུངས་ཡིན་པ་ཡིན་ཏེ། འབྱུང་ཁུངས་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་ན། གང་ནས་འབྱུང་ས་གི་ཁུངས་དེ་དང་འབྱུང་ཡ་གཉིས་པོ་དེ། དཔེ་དེ་གཅིག་གིས་གཅིག་གི་ངོ་བོ་མ་འགྲོ་བ་བྱས་ནས་ལོགས་ཀ་དུས་མཉམ་དུ་ལ་ཡོད་དེ་ངེས་ཅིག་དགོས་རེད་ཟེར་ལ་རེད། ད་དེ་བསམ་བློ་བཏང་ས་ཡོད་ཤེས་ཁོ་རང་ཡོད་ན་མེད་ན་དེ་དེ་རེད། དེ་པྲ་ཏི་རྗེས་འབྲང་དེ་ཚོ་གིས་ཁས་ལེན་ཡོད་རེད། དཔེར་ན་ཐོན་མིའི་ཞལ་ལུང་ན་ད་ག་རང་ལབ་ཡོད་རེད། ངས་འདི་འཇུག་སྒོ་དེ་གི་ཚིག་དེ་དྲང་གི་ཡིན་ད་རེད། འོ་དེ་ལབ་ཡོད་རེད། ད་ང་ཚོ་དཔེ་གཅིག་གི་ཐོག་ནས་བསམ་བློ་བཏང་ན་ཡག་རེད། བ་ལས་འོ་མ་འབྱུང་ཁུངས་ཡིན་ས། ད་འདི་སྒྲ་སྡེ་རང་ལུགས་མ་རེད། ད་སྒྲ་སྡེ་ལ་ལུགས་ཡོད། རང་གི་ག་རེ་ཟེར། ང་ལ་ཁས་ལེན་མེད་པ་ན་ང་ནི་སྐྱོན་མེད་ཁོ་ན་རེད། འདི་ཀོ་འདི་ཡོད་མ་རེད། ཚིག་འདི་གསལ་བོ་ཡོད་མ་རེད། དེ་འདྲ་ཡིན་ཙང་བ་ལས་འོ་མ་འབྱུང་ཁུངས་ཡིན་ལ་རེད། སི་ཏུ་པཎ་ཆེན། ཨ་ནི་འོ་མ་ལས་ཞོ་འབྱུང་ཁུངས་མ་ཡིན་ལ་རེད། མ་ཡིན་ཏེ། ཨ་ནི་ག་རེ་ཟེར་དགོས་རེད། བ་འོ་མ་ད་ག་རང་ཞོ་ཡི་ངོ་བོ་འགྲོ་བ་ཡིན་ཙང་ཨ་ནི་འབྱུང་ཁུངས་ཆགས་མ་རེད། ཨ་ནི་བ་ལས་འོ་མ་ལེན་ཟེར་ཡ་དེ་འབྱུང་ས་གི་གཞི་ཨ་ནི་བ་དེ་དང་འོ་མ་དེ་གཉིས་དེ་ཕ་གི་ལོགས་ཀ་ཅིག་ནས་ཡོད་པ་ཡིན་དུས་ཨ་ནི་ཧ་ལམ་དུས་མཉམ་ཡོད་རེད་ལབ་ཡ་རེད། ད་དུས་མཉམ་ཡོད་རེད་ཟེར་ཡ་དེ་ས་དཀའ་ལས་ཁག་པོ་ཞིག་རེད། འོ་མ་གང་ནས་འབྱུང་ས་གི་བ་དེ་དེ་འདྲ་བའི་འོ་མ་དེ་དང་དུས་མཉམ་ད་རྒྱུ་འབྲས་དུས་མཉམ་དུ་བཞག་ཐུབ་ཀྱི་མ་རེད་དེ། ད་གང་ཅི་མིག་གིས་ཕར་ལྟ་འོང་དུས་ཙམ་པ་ལ་བ་དང་འོ་མ་གཉིས་ལོགས་ཀ་ཡོད་རེད། རྒྱ་མཚོ་དང་ནོར་བུ་གཉིས་ལོགས་ཀ་ཡོད་རེད། དེ་འདྲའི་ཅིག་བསམ་བློ་བཏང་དེ་ཡོད། ད་ཁོ་ཚོ་བསམ་བློ་བཏང་ས་འདྲ་བོ་དེ་དེ་འདྲའི་ཅིག་ལ་བཏང་ཡོད་རེད། འོ་དེ་བྱས། ད་འབྱུང་ཁུངས་དངོས་མ་ཡིན་ན་ཡང་ད་འདི་ནང་ལོགས་ལ་དཔེར་ན་ཆ་བཞག་གི་ཡིན་ན་སྒྲ་སྡེ་དགེ་བཤེས་ཀྱིས་རྟ་ལས་ལྷུང་ཟེར་ཡ་དེ་ཚོ་འབྱུང་ཁུངས་ཡིན་ལབ་ཡོད་རེད་བ། སི་ཏུ་པཎ་ཆེན་གྱིས་དེ་ངས་ཚིག་དེ་མར་དྲངས་གི་ཡིན་ད། འབྱུང་ཁུངས་དངོས་མིན་ཡང་ཟེར། སྐབས་རེ་དེ་ལས་བྱུང་བའི་འབྱུང་ཁུངས་དང་འདྲ་བ། འབྱུང་ཁུངས་ཕྱོགས་འདྲ་ཟེར་མཁན་དེ་རེད། དཔེར་ན་ཆ་བཞག་གི་ཡིན་ན་རྟ་ལས་ལྷུང་། རི་ལས་ལྷུང་། སྐས་ནས་བབས། ཤར་ཕྱོགས་ནས་འོད་སྣང་འཕྲོ་ཟེར་ཡ་འདྲ་བོ་དེ་ཚོ་གྲས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་འབྱུང་ཁུངས་དངོས་མ་རེད་ཟེར། སྒྲ་སྡེ་གི་འབྱུང་ཁུངས་དངོས་ནང་ལ་དྲངས་ཡོད་རེད། ད་འབྱུང་ཁུངས་དངོས་དང་ཆ་འདྲ་ཟེར་ད་སྒྲ་སྡེ་ལ་ཚིག་ཁོ་རང་ཡོད་མ་རེད་བ། རྟ་ལས་ལྷུང་ཟེར་ཡ་དེ་འབྱུང་ཁུངས་ནང་ལ་བཞག་ཡོད་རེད། དེ་སི་ཏུ་པཎ་ཆེན་གྱིས་རྟ་ལས་ལྷུང་ཟེར་ཡ་དེ་འབྱུང་ཁུངས་དངོས་མ་ཡིན་ཡང་། ལྷུང་བ་རེད། ག་བ་ནས་ལྷུང་བ་རེད། རྟ་ལས་མར་ལྷུང་བ་ཡིན་ཙང་ཨ་ནི་དཔེ་དེ་འབྱུང་ཁུངས་དང་འདྲ་བ་ཡོད་རེད། འདྲ་བ་ཡིན་པ་ཡིན་ཙང་ཨ་ནི་འབྱུང་ཁུངས་ནང་ལ་བཞག་པ་རེད། འོ་དེ་རེད། འོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་ང་ཚོ་དཔེ་ཆ་དང་འབྲེལ་བ་ཡོད་པ་གཅིག་ཡོད་རེད། རྒྱུ་མཚན་དེ་ཚོ་ལ་ས་ཞིག་ལས་དེ་རྒྱུ་མཚན་ལ་འཇུག་ཡ་དེ་འདྲ་ཡོད་རེད། ཨ་རེད། ང་ཚོ་འབྲས་རྟགས་ཡང་དག་སྟོན་པའི་སྐབས་དེ་ལ་དུ་བ་ལས་ནི་མེ་ཤེས་དང་། ཆུ་བྱ་ལས་ནི་ཆུ་ཤེས་དང་། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིགས་ནི་ཚད་མ་དག་ལས་ཤེས་ཟེར་ཞིག་ཡོད། ད་དེ་ཚོ་འབྱུང་ཁུངས་རེད་མ་རེད་ཟེར་དཔྱད་པ་བྱེད་ཡ་དེ་རེད། དུ་བ་ལས་ནི་མེར་ཤེས་དང་ཟེར་དུས་ཙམ་པ་ལ་མེར་ཤེས་པ་དེ་ག་བ་ནས་བྱུང་བ་རེད། དུ་བ་ལ་བརྟེན་ནས་བྱུང་རེད་བ། ད་དངོས་གནས་བྱས་ན་རྒྱུ་དང་རྒྱུ་གཅིག་པོ་གཅིག་ལ་བསམ་བློ་བཏང་ནས་འགྲོ་གི་ཡིན་ན་ད་ཧ་ལམ་ཧ་ལམ་བྱུང་བའི་བཟོ་འདྲ་ཅིག་ཡོད་རེད་དེ། དེ་ངས་ཚིག་འདི་ཀློག་བཞག་ན། ཚིག་ངོ་མ་ཡིན་ན་ཡག་རེད་བ། ཡང་དུ་བ་ལས་མེར་ཤེས། ཆུ་བྱ་ལས་ཆུར་ཤེས། སྐྱེ་ཞིང་འཇིག་པ་ལས་དངོས་པོར་རྟོགས། ལྟ་བུ་ལས་ཀྱི་སྒྲ་ཁོ་ན་རྒྱུ་མཚན་ལ་འཇུག་པ་ཡོད་ཀྱང་། ཨ་ནི་མེར་ཤེས་པ་སོགས་རྒྱུ་མཚན་ཅན་དེ་དུ་བ་མཐོང་བ་སོགས་ཀྱི་རྒྱུ་མཚན་ལས་བྱུང་བའི་ཕྱིར་འབྱུང་ཁུངས་དང་འདྲ་བས་རྣམ་དབྱེ་ལྔ་པ་ཉིད་དོ། འབྱུང་ཁུངས་དང་འདྲ་བ་ཡིན། ཡང་བསྐྱར་དུ་སུ་མ་གཏོགས་འབྱུང་ཁུངས་མེད་མདོག་མདོག་འདྲ་བཤད། ད་འདྲ་བ་ཡིན་ན་མ་ཡིན་ཟེར་གི་ཡོད་རྒྱུ་རེད་བ་ཁོས། འོ་དེ་འདྲའི་འདྲ་བཤད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས། སྡོམ་འདྲ་བོ་ཅིག་བསམ་བློའི་ནང་ལོགས་ལ་ཁོ་ཚོ་གིས་ག་འདྲ་ཅིག་བླང་དགོས་པ་རེད་ཟེར་ན། ད་གིན་གོང་ལ་ངས་དཔེ་མཚོན་འདྲ་ཞུས་ཡིན་པ། མཚན་ཉིད་ནང་ལོགས་ལ། གང་ཞིག་གང་ལས་བྱུང་བའམ་ཆད་པ་ལྟ་བུ་སྟོན་པའི་ཕ་ཡ་བཏགས་ཕྱའམ་བ་ཡ་བཏགས་བྱ་བྱེད་པ། བ་ཡ་བཏགས་བྱ་འགྲེང་བུ་བྱེ་ཟེར་མཁན་དེ་ལོགས་ཀ་བཟོ་བ་ལ་ཟེར་ར། ང་ཚོ་བྱེས་སུ་འབྱོར་བ་བྱེས་འབྱོར་ཟེར་གི་འདུག་གཞིས་བྱེས་གཉིས་ཟེར། བ་ཡ་བཏགས་བྱ་འགྲེང་བུ་བྱེ། གང་ཞིག་གང་ལས་འབྱུང་བའམ་བྱེ་བ་སྟོན་པ། རྒྱ་མཚོ་ལས་ནོར་བུ་ཟེར་དུས་རྒྱ་མཚོ་ནང་ལོགས་ནས་ནོར་བུ་དེ་ཚུར་བྱེ་ཚར་བ། བྱེ་བ། བ་ལས་འོ་མ་ཟེར་དུས་འོ་མ་དེ་བ་ལས་ཚུར་བྱེ་བ་སྟོན་རེད་བ། དེ་འདྲ་ཡིན་ཙང་གང་ཞིག་གང་ལས་འབྱུང་བའམ་བྱེ་བ་སྟོན་པ། འོ་དེ་འདྲ་ཅིག་དགོས་རེད་ཟེར་ནས། ད་ཧ་ལམ་སྒྲ་སྡེ་གིས་ཡ་དེ་ཁས་ལེན་དགོས་པའི་བཟོ་འདྲ་བོ་ཅིག་ཡོད་ས་རེད། གང་ཡིན་ཟེར་བ་ཡིན་ན། ག་རེ་ཟེར་དགོས་རེད། ཁོ་ཡིས། ཚེ་ཏན་ཞབས་དྲུང་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཐོན་མིའི་ཞལ་ལུང་གི་ནང་ལོགས་ལ་ཤོག་གྲངས་164ལ། ད་ངས་དེ་ཚིག་དེ་མར་ཀློག་བཞག་ལས་སླ་རེད། འབྱུང་ཁུངས་དངོས་དང་ཕྱོགས་འདྲ་ཡི་ཁྱད་པར་ནི་ཡིན་ས། བཟའ་ཤིང་ལས་བཟའ་ཤིང་ཡོད་རེད་བ། བཟའ་ཤིང་ལས་ཤིང་ཏོག་བླངས་ལྟ་བུ་ནི་འབྱུང་ཁུངས་བཟའ་ཤིང་དང་ཤིང་ཏོག་དེ་དེ་ལས་ལོགས་སུ་ལེན་རྒྱུ་ཡོད་པ་དེ་འདྲ་བ་ནི་འབྱུང་ཁུངས་དངོས་ཡིན་ལ་ས། ཤིང་སྡོང་ནང་ལོགས་ནས་ཨམ་ཚུར་བཏོག་ལབ་ན་འབྱུང་ཁུངས་དངོས་གནས་རེད། གང་ཡིན་ལབ་ན་ལོགས་ཀ་སྟོན་ཡ་འདུག་བ། ལོགས་ཀ། ཤིང་སྡོང་ལོགས་ཀ་ཡོད། ཨ་ནི་ཤིང་ཏོག་ལོགས་ཀ་ཡོད། དེ་ལོགས་སུ་ཕྱེ་ཡ་ཡོད་རེད། འོ་མ་ལས་ཞོ་ལྟ་བུ་ནི་འོ་མ་དེ་ཞོ་ཡི་ངོ་བོར་གྱུར་ཟིན་པ་ན་ཟུར་དུ་འོ་མ་འདིའོ་ཞེས་བསྟན་བཅོས་མེད་པ་འདི་འདྲ་བ་ནི་འབྱུང་ཁུངས་ཕྱོགས་འདྲ་བ་ཡི་ཞེས་སྨོས་པ་ཡིན་ནོ་ཟེར། དེ་ལས་སླ་བོ་རེད་ཚར་རོ། དེའི་འགྲེལ་བ་བྱེད་ཤིག་རོ། འོ་དེ་རེད། ད་དེ་སྒྲ་སྡེ་རང་ལུགས་ལ་དེ་འདྲའི་གི་སྐད་ཆ་ཡོད་མ་རེད། ངས་ད་དེ་འདྲའི་ཁྱད་པར་ཕྱེ་ན་བེད་སྤྱོད་ཡོད་ན་མེད་ན་མི་ཤེས། གང་ལྟར། ཉེར་ལེན་དེ་ཚོ་མང་ཆེ་བ་དེ་བཞག་གི་ཡོད་པའི་བཟོ་འདྲ་པོ། ལྷན་ཅིག་ག་སོ་རེད། ཉེར་ལེན་དེ་ཚོ་འབྱུང་ཁུངས་དངོས་ནང་ལ་བཞག་གི་མེད་པའི་བཟོ་འདྲ་པོ། གང་ཡིན་དེ་དངོས་གནས་བྱས་ན་འབྱུང་ཁུངས་ཟེར་དུས་ཁ་ཤས་ཀྱི་ཁུངས་ང་ས་ཆ་ཁུངས་ཟེར་མཁན་དེ་གང་ལ་སླེབས་འོང་དུས་ད་དངོས་གནས་བྱས་ན་ཉེར་ལེན་དེ་ལ་བཞག་དགོས་པའི་བཟོ་འདྲ་ཅིག་ཚོར་འོང་འདུག་ཡིན་ན་ཡང་ད་སྟབས་བདེ་བ་ཅིག་ལ་ཨ་ནི་སྒྲ་སྡེ་དགེ་བཤེས་ཁོ་རང་རང་གི་དཔེ་བརྗོད་ནང་ལོགས་ལ་ཉེར་ལེན་བྱས་ནས་བཞག་ཡོད་མ་རེད། ད་རི་ནས་ཆུ་བྱུང་ཟེར་ཤག་རི་དེ་ཆུ་གི་ཉེར་ལེན་མ་རེད་བ་ཡ། གནམ་ནས་ཆར་པ་བབས་ལབ་ཤག་གནམ་དེ་ཡང་ཆར་པའི་ཉེར་ལེན་མ་རེད་བ། ས་ལས་མྱུ་གུ་སྨིན་ལབ་ཤག་འདི་ཡང་ས་དེ་ལྷན་ཅིག་བྱེད་རྐྱེན་རེད། རྟ་ལས་ལྷུང་ཟེར་དེ་ད་དེ་ད་རྒྱུ་དང་འབྲས་བུ་ཡིན་མིན་ཡང་མི་ཤེས། ཆུ་ནས་བཤད་ཟེར་ལབ་དེ་འདི་མ་རེད་བ། ཆུ་དེ་དང་བཤད་དེ་གཉིས་དེ་ཉེར་ལེན་དང་ཉེར་འབྲས་འགྲོ་བ་མ་རེད་བ། ད་དེ་མ་འགྲིག་པ་ཟེར་དགོས་རེད། སྟོང་ཆ་འདྲ་བོ་གཅིག་ལ་སྒྲ་སྡེ་དགེ་བཤེས་ཁོ་རང་རང་གི་ངོས་ནས་ཉེར་ལེན་ཡོད་པའི་ས་བོན་ལས་མྱུ་གུ་སྐྱེས་ཟེར་ཡ་འདྲ་བོ་ཡོད་རེད་བ། དེ་འདྲ་གི་དཔེ་བརྗོད་བྱས་ནས་བཞག་ཡོད་མ་རེད། བཞག་མེད་པ་ཡིན་དུས་ད་ས་འདུ་པཎ་ཆེན་གྱིས་ལོགས་ཀ་ལོགས་ཀ་བྱས་ནས་བཤད་ནས་འབྱུང་ཁུངས་དངོས་དང་ཆ་འདྲ་དང་ཨ་ནི་ཕྱོགས་འདྲ་ཟེར་མཁན་དེ་འདྲ་བཤད་ནས་འོ་དེ་འདྲའི་དབྱེ་བ་ཕྱེ་བ་རེད་ཟེར། ད་ཚར་བ་བྱས། འོ་ཡ། ད་དེའི་གཞུག་གུ་དེ་ལ་གལ་ཆེ་ཤོས་འདྲ་པོ་དེ་ད་འབྱུང་ཁུངས་དངོས་དེ་ཚར་ཚར་བ་བྱས། ད་འགལ་འདུས་ཀྱི་རྣམ་གཞག་དེར་འདུག་འོ་ཡ། ད་ཚར་ས་རེད། ད་འགལ་འདུས་ཀྱི་རྣམ་གཞག་དེ་སྒང་ལ་དོགས་པ་གཅིག་ཡོད་རེད། དེ་ནི་ཞེ་དྲག་ཞེ་དྲག་ཡོད་མ་རེད། འགལ་འདུས་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་སྒམ་པོ་མགར་བ་དེ་རེད། མགར་བ་ཟེར་ཡ་ཅིག་ཡོད་རེད་བ། ནང་དེ་ཡ། དེ་ལ་མགར་བ་ཟེར་མཁན་དེ་ཁྱེད་རྣམ་པ་ཚོ་གི་ལེགས་བཤད་ལྗོན་དབང་བློ་ལ་ཡོད་ན་ཧ་གོ་རེད་བ། རིགས་མཐུན་པ་དགར་བ་ཟེར་མཁན་ཅིག་དང་རིགས་མི་མཐུན་པ་དགར་བ་ཟེར་ཡ་ཅིག་ཡོད་རེད་བ། རིགས་མཐུན་པ་དགར་བ་ཟེར་ཡ་ཅིག་དང་པོ་བཤད་རེད། ད་རིགས་མཐུན་པ་དགར་བ་དེ་ལ་ནས་དང་ལས་གཉིས་ཀ་ག་རེ་ཡིན་ན་འགྲོ་ཆོག་རེད། རིགས་མི་མཐུན་པ་དགར་བ་དེ་ལ་ལ་ས་ཆ་ལས་མ་གཏོགས་འགྲོ་མ་རེད། རེད་བ། ད་རིགས་མཐུན་པ་དགར་བ་གི་ནང་ལོགས་ནས་ཡང་ན་ང་ཞ་ནང་ཟེར་མཁན་དེ་བེད་སྤྱོད་བྱེད་ཡོང་ན་ཕལ་ཆེར་ན་ས་ཆ་ནས་མ་གཏོགས་འགྲོ་མ་རེད། དཔེར་ན་ཆ་བཞག་གི་ཡིན་ན་དང་པོ་རིགས་མཐུན་པ་དགར་བ་དེ་ཡིན་ད། སྒྲ་ཐིག་གི་དཔེ་བརྗོད་འདི་འདྲས་བཞག་ཡོད་རེད། དེའི་ནང་ལོགས་ལ་ཐ་མག་རྫས་དགར་བ་དེ་ལ་དོགས་གཅོད་ཡོད་རེད། རིགས་དང་བྱ་བ་ལ་སོགས་པའི་སྒོ་ནས་གཞན་ལས་ཁྱད་པར་དུ་འབྱེད་པ་སྟེ། དཔེར་ན་དང་པོ་རིགས་དགར་བ་གི་དཔེར་བརྗོད་རེད་ད། སྐྱེ་བོ་ཐམས་ཅད་ཀྱི་ནང་ནས་རྒྱལ་པོའི་རིགས་ཕུལ་དུ་བྱུང་བའོ་ཟེར་རིགས་དགར་བ་རེད། རེད་བ། དཔེར་ན་མི་ཐམས་ཅད་ཀྱི་ནང་ལོགས་ནས་གྲྭ་པ་རྣམས་ནི་བསོད་ནམས་ཆེ་བའོ་ཟེར་ན་རིགས་དགར་བ་རེད། རེད་བ། ད་དེའི་གཞུག་གུ་དེ་ལ་བྱ་བ་དགར་བ་ཡིན་ད། བྱ་བ་དགར་བ་ཟེར་མཁན་དེ་ལས་ཐམས་ཅད་ལས་དེ། ལས་ཐམས་ཅད་ལས་ཟེར་བྲིས་འདུག་བ། རིགས་མཐུན་པ་དགར་བ་ལ་ནས་ལས་གཉིས་ཀ་ག་རེ་སྦྱར་ན་ཆོག་རེད། ཡིན་ན་ཡང་ད་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ང་ཚོ་ལ་ཏོག་ཙམ་ཅིག་འཁྲུག་བཅུག་ཡ་ཅིག་བཟོ་ཚར་རེད། རིགས་མཐུན་དགར་ནས་མི་མཐུན་ལས་ལབ་ཤག་ར། ད་རིགས་མཐུན་པ་དགར་བ་ལ་ཧ་ལམ་ན་ས་ཆ་ནས་མ་གཏོགས་ཕྱེ་ནས་འཇུག་གི་མེད་པའི་བཟོ་འདྲ་ཞིག་གོ་འགྲོ་གི་འདུག་ཁ་ཤས་ཀྱིས། དེ་མ་རེད། རིགས་མཐུན་པ་དགར་བ་ལ་ནས་ལས་གཉིས་ཀ་ག་རེ་ཡིན་ན་འཇུག་ཆོག་རེད། རིགས་མི་མཐུན་པ་དགར་བ་ཡིན་ན་ནས་སྒྲ་ཡིན་པས་ཁྱབ་རེད། ད་འདི་ངེས་པར་དུ་ཧ་གོ་དགོས་རེད་མ་གཏོགས་ང་ཚོ་ལེགས་བཤད་ལྗོན་དབང་ན་རིགས་མཐུན་དགར་ནས་མི་མཐུན་ལས། འོ་རིགས་མཐུན་པ་དགར་བ་ཡིན་ན་ནས་སྒྲ་ཡིན་འཁྲིད་དགོས་རེད། རིགས་མི་མཐུན་པ་དགར་བ་ཡིན་ན་ལས་སྒྲ་འཁྲིད་དགོས་རེད་ཟེར་ནས་དཔེ་ཁ་ཚོན་བཅད་པའི་བཟོ་འདྲ་ཅིག་འདུག་ད་སྤྱིར་བཏང་དུ་དཔེ་བཀའ་དྲིན་ཆེན་པོ་ད་ཞུ་གི་རེད་བ། ང་ཚོ་དཔེ་དེ་བློ་ཆེ་མཁན་མིག་ཆེ་མཁན་འདྲ་བོ་དེ་ཁོ་ཚོ་རེད་དེ། ཡིན་ནའི་དེ་ལ་བརྟེན་ནས་འཁྲུལ་གཞི་ག་རེ་སླེབས་ཡོད་རེད་ཟེར་ན། རིགས་མི་མཐུན་པ་དགར་བ་ཡིན་ན་ན་ས་ཆ་ནས་མ་གཏོགས་བེད་སྤྱོད་བྱེད་ཡ་ཡོད་ས་མ་རེད་བསམ་བསྡད་ཡ་ཅིག་དོགས་པ་དེ་སླེབས་ཡོད། དེ་མ་རེད། རིགས་མཐུན་པ་དགར་བ་ལ་ནས་ལས་གཉིས་ཀ་འཇུག་ཆོག་རེད། རིགས་མི་མཐུན་པ་དགར་བ་ལ་ལས་སྒྲ་ཁོ་ན་འཇུག་རེད། དེ་འདྲས་བྱས་ནས་དབྱེ་བ་ཕྱེ་ན། རིགས་མཐུན་དགར་ལ་ནས་ལས་གང་རུང་དང་། ཨ་ནི་རིགས་མི་མཐུན་ལ་ལས་སྒྲ་ཁོ་ན་འཇུག་ཟེར་ཡ་འདྲ་བོ། ལེགས་བཤད་ལྗོན་དབང་གིས་དེ་འདྲས་བཟོ་ཐུབ་པ་ཡིན་ན་ཡང་གསལ་པོ་ཆགས་ཡག་གི་རེ་བ་ཡོད་རེད་བ། འོ་ཡ། དེ་འདྲས་ཡིན་པ་ཡིན་ཙང་བྱ་བ་དགར་བ་ལ་ག་རེ་ལབ་ཡོད་རེད་ཟེར་ན། ལས་ཐམས་ཅད་ལས་དེ། ཡི་གེ་འབྲི་བ་ཁྱད་དུ་འཕགས་པའོ་ཟེར་ན་བྱ་བ་དགར་བ་རེད། རེད་བ། ད་དཔེ་དེ་རབ་ཏུ་བྱུང་བའི་གི་བྱ་བ་མང་པོ་ཞིག་ཡོད་པའི་ནང་ལོགས་ནས་བྱ་བ་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་ནི་སྤོང་བ་བསམ་གཏན། སྤོང་བ་བསམ་གཏན་སྒོམ་པ་དེ་ཡིན་ནོ་ཟེར་ཡ་འདྲ་བ་ཡིན་ན་བྱ་བ་དགར་བ་རེད། རེད་བ། དེ་རེད། དེའི་གཞུག་གུ་དེ་ལ་ཡོན་ཏན་དགར་བ་རེད། ཡོན་ཏན་ཞེས་པ་འདི་སྐབས་འདི་ལ་ཡོན་ཏན་ཞེས་མཁན་དེ་ལ་གོ་རྒྱུ་ཆེན་པོ་མང་པོ་ཡོད་རེད་བ། དཔེ་ཆ་གི་ནང་ལོགས་ལ་ཡོན་ཏན་ཡོན་ཏན་ཟེར་ནས་སྐབས་འདི་གི་ཡོན་ཏན་ཞེས་པ་དེ་ལ་ཁྱད་ཆོས་ལ་གོ་འགྲོ་རེད། ཁྱད་ཆོས། ཁྱད་ཆོས་ལ་དཔེར་ན་དཀར་པོ་དམར་པོ་འཇམ་པོ་ཟེར་ཡ་འདྲ་བོ་དང་རྩུབ་པོ་ཟེར་ཡ་དང་ཡག་པོ་དང་སྡུག་ཅག་ཟེར་ཡ་དེ་ཚོ་ལ་ཡོན་ཏན་ལ་གོ་འགྲོ་རེད་བ། ཁྱེད་རྣམ་པ་ཚོ་འདི་སྦྱང་གི་ཡོད་ན་ང་ཚོ་སྙན་ངག་གི་ནང་ལོགས་ལ་སྦྱང་གི་ཡོད་པ་ཡིན་ན་རིགས་དང་བྱ་བ་ཡོན་ཏན་རྫས་ཟེར་དུས་ཡོན་ཏན་དེ་གི་ནུས་པ་ལ་གོ་འགྲོ་རེད། ད་ནི་ཡོན་ཏན་ཟེར་མཁན་དེ་ལ་གོ་རྒྱུ་མང་པོ་འདུག་རེད་བ། རེད་བ། འོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ནི་སྐབས་འདི་གི་ཡོན་ཏན་དེ་ཁྱད་ཆོས་ལ་གོ་རེད། དཀར་པོ་ནག་པོ། དཔེར་ན་སྣམ་བུ། ཨ་ནི་ག་རེ་ཟེར་དགོས་རེད། སྣམ་བུ་ལས་ཨ་ནི་དར་གུའི་རེག་བྱ་འཇམ་པའོ། འོ་དེ་འདྲས་ལབ་འོང་དུས་ཙམ་པ་ལ་ད་འདི་རིགས་མི་མཐུན་པ་དགར་བ་ཆགས་འདུག་ད། ཁོ་འདི་སྒྲ་ཐིག་གི་འདི་གཉིས་སྤྲེལ་སྤྲེལ་བཏང་ནས་བཞག་བཞག་འདུག་ཨ་ནི་དེ་འདྲ་སྣམ་བུ་ལས་དར་གུའི་རེག་བྱ་འཇམ་པའོ། དེ་ལབ་ན་ཡང་འགྲིག་གི་རེད། ཡང་མིན་ན་རེག་བྱ་ཐམས་ཅད་ལས་དར་གུ་འཇམ་པའོ་ལབ་པ་ཡིན་ན་རིགས་མཐུན་པའི་གི་ཐོག་ནས་ཡོན་ཏན་དགར་བ་ཆགས། ག་རེ་ཟེར། ཡོན་ཏན་དགར་བ་ཆགས་དེ་རེད། དེ་འདྲ་ཡིན་ཙང་རྒན་འཆི་མེད་དབང་རྒྱལ་གྱི་སྨྲ་སྒོ་མཚོན་ཆ་གི་འགྲེལ་པའི་གི་ནང་ལོགས་ལ། དབྱེ་བ་ཨ་འདྲ་བྱས་ནས་གཉིས་གཉིས་གསུམ་གསུམ་བྱས་ནས་བགྲང་དགོས་རེད་ལབ་ཡོད་རེད། རིགས་མཐུན་པ་དགར་བ་དེ་ལ་རིགས་བྱ་བ་ཡོན་ཏན་རྫས་ཟེར་ནས་བཞི། རིགས་མི་མཐུན་པ་དགར་བ་དེ་ལ་རིགས་བྱ་བ་ཡོན་ཏན་རྫས་ཟེར་ནས་བཞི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 ་བྱས་ནས་བགྲང་དགོས་རེད་ལབ་ཡོད་རེད། དེ་ཡིན་ཙང་དཔེར་ན་བྱམས་པ་ཨ་ནི་རིགས་མཐུན་པའི་གི་དབང་དང་པོ་ངས་དང་པོ་རིགས་མཐུན་པ་རྐྱང་རྐྱང་བྱས་ནས་མར་འགྲོ་བཞག་གི་ཡིན་ད། སྐྱེ་བོ་ཐམས་ཅད་ཀྱི་ནང་ལོགས་ནས་རྒྱལ་པོའི་རིགས་ཕུལ་དུ་བྱུང་བའོ་ཟེར་ནས་རིགས་མཐུན་པའི་གི་ནང་ལོགས་ནས་རིགས་དགར་བ། ལས་ཐམས་ཅད་ཀྱི་ནང་ལོགས་ནས་ཡི་གེ་འབྲི་བ་མཆོག་ཏུ་གྱུར་པ་ཟེར་ན་རིགས་མཐུན་པའི་གི་ནང་ལོགས་ནས་བྱ་བ་དགར་བ། ཨ་ནི་རེག་བྱ་ཐམས་ཅད་ཀྱི་ནང་ལོགས་ནས་དར་གུ་འཇམ་པའོ་ཟེར་ན་རིགས་མཐུན་པའི་གི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཡོན་ཏན་དགར་བ། ལྷ་ཐམས་ཅད་ཀྱི་ནང་ལོགས་ནས་རྡོ་རྗེ་འཛིན་པ་དེ་ནི་བརྒྱ་བྱིན་འོ་ཟེར་ཡ་དེ་རིགས་མཐུན་པའི་གི་ནང་ལོགས་ནས་རྫས་དགར་བ། འོ་དེ་བྱས། ད་རིགས་མི་མཐུན་པའི་གི་ནང་ལོགས་ནས་ཨ་ནི་ཡང་རིགས་བྱ་བ་ཡོན་ཏན་རྫས་དགར་བ་ཐོག་ནས་འགྲོ་གི་ཡིན་ན་ཡང་ཡོད་རེད་བ། རིགས་མི་མཐུན་པ་ཡིན་ད། ད་རིགས་མི་མཐུན་པའི་གི་ཐོག་ནས་རིགས་དགར་བ་ཞོག་ཟེར་ན་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་རྒྱ་མི་ལས་བོད་པ་རྣམས་སེམས་པ་བཟང་བ་ཡོད་རེད། རེད་བ། ཨ་ནི་དཔེ་ད་ཨ་ནི་ཉན་ཐོས་ལས་བྱང་ཆུབ་སེམས་དཔའ་རྣམས་ཨ་ནི་རིག་པ་རྣོ་བ་ཡོད་རེད། རིགས་དགར་བ། རིགས་མི་མཐུན་པའི་རིགས་དགར་བ། ད་ག་ནང་བཞིན་གྱི་ལས་རིགས་མི་མཐུན་པའི་ཨ་ནི་བྱ་བ་དགར་བ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། འོ་ཡ། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དོན་མེད་ལ་འཁྱམས་པ་ལས། དོན་མེད་ལ་འཁྱམས་པ་ལས་ཨ་ནི་དཔེ་ཆ་སློབ་གཉེར་བྱས་ན་ཡག་ཟེར་དུས་རིགས་མི་མཐུན་པའི་བྱ་བ་དགར་བ་རེད། རེད་བ། དེ་ལས་སླ་པོ་རེད། བྱེད་སྟངས་དེ་རེད། ད་ ད་ཨ་ནི་རིགས་མི་མཐུན་པའི་བྱ་བ་ཡོན་ཏན་དགའ་བ་ལབ་ཡ་དེ་ད་སྒྲ་དེ་ཁོ་རང་འདི་ན་ལབ་འདུག་སྣམ་བུ་ལས་དར་སྐུད་འཇམ་པ་ཡོད་རེད་ཟེར་ཡ་འདྲ་པོ་དང་། ཨ་ནི་ག་ཟེར་དགོས་རེད། ཨ་ནི་ག་ཟེར་དགོས་རེད་པས་ནི་ད་གཅིག་གི་དཔེ་མཚོན་འདྲ་པོ་གཅིག་བཞག་པ་ཡིན་ན་ཡང་བསྐྱར་ད་ནི་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན། ཁོང་ལས་དགེ་བའི་བཤེས་གཉེན་ཁོང་ཐུགས་རིག་བཀྲ་བ་ཡོད་རེད་ཟེར་ཡ་འདྲ་པོ། འོ་དེ་འདྲའི་བཟོ་འདྲ་པོ་དེ་ཚོ་རེག་བྱ་འཇམ་པ། ཨ་ནི་ལྷ་ཡི་ནང་ནས་རྡོ་རྗེ་འཛིན་པ་ཟེར་མཁན་ད་གིན་དེ་ལ་རེད་བ། ད་འདི་དེ་ལ་ནི་ད་རྫས་དགའ་བའི་ཐོག་ནས་རིགས་མི་མཐུན་པ་དགའ་བ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ག་ཟེར་དགོས་རེད། ཡོན་ཏན་ཐོབ་ག་ཟེར་རལ་གྲི་ཐོབ་པ་དེ་ལས་ཨ་ནི་དཔེ་ག་ཟེར་དགོས་རེད། རལ་གྲི་ཐོབ་པའི་ཨ་ནི་མི་དེ་ལས་སྨྱུ་གུ་ཐོབ་པའི་མི་དེ་ཨ་ནི་བཟང་བ་ཡོད་རེད་ཟེར་ཡ་འདྲ་པོ་ཅིག་ཡིན་ན། རིགས་མི་མཐུན་པའི་ཨ་ནི་རྫས་དགའ་བ་ཟེར་བྱས་ནས། རིགས་བྱ་བ་ཡོན་ཏན་རྫས་བཞི་པོ་དེ་ལ་རིགས་མཐུན་པ་དང་མི་མཐུན་པ་བཞི་ཨ་ནི་རེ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 ་བྱས་ནས་བཞི་བཞི་བཞི་བྱས་ནས་དབྱེ་བ་ཕྱེ་དགོས་རེད་ཟེར་ནས་རྒན་གྱི་སྨྲ་སྒོ་མཚོན་ཆ་ནང་ལ་འདི་བཤད་འདུག་བ། དེ་གནད་འགག་ཆེན་པོ་རེད་ཤག་སྒྲ་དེ་གི་འདིའི་ནང་ལོགས་ལ་གཉིས་ཀ་སྤྲད་སྤྲད་འདྲ་བ་ཞིག་བཏང་། ཨ་ནི་དཀྱིལ་མ་དེ་ལ་ནི་སྣམ་བུ་ལས་རེག་བྱ་དར་སྐུད་རེག་བྱ་འཇམ་ཟེར་མཁན་དེ་ལ་རིགས་མི་མཐུན་པ་བཞག་གཞན་ཐམས་ཅད་གསུམ་པོ་དེ་ལ་ནི་རིགས་མཐུན་པ་ལ་བཞག་བཞག་འདུག་བ། དེ་ཡང་འཁྲུལ་གཞི་ཆགས་འགྲོ་ཡ་ཉེན་ཁ་འདུག་དེ་དབྱེ་བ་འདྲ་བའི་རྗེས་མ་བཟོ་གི་ཡིན་ན་རིགས་མི་མཐུན་པའི་གི་ཐོག་ནས་རིགས་བྱ་བ་ཡོན་ཏན་རྫས་བཞི་དེ་བཞག་རིགས་མི་མཐུན་པ་གི་ཐོག་ནས་རིགས་བྱ་བ་ཡོན་ཏན་རྫས་བཞི་ལ་བཞག་པ་ཡིན་ན་ལས་སླ་བ་དང་ཕན་ཐོགས་ཆེ་བ་ཡོད་རེད་བསམ་སོང་། འོ་ཡ་དེ་འདྲའི་རེད། ད་འདིའི་སྐབས་ལ་དོགས་པ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་འདིའི་ནང་ལོགས་ལ་རྫས་དགའ་བ་ཟེར་མཁན་དེ་བཞག་ཡོད་རེད། ལྷ་ཡི་ཐམས་ཅད་ཀྱི་ནང་ལ་རྡོ་རྗེ་འཛིན་པ་ནི་བརྒྱ་བྱིན་ནོ་ཟེར་ནས་རྫས་དགའ་བ་དེ་བཞག་ཡོད་རེད། རེད་བ། ད་འདི་རྫས་དགའ་བ་དེ་བཞག་པ་དེ་ལ། དེ་ཚེ་དོགས་པ་ཕྲན་བུ་ཅིག་ཡོད་ཡིན་ས་རེད། འོ་ཡ། ད་དོགས་པ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། རྫས་དགའ་བ་ཟེར་མཁན་ཅིག་ཡོད་མ་རེད་ཟེར་རེད། ད་དཔེར་ན་ཆ་བཞག་གི་ཡིན་ན་སི་ཏུ་པཎ་ཆེན་གྱིས་ད་ཤུགས་ཆེན་པོ་བཤད་ཡོད་རེད། རིགས་བྱ་བ་ཡོན་ཏན་ཐོག་ནས་དགའ་ཡ་ཅིག་མ་གཏོགས་རྫས་དགའ་བ་ཟེར་མཁན་དེ་ཡོད་མ་རེད། རྫས་དགའ་བ་ཟེར་མཁན་དེ་རིགས་དགའ་བ་ནང་ལ་འདུས་འགྲོ་རེད་མ་གཏོགས་རྫས་དགའ་བ་ཟེར་མཁན་དེ་ལོགས་ཀ་ཡོད་མ་རེད་ཟེར་བཤད་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་དེ་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱི་འགྲེལ་བྱེད་ནི་སྣང་བྱེད་ནོར་བུ་གི་ནང་ལོགས་ལ་ཡང་འདྲ་ལབ་ཡོད་རེད། དེ་ཡང་ཚིག་དེ་ངས་མར་ཀློག་བཞག་པ་རེད་བ། ཚིག་དངོས་གནས་དེ་ཡིན་ན་ཡག་ག་འདུག་རྫས་ལས་དགར་བ་དངོས་སུ་མ་བཤད་ཀྱང་། རྫས་དགའ་བ་དེ་དངོས་མིང་ཁྱད་པར་དུ་སོགས་མང་པོ་ཞིག་བཤད་ཡོད་མ་རེད་ཟེར་ན། ད་བཤད་ཡོད་མ་རེད་ཟེར་ཡ་དེ་ག་བ་ན་བཤད་ཡོད་མ་རེད་ཟེར་དགོས་པ་རེད་ཟེར་འདི་དོགས་པ་བྱེད་དགོས་ཡ་ཅིག་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ད་སུམ་ཅུ་པའི་གི་འགྲེལ་པ་ནི་སྐད་གྲགས་ཆེ་ཡ་འདྲ་བ་ཅིག་ཡིན་ན་ཞྭ་ལུ་ལོ་ཙཱ་བ་གི་འགྲེལ་པ་ཅིག་ཡོད་རེད་པ། ཞྭ་ལུ་ལོ་ཙཱ་བའི་གི་འགྲེལ་པ་དེའི་ནང་ལོགས་ནས་རྫས་དགའ་བ་དེ་བཤད་ཤག་རིགས་དང་རྫས་དང་ཡོན་ཏན་ལ་སོགས་པ་ཡོད་རེད། དཔེ་བརྗོད་བཞག་མི་འདུག་མ་གཏོགས་རྫས་དགའ་བ་དེ་གི་ཚིག་དེ་འདུག་ད་ཡིན་ན་ཡང་ཨ་ནི་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས་ག་རེ་ལབ་ཡོད་རེད་ཟེར་ན། རྫས་དགའ་བ་དེ་དངོས་སུ་མ་བཤད་ཀྱང་། བུམ་པ་རྣམས་ལས་གསེར་བུམ་ལྟ་བུ་རྫས་དགའ་བ་ལ་འགྲེལ་བྱེད་སྔ་མ་ན་བཀོད་པ་ཤུགས་བསྟན་གྱི་སྒོ་ནས་ཐོབ་པ་མངོན་ནོ་ཟེར་ནས་ཁོ་གིས་ཐོབ་པ་བཤད་ཡོད་རེད། ཡིན་ན་ཡང་ཨ་ནི་སི་ཏུ་པཎ་ཆེན་གྱི་ཨ་ནི་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་རིགས་བྱ་བ་ཡོན་ཏན་ཟེར་མཁན་ཅིག་གི་མ་གཏོགས་རྫས་དགའ་བ་ཟེར་མཁན་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་ཡོད་རེད། དེ་མེད་པའི་གི་རྒྱུ་མཚན་ཁོང་གིས་ག་རེ་བགྲངས་ཡོད་རེད་ལབ་པ་ཡིན་ན། ད་རྒྱུ་མཚན་དེ་ཡག་པོ་འདྲ་ཡོད་རེད་ད། ཁྱེད་རང་ཚོ་བསམ་བློ་བཏང་དང་ལབ་ཡོད་རེད། སྐྱེ་བོ་ཐམས་ཅད་ཀྱི་ནང་ལོགས་ནས་རྒྱལ་པོའི་རིགས་ཕུལ་དུ་བྱུང་བའོ་ཟེར་ཡ་གི་དེ། རིགས་དགའ་བ་ཟེར་ཡ་གི་དེ་དང་། རིགས་དང་བྱ་བ་དང་ཡོན་ཏན་དང་རྫས་དགར་ཟེར་དུས་ཙམ་པ་ལ། ག་རེ་དགར་ཡ་དེ་སྟོན་དགོས་ཀྱི་མ་རེད་པས་ལབ་ཡོད་རེད། རེད་བ། བྱ་བ་དགར་ཟེར་དུས་བྱ་བ་རང་དགའ་དགོས་རེད། རྫས་དགའ་ཟེར་དུས་རྫས་རང་དགའ་དགོས་རེད། རྫས་ཀྱི་ཐོག་ནས་དགའ་ཡ་དེ་ལ་རྫས་དགའ་བ་ཟེར་མ་རེད། རྫས་དགའ་དགོས་རེད། བྱ་བ་རང་དགའ་དགོས་རེད། རིགས་རང་དགའ་དགོས་རེད། དཔེར་ན་ཆ་བཞག་གི་ནི་སྐྱེ་བོ་ཐམས་ཅད་ཀྱི་ནང་ལ་རྒྱལ་པོའི་རིགས་ཕུལ་དུ་བྱུང་བ་རེད། ཨ་ནི་སྐྱེ་བོ་ཐམས་ཅད་ཀྱི་ནང་ལ་གྲྭ་པ་རྣམས་དཔེ་དེ་སྤྱོད་པ་བཟང་བ་རེད་ཟེར་དུས་ཙམ་པ་ལ་ལབ་འོང་དུས་ཙམ་པ་ལ་གྲྭ་པ་རང་ཚུར་དགའ་ཡོད་རེད་བ། གྲྭ་པ་དེ་རིགས་ཆ་ནས་རིགས་དེ་ག་རང་དགའ་ཡོད་པ། གྲྭ་པ་རིགས་ཆ་ནས་རིགས་དགའ་ཡོད་པ། ལས་ཐམས་ཅད་ཀྱི་ནང་ལོགས་ནས་དཔེ་ཆ་ལྟ་བ་དེ་མཆོག་ཏུ་གྱུར་པ་རེད་ཟེར་ནས་དཔེ་ཆ་ལྟ་བ་དེ་བྱ་བ་བྱས་ནས་བྱ་བ་རང་དགའ་ཡོད་པ་རེད། དགའ་ཡོང་དུས་ཙམ་པ་ལ་བྱ་བ་རང་དགའ་དགོས་རེད། ད་རྫས་དགའ་ཡོང་དུས་ཙམ་པ་ལ་རྫས་དགའ་བ་ཤེས་ཀྱི་འདུག་དཔེར་ན་སྒྲ་དེ་ལབ་དགོས་རེད། ད་ཁོས་གཡུག་ས་སྒྲ་དེ་ལབ་དགོས་རེད། ལྷ་ཡི་ནང་ནས་རྡོ་རྗེ་འཛིན་པ་དེ་ནི་བརྒྱ་བྱིན་ནོ་ཟེར་ལབ་འོང་དུས་ཙམ་པ་ལ། ག་རེ་དགའ་གི་འདུག་ཟེར་ད་སུ་དགའ་གི་ཡོད་རེད་ཟེར་དུས་བརྒྱ་བྱིན་དགའ་བསྡད་རེད་བ། ག་རེ་དགའ་གི་འདུག་ལབ་ན་བརྒྱ་བྱིན་དགའ་བསྡད་ཤག་བརྒྱ་བྱིན་དེ་རྫས་མ་རེད། བརྒྱ་བྱིན་དེ་རྫས་མ་ཡིན་ཙང་ཁོ་རྫས་དགའ་བ་ཆགས་ཡ་ཡོད་མ་རེད། རིགས་དགའ་བ་བྱ་བ་དགའ་བ་རྫས་དགའ་བ་ཟེར་མཁན་དེ་དགར་ཡ་དེ་རྫས། དགའ་ཡ་དེ་རིགས། དགའ་ཡ་དེ་བྱ་བ་ཡིན་དགོས་རེད། དཔེར་ན་ད་གིན་ཡོད་རེད་བ། སྐྱེ་བོ་ཐམས་ཅད་ཀྱི་ནང་ལ་གྲྭ་པ་ནི་མཆོག་ཏུ་གྱུར་པ་རེད་ལབ་འོང་དུས་ག་རེ་དགའ་ཡོད་རེད། གྲྭ་པ་དགའ་ཡོད་རེད་བ། དགའ་རྒྱུ་དེ་གྲྭ་པ་རེད། གྲྭ་པ་དེ་རིགས་རེད། རིགས་ཡིན་ཙང་རིགས་དགའ་བ་རེད། བྱ་བ་ཐམས་ཅད་ཀྱི་ནང་ལ་དཔེ་ཆ་ལྟ་བ་དེ་མཆོག་ཏུ་གྱུར་པ་རེད་ལབ་དུས་ག་རེ་དགའ་ཡོད་རེད། དཔེ་ཆ་ལྟ་བ་དེ་དགའ་ཡོད་རེད། དཔེ་ཆ་ལྟ་བ་དེ་དགའ་ཡོད་པ་ཡིན་ཙང་དཔེ་ཆ་ལྟ་བ་དེ་དགའ་བ་ཡོད་པ་དེ་བྱ་བ་དགའ་བ་རེད། དགའ་བ། དགར་རྒྱུ་དེ་བྱ་བ་ཡིན་དགོས། དགའ་རྒྱུ་དེ་རིགས་ཡིན་དགོས། དགའ་རྒྱུ་དེ་རྫས་ཡིན་དགོས། ད་ངས་སི་ཏི་ལ་ཏེས་ད་ཧང་འདྲ་སང་སི་ད་ཁོ་བསམ་བློ་དགའ་ཅན་བཏང་འདུག་རེད་བ། ཅི། ཨ་ནི་དེ་ཆོས་ཅན་རྫས་དགའ་བ་མ་ཡིན་ཏེ། དེ་དགའ་རྒྱུ་བ་དེ་རྫས་མ་ཡིན་པའི་ཕྱིར་ཟེར་ལབ་ཡོད་རེད། ག་རེ་དགའ་ཡོད་རེད་ཟེར་ན། བརྒྱ་བྱིན་དགའ་ཡོད་རེད། བརྒྱ་བྱིན་དེ་རྫས་མ་རེད། དེ་རིགས་དགའ་བ་ནང་ལོགས་ཡར་འདུས་འགྲོ་གི་རེད་ཟེར་ནས་ཁོ་གིས་རྫས་དགའ་བ་དེ་ཁས་ལེན་ཡོད་མ་རེད། དེ་ཡང་དཔྱད་པ་བྱེད་ཡ་ཡག་པོ་འགྲོ་བཞིན་རེད་ཞེས་བསམ་སོང་རེད་བ། འོ་ཡ་དེ་འདྲའི་ཅིག་གི་དགོངས་པ་བཞེས་རོགས་གནང་། འོ་དེ་རེད། དེ་གི་ད་དོགས་པ་ཆེ་ཤོས་དེ་རེད། དེ་མ་གཏོགས་གང་ཡང་ཡོད་མ་རེད། རྫས་འགལ་བ་བཞག་མ་བཞག་ད་ཡིན་ན་ཡང་ད་ང་ཚོ་ཁྱེད་རྣམ་པ་ཚོ་གི་མདུན་མར་གཟིགས་པ་ཡིན་ན། རྫས་འགལ་བ་ཟེར་མཁན་དེ་ཡོད་ཆོག་རེད་ལབ་ནས། ཚེ་ཏན་ཞབས་དྲུང་གི་ཕ་སི་ཏུ་པཎ་ཆེན་མར་ཅིག་བཀག་ཡོད་རེད། ད་ག་རང་གི་དེ་ད་ག་རང་གི་མཚམས་དེ་ལ་ཤོག་གྲངས་ད་ག་རང་ལ་ཡོད་རེད། རྫས་འགལ་བ་ཡོད་རེད་ཟེར་ཡོད་པའི་གི་རྒྱུ་མཚན་དེ་ད་འདི་ད་འདྲེ་ཤ་ཁུ་ཤོ་སོགས་གནས་པ་ལ་ཀླུ་ནུས་སྒོ་བཏུང་བ་དོན་རེ་བྱུང་ཟེར་ཡ་འདྲ་པོ་ཆགས་འགྲོ་ཆགས་འགྲོ་བྱས་འདུག་ཁྱད་པར་ཆེན་པོ་དེ་རེད་དེ། རྫས་འགལ་བ་ཡོད་པའི་གི་རྒྱུ་མཚན་དེ་རྫས་ཀྱི་རྣམ་གཞག་ཟེར་མཁན་དེ་ཡོད་རེད་བ་ཟེར་ནས་བཤད་དེ། རྫས་ཀྱི་རྣམ་གཞག་མེད་རེད་ཟེར་ནས་སི་ཏུ་པཎ་ཆེན་གྱིས་ལབ་ཀྱི་ཡོད་མ་རེད། སི་ཏུ་པཎ་ཆེན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རིགས་འགལ་བ་ཡིན་ན་འགལ་རྒྱུའང་དེ་རིགས་ཡིན་དགོས་འདུག་བྱ་བ་འགལ་བ་ཡིན་ན་འགལ་རྒྱུའང་དེ་བྱ་བ་ཡིན་དགོས་འདུག་རྫས་འགལ་བ་ཡིན་ན་འགལ་རྒྱུའང་དེ་རྫས་ཡིན་དགོས་འདུག་འགལ་ཡ་དེ་རྫས་ཡིན་དགོས་འདུག་བསམ་དེ་བསམ་བློ་བཞེས་དགོས་རེད། དེ་ཕར་བཀག་འོང་དུས་ཙམ་པ་ལ་ཁོས་ཀྱིས་སི་ཏུ་པཎ་ཆེན་ཕར་བཀག་འོང་དུས་ཐུ་མི་ཞལ་ལུང་གཙོ་བོ་དེ་སི་ཏུ་པཎ་ཆེན་ལ་ད་དགག་པ་རྒྱག་ཡ་དེ་གི་ཆེད་དུ་རྩོམ་རྒྱུ་རེད་བ། འོ་དེ་འདྲ་ཡིན་དུས་དགག་པ་རྒྱག་འོང་དུས་ཙམ་པ་ལ་དེ་འགྲིག་གི་མི་འདུག་དེ་མི་འགྲིག་པའི་རྒྱུ་མཚན་དེ་རྫས་ཟེར་མཁན་དེ་ཡོད་རེད། སྙན་ངག་ནང་ལོགས་ལ་རིགས་དང་བྱ་བ་ཡོན་ཏན་རྫས་ཟེར་ནས་ཡོད་རེད། རྫས་འགལ་བ་རྫས་ཀྱི་རྣམ་གཞག་དེ་ཧ་ཅང་ཤུགས་ཆེན་པོ་ཡོད་རེད་ཟེར་ནས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྙན་ངག་ནང་ལོགས་རིགས་དང་བྱ་བ་ཡོན་ཏན་རྫས་ཟེར་ནས་རྫས་སྒང་ལ་སླེབས་འོང་དུས་ཙམ་པ་ལ་མགྲིན་སྔོན་ལག་ན་ཐོད་པ་ནས། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ཆོས་འབྱུང་རྒྱལ་མཚན་འཁྲུངས་པར་གྱུར་ཞེས་ཟེར་ཤོ་ལོ་ཀ་གཅིག་ཡོད། འོ་དེ་གི་ནང་ལོགས་ལ་དཔེ་དེ་ལག་ལ་ཐོགས་པའི་གི་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཐོད་པ་དང་ཨ་ནི་སྐྲ་སེར་པོ་དང་འོ་དེ་ཚོ་གྲས་ཡོངས་སུ་རྫོགས་པ་དེ་ལ་རྫས་ལ་བཞག་ནས་དེ་གི་ཐོག་ནས་རྫས་རང་བཞིན་བརྗོད་པའི་གི་རྒྱན་རྣམ་གཞག་དེ་བཤད་ཡོད་རེད། དེ་འདྲ་ཡིན་ཙང་རྫས་འགལ་བ་དེ་བཞག་དགོས་རེད་ལབ་ཡོད་རེད། དེ་དང་སི་ཏུ་པཎ་ཆེན་གྱིས་ཁས་ལེན་པ་མ་ཚད་སི་ཏུ་པཎ་ཆེན་ཚེ་ཏན་ཞབས་དྲུང་ལ་ཁེལ་གི་རེད། སི་ཏུ་པཎ་ཆེན་གྱིས་ཁོ་རང་གིས་མར་ལམ་སྟོན་བྱས་ནས་མར་བྲིས་བཞག་རྒྱུ་དེ་ཁོ་རང་དགེ་ཕྲུག་དེ་གིས་བྲིས་བཞག་མཁན་དེ་ལ་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་རེད། ཁམས་འགྲེལ་ཟེར་མཁན་དེ་རེད། དེ་བོད་གངས་ཅན་ལྗོངས་ལ་ད་ལྟ་བར་དུ་བའི་སྙན་ངག་གི་འགྲེལ་པ་ཨང་དང་པོ་དེ་ཁོ་ལས་ལྷག་ཡོད་མ་རེད། དེ་ལས་ད་སི་ཏུ་པཎ་ཆེན་ཁྱེར། སི་ཏུ་པཎ་ཆེན་གྱིས་དེ་འདྲའི་ལབ་ཀྱི་ཡོད་མ་རེད། ད་དགག་པ་རྒྱག་ན་ག་རེ་རྒྱག་དགོས་རེད་ཟེར་དུས་ཙམ་པ་ལ་སི་ཏུ་པཎ་ཆེན་གྱིས་ག་རེ་བསམ་བློ་བཞེས་དགོངས་པ་ག་རེ་བཞེས་ཡོད་རེད། འགལ་རྒྱུའང་དེ་རིགས་ཡིན་དགོས། འགལ་རྒྱུའང་དེ་རྫས་ཡིན་དགོས། འགལ་རྒྱུའང་དེ་བྱ་བ་ཡིན་དགོས་ལབ་ཡ་གི་བསམ་བློ་དེ་བཞེས་ནས་རྫས་འགལ་བ་དེ་བཀག་ཡོད་རེད་ལ། སྔོན་གྱི་མཁས་པ་དེ་ཚོ་གིས་རྫས་འགལ་བ་དེ་བཞག་ཡ་ལ་ཏོག་ཙམ་འཛེམ་ཟོན་བྱས་ནས་རྫས་འགལ་བ་དེ་བཞག་མེད་པ་འདྲ། འོ་ཡ། དེ་ཡིན་ན་ག་བ་ན་བཞག་ཡོད་མ་རེད་ཟེར་ཡ་དེ་ངས་གསལ་བོ་ཅིག་ཤེས་མ་སོང་། འོ་དེ་ཡང་ང་ཚོ་དཔྱད་པ་བྱེད་ཡ་འདྲ་ཅིག་རེད་ཤག་འོ་ཡ་ད་ཚར་སོང་། ད་མཐའ་མ་དེ་རེད། འོ་ཡ་ད་མཐའ་མ་དེ་ཨ་འདྲས་ཅིག་རེད། འགལ་བ་དེ་ཚར་བ་རེད། ད་སྡུད་པ་ཟེར་མཁན་དེ་རེད། སྡུད་པ་ཟེར་མཁན་དེ་ནི་ཡིན་ན་ལས་སླ་བོ་ཞིག་རེད། སྡུད་པ་དེ་ནི་གཟུགས་ནས་སྣང་མཆེད་ཀྱི་བར་ལྟ་བུ་དང་སེ་ར་ནས་ལྷ་ས་བར་ལྟ་བུ་དེ་འདྲའི་བྱས་ནས་སྡུད་པ་རེད། ད་སྡུད་པ་ཟེར་མཁན་དེ་ལ་འདི་ནང་ལོགས་བཤད་མི་འདུག་མ་གཏོགས་དབྱེ་བ་མི་འདྲ་བ་ཁ་ཤས་དབྱེ་བ་བཤད་ཆོག་རེད་བ། སྡུད་པ། གྲངས་སྡུད་པ་ཡོད་རེད་བ། གྲངས་ཀ་སྡུད་པ། གཅིག་ནས་100ཡི་བར་གྲངས་ཀ་སྡུད་པ། ཨ་ཡ། ཨ་ནི་ད་ག་ནང་བཞིན་གྱི་དངོས་པོ་སྡུད་པ། དཔེར་ན་ཆ་བཞག་གི་ཡིན་ན་ཁྱེད་རང་གི་ནང་གི་ཤག་གི་ནང་ལོགས་ནས་ཕྱགས་མ་ནས་བཟུང་སྟེ་སྐུ་པར་བར་དུ་ཨ་ནི་ཟེར་ཡ་འདྲ་བོ་ལབ་པ་ཡིན་ན་དངོས་པོ་སྡུད་པ། གཟུགས་ནས་སྣང་མཆེད་ཀྱི་བར་དུ་ཟེར་ཡ་འདྲ་བོ། འོ་དེ་ཚོ་དངོས་པོ་སྡུད་པ། ད་ག་ནང་བཞིན་གྱི་ཡུལ་སྡུད་པ། ཡུལ་སྡུད་པ་གི་དཔེ་བརྗོད་འདི་ད་གྲ་སྒྲིག་གི་འདི་ལ་བཞག་འདུག་སེ་ར་ནས་ལྷ་ས་བར་ཟེར་ཡ་འདྲ་བོ། ད་ནི་ཡུལ་སྡུད་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་ཕ་གི་རང་ཨ་འདྲས་ཡིན་དགོས་ཨ་ཡོད་ན་བསམ་དུ་ཡོང་། ས་ཆ་འདྲ་བོ་རྡོག་རྡོག་ཡིན་མ་དགོས་པ་བྱས་ནས་ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ཀྱི་ས་ཡི་བར་ཟེར་ཡ་འདྲ་བོ་དེ་ཚོ་ཡང་། གཅིག་བྱས་ན་ཡུལ་སྡུད་པ་འདྲ་བོ་བྱས་ན། ད་ཡུལ་ཟེར་མཁན་དེ་ས་ཆ་རང་ལ་གོ་གི་ཡོད་ན་མེད་ན་མ་གཏོགས། ངའི་བསམ་པར་ཡང་ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ཀྱི་ས་ཡི་བར་ཟེར་ཡ་འདྲ་བོ་དེ་འདྲའི་དེ་ཚོ་དེ་ཡང་ཡུལ་སྡུད་པ་འདྲ་ཚོ་ནང་ལ་འདྲ་བོ་འདྲ་བོ་བྱས་ན་བཞག་ཆོག་གནས་སྡུད་པ་ཟེར་ཡ་འདྲ་བོ་དེ་ནང་བཞག་ཆོག་མེད་འགྲོ་བསམ་རེད། ཡ། ཡུལ་སྡུད་པ། གྲངས་སྡུད་པ། ད་དུས་ཚོད་སྡུད་པ་ཡིན་ན་དེ་རིང་ནས་སང་ཉིན་ལྟ་བུ། འོ་ཡ་དུས་ཚོད་སྡུད་པ་ཟེར་ནས་འོ་དེ་འདྲའི་གི་རྣམ་གཞག་མང་པོ་བཤད་རྒྱུ་ཡོད་རེད་བ། འོ་དེ་ཚོ་ལས་སླ་པོ་ཡིན་ཙང་འདི་ནང་ལ་བཤད་མེད་པ་འདྲ། ད་དེའི་གཞུག་གུ་དེ་ལ་སྡུད་པ་ཟེར་མཁན་དེ་ནས་སྒྲ་ནས་ལས་གཉིས་པོ་དེ་སྡུད་པ་ལ་འཇུག་ཡོང་དུས་ཙམ་པ་ལ་ད་དོགས་པ་ཅིག་ག་རེ་ཡོད་རེད་ཟེར་ན། ལེགས་བཤད་ལྗོན་དབང་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རིགས་མཐུན་དགག་ནས་མི་མཐུན་ལས། སྡུད་ལ་ནས་སྒྲ་ཁོ་ན་འཇུག་ཟེར་ལབ་ཡོད་རེད་བ། སྡུད་པ་ཡིན་ན་སྡུད་པ་ལ་འཇུག་ཡས་དེ་ལ་ནས་སྒྲ་ཁོ་ན་ཡིན་པས་ཁྱབ་ལབ་ཡོད་རེད། ད་དུས་ཚོད་བརྒལ་ཚར་སོང་། ད་ཡི་གེ་མ་རེད། འོ་ཡ། ད་དུས་ཚོད་བརྒལ་བརྒལ་པ་འདྲ་ཞིག་རེད་ཤག་འོ་ཡ། འོ་ཡ། སྡུད་ལ་ནས་སྒྲ་ཁོ་ན་འཇུག་ལབ་ཡོད་རེད། ད་འདི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཞེ་པོ་རེད་ད། སྡུད་ལ་ནས་སྒྲ་འཇུག་ཟེར་ཡ་གི་སྡོམ་རྒྱག་ཡ་དེ། དངོས་གནས་དྲང་གནས་སྡུད་ལ་ནས་སྒྲ་འཇུག་རེད། ནས་སྒྲ་ཁོ་ན་འཇུག་རེད་དེ། ལག་ལེན་གྱི་ཐོག་ནས་བསམ་བློ་བཏང་ན། ཡིན་ན་ཡང་སྒྲ་སྡུད་ཀྱི་ལུགས་ལ་དེ་མ་རེད། སྡུད་པ་ལ་འཇུག་ཡས་དེ་ལ། ཨ་ནི་དང་པོ་ད་ལྟ་ཨ་ནི་གཟུགས་ནས་སྣང་མཆེད་བར་དུ་སེ་ར་ནས་འདི་བར་དུ་ལབ་ཡས་དེ་ལབ་ཚར་སོང་། ད་གཞན་པ་ལ་ག་བ་ལ་འཇུག་གི་ཡོད་རེད་ཟེར་ན། ལག་པ་གཉའ་ནས་ཟས་ཟ་ཟེར་བ་དེ་མཚམས་སྦྱོར་ལ་འཇུག་གི་རེད། ལྷག་བཅས་ལ་འཇུག་གི་རེད་བ། ད་དེ་ད་ང་ཚོ་ཡོངས་གྲགས་རེད་བ། ན་ས་ཆ་ནས་ད་ལྟ་ས་ལྟ་འགྲོ་མི་སྟེ་དེ་གས་དེ་མཚམས་སྦྱོར་ལ་འཇུག་ཡོང་དུས་གཅིག་པ་རེད་བ། སློབ་སྦྱོང་བྱས་ནས་མཁས་པ་ཆགས་ཟེར་ཡ་ལ་སློབ་སྦྱོང་བྱས་ཏེ་མཁས་པ་ཆགས་ཟེར་ཡ་གཉིས་གཅིག་པ་རེད་བ། དེ་འདྲ་ཡིན་ཙང་འདིར་སྡུད་པ་ལ་འཇུག་པ་དེ་ཡོད་པ་དེ་ཡོངས་གྲགས་རེད། ད་དེ་ལ་དོགས་པ་མེད་པ་བྱས། ད་དོགས་པ་ཡོད་ས་འདི་རེད། ད་སྨྲ་སྒོ། ད་ཡང་སྨྲ་སྒོ་གི་ནང་ལོགས་ལ་རྙོག་དྲ་ཡོད་རྒྱུ་གཅིག་ལབ་ཡོད་རེད། དེ་ལ་རྐྱེན་བྱས་ནས་ཡང་རྙོག་དྲ་ལྷག་དེ་རེད། འདིར་སྨྲ་སྒོ་ལས་ཟེར། བདུན་པ་ག་ཟེར། སྡུད་པ་དག་དང་མཚམས་སྦྱོར་ནི། ནས་ལ་ཅུང་ཟད་ལྷག་པ་ཡིན། དེ་ལབ་ཡོད་རེད། སྤྱིར་བཏང་ཨ་ནི་ག་རེ་ཟེར་དགོས་རེད། ནས་ལས་གཉིས་པོ་དེ་འཇུག་སྒོ་ལ་འཇུག་ཡོང་དུས་གཅིག་པ་གཅིག་རྐྱང་ཆགས་སོང་ཨ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས་རེད་བ། འབྱུང་ཁུངས་དངོས་ལ་སྦྱར་འོང་དུས་ག་རེ་སྦྱར་ན་ཡང་འགྲིག་གི་ཡོད་རེད། རིགས་མཐུན་པ་དགར་བ་དང་རིགས་མི་མཐུན་པ་གཉིས་ཀ་ལ་ད་ག་ཚོད་དགོས་རེད། དགར་བ་ལ་ཡང་ད་རིགས་མཐུན་མི་མཐུན་གྱི་སྐད་ཆ་རེད་མ་གཏོགས་ནད་ལན་གཉིས་ཀ་འཇུག་གི་ཡོད་རེད། ད་སྡུད་པ་ལ་ཡང་གང་ལ་འཇུག་འོང་དུས་ཙམ་པ་ལ་སྨྲ་སྒོ་མཚོན་ཆ་ནང་ག་རེ་ལབ་ཡོད་ཟེར་ན། སྡུད་པ་དག་དང་མཚམས་སྦྱོར་ནི། ནད་ལ་ཅུང་ཟད་ལྷག་པ་ཡིན་ཟེར། འདི་ཚིག་འགྲེལ་དེ་ཧ་གོ་དང་། ནད་ལན་གཉིས་པོ་དེ་འབྱུང་ཁུངས་ལ་འཇུག་པ་དེ་ཡི་ཚེ་ན། གཅིག་པ་གཅིག་རྐྱང་བྱས་ནས་འཇུག་གི་རེད། ལྷག་པ་གང་ཡང་ཡོད་མ་རེད། ཡིན་ན་ཡང་ན་ས་ཆ་ནད་དེ་ཅུང་ཟད་ཅིག་ལྷག་པ་རེད། ཅུང་ཟད་ཅིག་ལྷག་པ་དེ་ག་རེ་སྒང་ལ་ལྷག་པ་ཡོད་རེད་ཟེར་ལབ་འོང་དུས། སྡུད་ཡས་སྒང་ལ་འཇུག་ཡོང་དུས་དང་གཅིག་མཚམས་སྦྱོར་སྒང་ལ་འཇུག་ཡོང་དུས་ཙམ་པ་ལ་ལ་ས་ཆ་ལས་དེ་འཇུག་མི་ཐུབ་ས་ན་ས་ཆ་ནད་དེ་ལ་ཅུང་ཟད་ཅིག་ལྷག་པ་ཡོད་རེད་ལབ་ནས། ད་འདི་ག་དུས་ཡིན་ནའི་འདི་སྨྲ་སྒོ་མཚོན་ཆ་གི་བྲིས་སྟངས་དེ་འདྲ་རེད་དོ། སྔོན་མ་ང་ཚོ་ན་ལ་ཉིད་དེ་ཉིད་ལ་མི་འཇུག་ཟེར་ཡ་དེ་ཚོ་དེ་རེད། དུ་ལ་སོགས་པ་ལ་དང་དེ་དེ་ཉིད་དག་ནི་ལྷག་པ་ཡིན་ཟེར་ན་འདྲ་བོ་ཅིག་དེ་འདྲའི་འདྲ་བོ་དང་། དེ་འདིའི་ནང་ལོགས་ལ་སྨྲ་སྒོ་མཚོན་ཆ་གི་འདིའི་ནང་ལོགས་ལ་ན་ས་ཆ་ནད་དེ་ལ་ས་ཆ་ལས་དང་འཇུག་པ་མཐུན་པ་རེད་པས་ལབ་ན་རེད། ཡིན་ན་ཡང་སྡུད་པ་ལ་འཇུག་ཡ་དེ་དང་མཚམས་སྦྱོར་ལ་འཇུག་འོང་དུས་ན་ས་ཆ་ནད་དེ་ཅུང་ཟད་ལྷག་པ་རེད་ལབ་ནས། དེ་གི་དོན་དག་ཐོག་ནས་ག་རེ་སྟོན་ཡོང་གི་རེད་ཟེར་དུས་ཙམ་པ་ལ་ལས་ཨ་ནི་ལས་དེ་སྡུད་པ་ལ་འཇུག་གི་མ་རེད་ཟེར་ཡ་དེ་ད་ཁུངས་དེ་རེད། ལ་ས་ཆ་ལས་དེ་སྡུད་པ་ལ་འཇུག་གི་མ་རེད་ཟེར་ཡ་ཁུངས་དེ་རེད། དེ་ར་ར་སྤྱིར་བཏང་ཡོངས་གྲགས་བྱས་ན་དེ་རེད་ད། དཔེར་ན་ཆ་བཞག་ན་གཟུགས་ནས་སྣང་ཅན་གྱི་བར་དུ་ལབ་གི་རེད་བ། གཟུགས་ལས་སྣང་ཅན་གྱི་བར་དུ་ལབ་གི་མ་རེད་བ་ཡ། དེ་འདྲ་ཡིན་ཙང་དེ་ལ་བསམ་བློ་བཏང་ནས་སྨྲ་སྒོ་མཚོན་ཆ་ནང་ག་རེ་ལབ་ཡོང་གི་རེད་ཟེར་ན། ཨོ་སྡུད་པ་ཟེར་མཁན་དེ་ལ་ལ་ས་ཆ་ན་ས་ཆ་ནད་མ་གཏོགས་ཨ་ནི་ལ་ས་ཆ་ལས་འགྲོ་གི་མི་འདུག་བསམ། ད་དགོངས་པ་བཞེས་ས་དེ་རེད། གཟུགས་ནས་སྣང་ཅན་བར་དུ་ལབ་གི་རེད་མ་གཏོགས་གཟུགས་ལས་སྣང་ཅན་གྱི་བར་དུ་ལབ་ནས་ལབ་གི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ན་ས་ཆ་ནད་དེ་སྡུད་སྒྲ་ཁོ་ད་སྡུད་པ་ལ་འཇུག་ས་དེ་ཁོ་མ་གཏོགས་ལ་ས་ཆ་ལས་དེ་འཇུག་གི་མ་རེད་ལབ་ནས་དེ་ལབ་རེད། ད་གྲ་ཏི་དགེ་བཤེས་ཀྱིས་འདི་ལ་དཔྱད་པ་ཞིག་བྱས་ཡོད་རེད། ད་འདི་དཔྱད་པ་དེ་ད་ང་དགེ་བཤེས་ཆེན་པོ་ཅིག་གི་དཔྱད་པ་རེད་དེ་ཞུ་སྣང་བ་ཡིད་དབང་འཕྲོག་མ་སོང་། དེ་ཡང་དཔྱད་པར་བྱ་སྟེ་ཞེས་པ་ནས་ཨ་ནི་འོག་ལ་རྒྱུ་མཚན་གྱི་སྒོ་ནས་མཚམས་སྦྱོར་གྱི་སྒྲར་མི་འཐད་དོ་ཞེས་པའི་བར་གྱི་དུ་བ། འོ་དེ་བར་གྱི་དཔྱད་པ་ཅིག་རེད། དཔྱད་པ་དེ་ངས་ཁ་ནས་མར་ལབ་བཞག་ན་ལས་ཡག་འདུག་ད་ཨ་ནི་ཁྱེད་རང་གིས་དེ་ནི་ཨ་ནི་ག་ཟེར་དགོས་རེད། ཨ་ནི་ལ་ས་ཆ་ལས་ཟེར་མཁན་དེ་རྩ་བ་ཉིད་ནས་འཇུག་གི་མ་རེད་ཟེར་ནས་ལ་ས་ཆ་ལས་དེ་སྡུད་པ་ལ་འཇུག་གི་མ་རེད་ལབ་ནས་ལབ་སོང་། ད་གྲ་ཏི་གི་དཔེ་བརྗོད་ཡོད་ན་མེད་ན་དེ་ལས་བཙོག་པ་དེ་རོ། ལ་ས་ཆ་ལས་ས་ཙ་བཏགས་སྩ་ན་རོ་སྩོ་ག་ས་ཞབས་ཀྱུ་སྩོགས་ཟེར་ཞིག་འདུག་ད་དེ་རེད། གྲ་ཏི་ལ་དཔེ་བརྗོད་ཡང་དེ་མ་གཏོགས་རག་ཡོང་མ་རེད། འོ་ཡ་དེ་རེད། ད་དེ་ལ་དཔྱད་པ་བྱེད་འོང་དུས་ང་ཚོ་ལ་སོགས་པ་ཟེར་རྒྱུ་རོ། གཟུགས་ལ་སོགས་པ། གཟུགས་ལ་སོགས་པ། གཟུགས་ལ་སོགས་པ་ཞེས་པའི་གི་ལ་དེ་ཆོས་ཅན་ཟེར་བ། ད་གྲ་ཏི་གི་རྟགས་གསལ་དེ་ཕར་བཏང་བཞག་ན་ལས་སླ་རེད། གཟུགས་ལ་སོགས་པ་ཞེས་པའི་ལ་དེ་ཆོས་ཅན། ད་དེ་འབྱུང་ཁུངས་དངོས་གནས་བྱས་ནས་སླེབས་འོང་དུས་གཟུགས་ལས་བཙོག་པ་ཟེར་དེ་རེད་དེ། ཁྱེད་རང་ཚོ་གི་ལས་དེ་སྡུད་པ་ལ་འཇུག་གི་མ་རེད་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་གཟུགས་ལ་སོགས་པ་ཞེས་པའི་ལ་དེ་ཆོས་ཅན། ད་དེ་རྣམ་དབྱེ་ག་རེ་རེད་ཟེར་ན་སྐད་ཆ་དྲི་རེད། ད་རྣམ་དབྱེ་དེ་སྐད་ཆ་དྲི་འོང་དུས་ལ་སོགས་པ་ཞེས་པའི་ལ་དེ་རྣམ་དབྱེ་གཉིས་པ་ཨ་རེད། མ་རེད་བ། རྣམ་དབྱེ་བཞི་པ་ཨ་རེད། མ་རེད་བ། བདུན་པ་ཨ་རེད། མ་རེད་བ། དེ་ཉིད་ཨ་རེད། མ་རེད་བ། ཚད་ཀ་ཨ་རེད། མ་རེད་བ། ཨ་ནི་མཚམས་སྦྱོར་ལ་འཇུག་པ་དེ་འདྲ་རེད་པས། མ་རེད་བ། ད་ནི་ལ་ཞེས་པ་དེ་དེ་འདྲ་ལ་སོགས་པ་ཞེས་པའི་ལ་དེ་དེ་གའི་གང་ཡང་མ་ཡིན་པའི་ཆ་ནས་ད་ཁྱེད་རང་ལ་བཞག་ས་མི་འདུག་འོ་དེ་རྟགས་གསལ་དེ་བཏང་རེད། རེད་བ། རེ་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 ནི་ཕར་རྩེ་ག་འགྲོ་རེད་ད། ཨ་ནི་དེ་ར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 ེ་དུས་ཡོད་མ་ཡིན། ཚད་ཀ་མ་ཡིན། མཚམས་སྦྱོར་བ་མ་ཡིན། འོ་ཡ་ལག་པ་བསྙལ་ནས་ཟས་ཟ་བ་ལྟ་བུ་དེ་ཡང་མ་ཡིན་པ་དང་། རྒྱུ་མཚན་གྱི་སྒོ་ནས་ཀྱང་མཚམས་སྦྱོར་གྱི་སྒྲར་མི་འཐད་དོ་ཟེར་ནས། འོ་ཡ་མཚམས་སྦྱོར་ཡང་མ་རེད། རྒྱུ་མཚན་ཡང་མ་རེད། རྣམ་དབྱེ་གཉིས་པ་མ་རེད། བཞི་པ་མ་རེད། བདུན་པ་མ་རེད། ཚང་མ་བཀག་རེད། དེ་ནས་ལ་ཞེས་པའི་ལ་སོགས་པ་ཞེས་པའི་ལ་དེ་ཆོས་ཅན། མི་འཇུག་པར་ཐལ། དེ་ཚོ་གང་ཡང་མི་འཇུག་པའི་ཕྱིར་རྟགས་གསལ་བཏང་རེད། ད་དེ་འདྲ་ཡིན་ཙང་སྡུད་པ་ཡིན་ནོ་ཞེ་ན་ཡང་མི་འཐད་དེ། སྡུད་པ་མ་རེད་ལབ་དེ་རེད། ད་དེ་ལ་མ་གོ་དེ་སི་ཏུ་པཎ་ཆེན་གྱིས་དེ་ལ་དགག་པ་རྒྱག་ཡོད་རེད། ཁྱེད་རང་གིས་དཔྱད་པ་མང་པོ་ཞེ་པོ་ཅིག་བྱས་ཤག་ཡག་པོ་རེད། ཡིན་ན་ཡང་ལ་སོགས་པ་ཞེས་པའི་ལ་དེ་འདི་ཚོ་རྣམ་དབྱེ་ཆ་ཚང་ཡིན་དགོས་ཡ་ག་རེ་ཡོད་རེད། དེ་ཚོ་གང་ཡང་གང་ཡང་མ་ཡིན་ན་ཨ་ནི་ཁྱོད་བི་གེ་དེ་གེ་ཨ་ནི་དེ་ལ་འཇུག་པ་མེད་པ་ཁས་ལེན་པ་ཡིན་པར་ཐལ། ཡིན་ན་ཨ་ནི་མི་ལ་ལ་ཞེས་པའི་ལ་དེ་ཡང་དེ་མི་འཇུག་པ་ཡིན་པར་ཐལ། མ་ཡིན། ག་ཟེར་དགོས་རེད། གང་ལ་ཡང་མི་འཇུག་པ་ཡིན་པར་ཐལ། དེ་ཚོ་གོང་ལ་བཤད་པའི་ཁྱེད་རང་གི་རྒྱུ་མཚན་དེ་ཚོ་གང་ཡང་ཨ་ནི་མ་ཡིན་པའི་ཕྱིར་ལབ་ནས་སི་ཏུ་པཎ་ཆེན་གྱིས་རྟགས་གསལ་འདྲ་བོ་ཅིག་བཏང་ཡོད་རེད། ད་མགོ་མཚུངས་ཀྱི་རིགས་པ་འདྲ་བོ་ཅིག་ད་འདི་ངས་འདི་འདྲའི་ར་དྲན་སོང་། ང་ཚོ་བཀའ་དང་བསྟན་བཅོས་གཉིས་འགལ་བ་ཡིན་ཏེ། ང་ཚོ་ག་རེ་གོ། འོ་ལགས་སོ། བཀའ་དང་བསྟན་བཅོས་གཉིས་འགལ་བ་ཡིན་པའི་རྒྱུ་མཚན་དེ་གཅིག་དེ་ལ་ཡང་རྗེ་བཙུན་གྱིས་བཀའ་དང་བསྟན་བཅོས་གཉིས་ངོས་འཛིན་སོ་སོ་མཛད་པའི་ཕྱིར་ཟེར་ལ། དེ་ལ་ག་རེ་སེ་ར་རྗེ་བཙུན་པ་གི་ལན་འདྲ་ཞིག་རྟགས་གསལ་ཞིག་འདུག་བ། དེ་ཡིན་ན་མཁྱེན་པ་གསུམ་པོ་དེ་ཡང་འགལ་བ་ཡིན་པ་དང་རྗེ་བཙུན་གྱིས་དེ་རྣམས་ཀྱི་ངོས་འཛིན་སོ་སོ་མཛད་པའི་ཕྱིར། དེ་འདྲའི་འདྲ་བོ་ཅིག་ད་རྟགས་གསལ་བཏང་ཡོད་རེད། ད་ཚུར་ལབ་འོང་དུས་ཙམ་པ་ལ་དེ་གས་དེ་མི་འཇུག་པའི་རེ་རེ་དེ་ལ་མི་འཇུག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 ་ཟེར་ལ་རེད། དེ་འདྲ་ཡིན་པ་ཡིན་ན་ལ་ལ་ཞེས་པ་དེ་ཡང་མི་འཇུག་པ་ཡིན་པ་དང་དེ་ལ་མི་འཇུག་དེ་ལ་མི་འཇུག་དེ་ཡང་མི་འཇུག་པའི་ཕྱིར་ཟེར་ནས་རྟགས་གསལ་བཏང་ཡོད་རེད། འོ་དེ་ད་རྟགས་གསལ་དེ་བེད་སྤྱོད་ཡོད་མེད་ཀྱི་རྟགས་གསལ་ཡིན་མིན་མི་ཤེས། འོ་ཡ་དེ་འདྲ་ཅིག་རེད། ད་སྡུད་པ་ཡང་ཡིན་ནོ་ཞེ་ན་མི་འཐད་དེ། ད་སྡུད་པ་ལ་འཇུག་ས་འདི་གི་གྲ་ཏི་གི་ད་ཁུངས་ཡོད་ན་མེད་ན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འདི་ཕལ་ཆེར་ཀློག་མི་དགོས་ཡ་བྱས་བཞག་ཡོད་རེད། སྡུད་པ་ལ་འཇུག་ཡ་གི་དཔེ་བརྗོད་ཡོད་ན་མེད་ན་དེ་གྲ་ཏི་གི་དཔེ་བརྗོད་ག་རེ་བཞག་ཡོད་རེད་ཟེར་དུས། ལ་ས་ཆ་ལས། ད་འདི་ག་འདྲ་ལབ་དགོས་འདུག་ལ་ས་ཆ་ལས། ས་ཙ་བཏགས་སྩ་ན་རོ་སྩོ་ག་ས་ཞབས་ཀྱུ་སྩོགས། ང་ཚོ་ལ་སོགས་པ་ལ་སོགས་པ་ཟེར་ཡ་ཅིག་ཡོད་རེད་བ། ཚིག་དེ། སྔོན་མ་ཡི་གེ་རྙིང་པ་གི་ནང་ལོགས་ལ་ག་རེ་འདུག་ལབ་པ་ཡིན་ན་ལས་བཙོག་པ་ཟེར་ནས་འདུག་ལ་ས་ཆ་ལས་ས་ཙ་བཏགས་སྩ་ན་རོ་སྩོ་ག་ས་ཆ་བཙོག་ཡང་མིན་ན་ཚ་ཚ་ལ་ས་ཆ་ལས་ས་ཙ་བཏགས་ལ་ས་ཆ་ལས་ཟེར་བྱས་ནི་ཚེག་མེད་མཁན་བཟོ། ཨ་ནི་ས་ཙ་བཏགས་སྩ་ན་རོ་སྩོ་ག་ས་བཙོག་ཨ་འདྲས་འདྲ་བོ་བྲིས་བཞག་པའི་དེ་འདྲས་མང་པོ་འདུག་དེ་འདྲས་ཡིན་པ་ཡིན་ཙང་འདི་གི་ག་རེ་ལབ་ཡོང་གི་ཡོད་རེད་ཟེར་ན་བསྡུས་པ་རེད་བ། དེ་དངོས་གནས་བསྡུས་པ་ད་རེད་བ། དྲང་པོ་བཤད་ན་ད། བུམ་པ་ལ་སོགས་པ་ཟེར་དུས་ཙམ་པ་ལ་བུམ་པ་དང་ཆོས་གཞན་དེ་གས་དེ་དེ་ན་འདུས་པ་རེད། གཟུགས་ལ་སོགས་པའི་དངོས་པོ་རྣམས་བདེན་པ་མ་གྲུབ་པ་རེད་ཟེར་དུས་ཙམ་པ་ལ་གཟུགས་དང་། དེའི་ནང་ལོགས་ལ་ཨ་ནི་ཕུང་པོ་དང་ཨ་ནི་ཁ་སོ་རེད། ད་ཆོས་གཞན་པ་དེ་གས་དེ་དེའི་ནང་ལོགས་ལ་འདུས་པ་ཡིན་ཙང་། ཨ་ནི་གཞུང་རྙིང་པ་གི་ནང་ལོགས་ལ་ལ་སོགས་པ་ཟེར་ནས་མི་འདུག་ལས་བཙོག་པ་ཟེར་ནས་འདུག་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་དེ་ལ་ལས་བཙོག་པ་ཟེར་དེ་ལ་ས་ཆ་ལས་དེ་བསྡུས་པ་ལ་འཇུག་གི་རེད། ད་དེ་རྒྱུ་མཚན་ཧ་གོ་ཚར་སོང་། དེ་རེད། རྡོག་རྡོག་འདྲ་པོ་དེ་རེད། ཁོའི་བསམ་བློ་བཏང་ས་དེ། ད་དེ་འདྲ་ཡིན་པ་ཡིན་ན་ད་དེ་གི་ཁུངས་གཏུགས་ས་འདྲ་པོ་དེ་ཨ་ནི་མི་འཇུག་ཟེར་མཁན་གི་ཁུངས་གཏུགས་ས་འདྲ་པོ་དེ་འདི་རེད་པ། སྨྲ་སྒོ་མཚོན་ཆ་རེད་པ། ད་སྨྲ་སྒོ་མཚོན་ཆ་རེད། ཡིན་ན་ཡང་སྨྲ་སྒོ་མཚོན་ཆ་གི་ནང་ལ་དེ་ལ་མི་འཇུག་ལབ་ཡོད་རེད། ད་དེ་འདྲ་ཡིན་དུས་རྒན་ཆེན་མོ་དབང་རྒྱལ་གྱིས་འདི་ནང་ལ་སྨྲ་སྒོ་མི་དེ་རྒྱ་ནག་གི་དེ་ལ་ཟུར་ཟ་ཏོག་ཙམ་ཆུང་ཆུང་བྱས་འདུག་ཨ་ནི་སྨྲ་སྒོ་མཚོན་ཆ་རྩོམ་མཁན་དེ་ནི་རྒྱ་གར་གི་མི་གཅིག་པཎྜི་ཏ་ཆེན་པོ་རེད་དེ་བོད་སྐད་ཤེས་མ་ཤེས་ཀྱི་རེད། ཨ་ནི་བོད་ནང་ལ་མར་ཡོང་ནས་གཞུང་དེ་ཚོ་རྙིང་པ་དེ་ཚོ་གི་ནང་ལ་ལས་བཙོག་པ་ཟེར་མཁན་དེ་འདྲ་ཡོད་པ་དེ་ཧ་མ་གོ་བྱས་ནས་ཨ་ནི་ལྷག་སོང་བ་ཡིན་རྒྱུ་རེད་ལབ་ཡོད་རེད། ཡིན་ན་ཡང་ད་སྨྲ་སྒོ་མཚོན་ཆ་ལ་རང་འགྲེལ་ཡོད་རེད་བ། བྱས་ན་སྨྲ་སྒོ་མཚོན་ཆ་གཟིགས་མྱོང་ཡིན་ན་སྨྲ་སྒོ་མཚོན་ཆ་དང་སྨྲ་སྒོ་མཚོན་ཆ་རྩ་བ་དང་རང་འགྲེལ། ད་རང་འགྲེལ་ཟེར་ན་དེ་རང་འགྲེལ་དེ་ད་འདི་གི་འགྲེལ་པ་དེ་རང་འགྲེལ་ཡིན་མ་ཡིན་དོགས་པ་ཡོད་རེད། སྨྲ་སྒོ་མཚོན་ཆ་གི་འགྲེལ་པ་འདི་ཨ་ནི་སྨྲི་ཏི་ཛྙཱ་ན་ཀིརྟི་ཁོ་རང་རང་གིས་བརྩམས་པ་རེད་པས། ཨ་ནི་རྙིང་མ་གི་བླ་མ་རོང་ཟོམ་པཎྜི་ཏ་རོང་ཟོམ་མ་ཧཱ་པཎྜི་ཏ་གིས་བརྩམས་པ་རེད་ཟེར་ནས་དོགས་པ་ཡོད་ར། ད་མང་ཆེ་རོང་ཟོམ་པཎྜི་ཏ་གིས་བརྩམས་པ་རེད་ཟེར་མཁན་དེ་ཚོ་གྲས་ཀྱིས་རོང་ཟོམ་པཎྜི་ཏ་གིས་དེ་ཚོ་ཧ་མ་གོ་ཡ་དེ་ཡ་མཚན་པོ་རེད་ལབ་ཡོད་རེད། ལས་བཙོག་པ་ཟེར་མཁན་དེ་འཇུག་ས་དེ་འདྲས་ཡོད་པ་དེ། དེ་དངོས་གནས་ཡ་མཚན་པོ་ཡིན་ས་རེད། ངས་ལྟ་ན་དེ་རང་འགྲེལ་ཡིན་རང་ཡིན་པ་མ་གཏོགས་རོང་ཟོམ་མ་ཧཱ་པཎྜི་ཏ་གི་གསུང་ཨ་ཡིན་མ་ཡིན་ན་བསམ་འདུག་ཅི་རེད་ཟེར་དུས། རོང་ཟོམ་མ་ཧཱ་པཎྜི་ཏ་ཁོ་རང་རང་གི་གསུང་དེ་ཚོ་གི་ནང་ལོགས་ལ་ལྟ་ཡོང་དུས། ཨ་ནི་ང་ལ་རྙིང་མ་གི་དཔེ་ཆ་དམར་པོ་དེ་འདྲ་མང་པོ་བྲིས་ཡོད། དེ་ཚོ་ནང་ལོགས་ལ་རོང་ཟོམ་མ་ཧཱ་པཎྜི་ཏ་ཁོ་རང་གི་གསུང་གི་ནང་ལོགས་ལ་གཟུགས་ལས་བཙོག་པ་ཟེར་ནས་ཚིག་ཁོ་རང་འདུག་བ། དཔེ་ཆ་རྙིང་པ་མང་ཆེ་ཡ་ནང་ལོགས་ལ་ལས་བཙོག་པ་ལས་བཙོག་པ་ཟེར་མཁན་དེ་འདུག་མ་གཏོགས་ལ་སོགས་པ་ཟེར་མཁན་དེ་མི་འདུག་བ། རོང་ཟོམ་མ་ཧཱ་པཎྜི་ཏ་ངས་དེ་དུས་དཔེ་གསལ་བོ་ཞིག་མཐོང་སོང་པས། ད་ག་སེ་དུས་ཚོད་མ་ཆོག་ནས་ཀློག་དེར་ད་ཡང་གཞུང་དེ་ཀློག་ནས་ཡང་ཞེ་པོ་ཅིག་ཤེས་ཀྱི་ཡོད་སྐད་ཆ་མ། ད་ག་སེ་ཅིག་ཀློག་འོང་དུས་ཤུགས་ཚིག་དེ་མཐོང་སོང་། ཨོ་གཟུགས་ལས་བཙོག་པ་ཟེར་མཁན་དེ་འདུག་ཨ། ད་རོང་ཟོམ་མ་ཧཱ་པཎྜི་ཏ་གིས་ཨ་ནི་ལས་བཙོག་པ་ཟེར་མཁན་དེ་བེད་སྤྱོད་བྱེད་ཀྱི་འདུག་བྱེད་ཀྱི་ཡོད་པ་ཡིན་ན་སྨྲ་སྒོ་མཚོན་ཆ་གི་རང་འགྲེལ་པ་དེ་རོང་ཟོམ་མ་ཧཱ་པཎྜི་ཏ་གིས་བརྩམས་པ་མ་རེད་ཤག་ཡིན་ན་ད། ཁོ་རང་རང་གི་རྩ་བ་ནང་ལོགས་ལ་དེ་ལ་མི་འཇུག་ཟེར་དེ་ཞིག་ཡོད་རེད། ཨ་ནི་དེ་གི་ཁོ་རང་འཇུག་པ་དེ་འདྲས་ཞིག་ཕལ་ཆེར་བྲིས་བསྡད་ཀྱི་མ་རེད་བསམ་ནས། འོ་ཡ་གང་ལྟར་གཞུང་རྙིང་པ་གི་ནང་ལོགས་ལ་ལ་སོགས་པ་ཞེས་ཡ་གི་ཚིག་དེ་ལ་ཡ་ལས་བཙོག་པ་ཟེར་མཁན་དེ་ཡོད་རེད་པ། འོ་དེ་འདྲས་བྱས་ནས་བསམ་བློ་བཏང་ནས་ཨ་ནི་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་ནས་སྒྲ་དེ་ནས་སྒྲ་དེ་ཁ་སོགས་རེད་མ་རེད། ལ་ས་ཆ་ལས་དེ་ལས་སྒྲ་དེ་བསྡུས་པ་ལ་འཇུག་གི་མ་རེད་གསུངས་པ་རེད། ཨ་ནི། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་འཇུག་གི་རེད་གསུངས་པ་རེད། འཇུག་གི་ཡིན་པའི་གི་དཔེ་བརྗོད་འདྲ་པོ་དེ་ལས་བཙོག་པ་དེ་རེད། ད་ག་རང་མ་གཏོགས་རྙོག་དྲ་ཡོད་མ་རེད། འོ་དེ་འདྲས་ཀྱི་ཨ་ནི་དགོངས་པ་བཞེས་ཡ་རེད། རེད་བ། འོ་ཡ་ད་ང་ཚོ་ཆུ་ཚོད་1་དང་སྐར་མ་15་རེད་ཚར་ཤག་ལགས་སེ་དེ་འདྲས་ཅིག་གི་མཚམས་འཇོག་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གཙོ་བོ་འདྲ་པོ་གཅིག་དེ་ཨ་ནི་ག་ཟེར་དགོས་རེད། ཏེ་ལྷག་བཅས་ཀྱི་ཕྲད་ཀྱི་ནང་ལོགས་ནས་ལྷག་བཅས་ཀྱི་གོ་དོན་ཤེས་དགོས་རེད། ཕྲད་དེ་གས་དེ་ག་རེ་ག་རེ་ལ་ཐོགས་མ་ཐོགས་ཀྱི་རྒྱུ་མཚན་དེ་ཤེས་དགོས་རེད། ལྷག་བཅས་ཀྱི་དབྱེ་བ། དམ་བཅའ། ཨ་ནི་མཚམས་སྦྱོར་དམ་བཅའ་གཞན་འདྲེན་གསུམ་གྱི་དབྱེ་བ་དེ་ཤེས་དཔེ་བརྗོད་བཞག་ཤེས་དགོས་རེད། དེའི་གཞུག་གུ་དེ་ལ་འབྱུང་ཁུངས་ཀྱི་སྐབས་དེ་ལ་སླེབས་རེད། འབྱུང་ཁུངས་ཀྱི་དེ་ལ་སྒྲ་ཡི་སྦྱོར་ཚུལ་ཡོད་མ་རེད། ཕྲད་རང་དབང་ཅན་རེད་བ་འབྱུང་ཁུངས། དེ་འདྲ་ཡིན་ཙང་ཨ་ནི་དེའི་ནང་ལོགས་ནས་འབྱུང་ཁུངས་དངོས་ལ་འཇུག་ཡ་དང་འབྱུང་ཁུངས་ཆ་འདྲ་ལ་འཇུག་ཡ་དེ་འདྲའི་གི་རྣམ་གཞག་དེ་དང་ཨ་ནི་པྲ་ཏི་གི་བཤད་པ་དེ་ལ་སི་ཏུ་གི་དགག་པ་ག་རེ་བྱས་ནས་བསྐྱོན་ཡོད་མེད་དང་སི་ཏུ་པཎ་ཆེན་གྱི་དགོངས་པ་ག་རེ་ལ་བཞེད་ཀྱི་ཡོད་མེད། འོ་དེ་གས་ཅིག་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། དེ་ནས་དགག་པ་དེ་ག་ལ་འཇུག་ཡོང་དུས་ཙམ་པ་ལ་རིགས་མཐུན་པ་དེ་ལ་ཡང་རིགས་བྱ་བ་ཡོན་ཏན་རྫས་ཀྱི་གཞི་གི་ཐོག་ནས་དགག་པ། རིགས་མི་མཐུན་པ་དེ་ལ་ཡང་རིགས་བྱ་བ་ཡོན་ཏན་གཞི་གི་ཐོག་ནས་དགག་པའི་གི་དཔེ་བརྗོད་དེ་ཤེས་དགོས་རེད། དེ་རེད། དེའི་སྒང་ལ་པྲ་ཏི་གིས་བཤད་བཞག་པའི་རྫས་དགག་པ་དེ་ལ་སི་ཏུ་པཎ་ཆེན་གྱིས་དགག་པ་བརྒྱབ་བཞག་པ་དེ་ལ་དགག་པ་དེ་ཟུག་དང་མི་ཟུག་སྒང་ལ་དཔྱད་པ་བྱེད་ཡ་དེ་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཐ་མ་ན་གལ་ཆེ་ཤོས་འདྲ་པོ་འདྲ་པོ་དེ་ཨ་ནི་སྡུད་ལ་ནས་སྒྲ་ཁོ་ན་འཇུག་ཟེར་ཏེ་སྡུད་ལ་ནས་སྒྲ་འཇུག་ཁོ་ན་འཇུག་པའི་གི་ཁུངས་ག་རེ་རེད། སྨྲ་སྒོ་མཚོན་ཆ་རེད། སྡུད་པ་ལྟར་དང་མཚམས་སྦྱོར་དང་ནས་ལ་ཅུང་ཟད་ལྷག་པ་ཡིན་ཟེར་ཡ་དེའི་ཁུངས་རེད། ཁོ་ཚོ་གི་བསམ་བློ་བཏང་ས་དེ་དཔེ་ཡག་པོ་ཡོད་རེད་ད། ལག་ལེན་ལ་དེ་གལ་ཆེ་རེད། ད་པྲ་ཏི་གི་དེ་གཞུང་ལུགས་ལ་པྲ་ཏི་གི་དེ་གཞུང་གལ་ཆེ་རེད། གཞུང་ལུགས་ནང་ལ་ལ་ས་ཆ་ལས་དེ་ཡང་འཇུག་པ་འདུག་སྙིང་གི་གཞུང་རྙིང་པ་ནང་ལ་ལས་བཙོག་པ་ཟེར་མཁན་དེ་འདུག་ཟེར་ནས། འོ་དེ་འདྲས་ཅིག་ལ་ཨ་ནི་ཕལ་ཆེར་འགྲིག་གི་མེད་འགྲོ་བསམ་རེད་བ། འོ་ལགས་སོ་ཐུགས་རྗེ་ཆེ།